སྐུ་བཅར་སྨན་པ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས། བརྗོད་གཞི་དེ་གྲུམ་བུའི་ནད་གཞི་བརྟག་བཅོས་ཀྱི་སྐོར་ལ་རེད་འདུག་དེ་ཡིན་དུས་སྔོན་ལ་ངས་རྣམ་པ་ཚོ་ལ་མར་སྨན་པ་མཆོག་གི་ངོ་སྤྲོད་མདོར་བསྡུས་ཅིག་ད་ང་གཙོ་སྐྱོང་བ་ཡིན་པ་སོང་ཙང་དེ་ཞུ་གི་ཡིན། རྩ་བའི་འདི་ནང་ལ་ཡིག་ཐོག་ནས་བཀོད་བཞག་ཡོད་རེད་བ། ཚང་མས་སྨན་པ་རྟ་མགྲིན་ལགས་ངོ་མ་མཁྱེན་མཁན་ད་ཡོད་མ་རེད། ཚང་མས་མཁྱེན་གྱི་རེད། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡ་ད་གསོ་བ་རིག་པའི་གི་ཐོག་ལ་ཡ་ད་ཅིག་མཛད་རྗེས་ཆེན་པོ་དང་དམིགས་བསལ་ཨ་ནི་རྒྱལ་དབང་མཆོག་གི་སྐུ་བཅར་གྱི་བླ་སྨན་གནང་ནས་ད་ད་ལྟའི་དུས་ཚོད་ལ་ཡ་གསོ་བ་རིག་པའི་གི་བསྟན་པ་ལ་ཡ་ཞབས་འདེགས་ཆེན་པོ་སྒྲུབ་བཞིན་པ་མཚོན། བསྒྲུབས་དང་སྒྲུབ་བཞིན་པ་རེད། དེ་ཡིན་དུས་ངས་དེ་ཨ་ལས་མཚོན་དོན་ཙམ་དུ་འདི་གའི་འདི་མ་སྨན་པ་མཆོག་གི་ད་ལྟ་ལོ་རྒྱུས་གནས་བསྡུས་དེ་སྒྲོག་སྦྱང་ཞུས་ཆོག་ཅེས་ཞུ་ཡིན། ད་ལྟ་ང་ཚོ་དེ་ད་ཡིག་ཐོག་ནས་ཡོད་པ་ནང་བཞིན་ཅིག་རེད། ད་སྐུ་བཅར་སྨན་པ་འབུམ་རམས་པ་ཚེ་དབང་རྟ་མགྲིན་ལགས། སྤྱི་ལོ་1978ལོ་ལ་ཨ་ནི་རྡ་རམ་ཤ་ལའི་བོད་ཀྱི་སྨན་རྩིས་མཐོ་སློབ་ཁང་དུ་སྐབས་གསུམ་པའི་སློབ་ཐོན་ཁོངས་སུ་སྨན་པ་དཀའ་བཅུ་པའི་གི་སློབ་ཐོན་གནང་ཡོད་རེད། དེ་ནས་1979ལོ་ལ་སྦེལ་ཀོབ་ཡན་ལག་སྨན་ཁང་ཁང་དུ་ཨ་ནི་སྨན་པའི་ཉམས་གསོ་ཐོག་མ་གནང་། ཨ་ནི་དེའི་རྗེས་ལ་1980ནས་བྱས་ནས་རྡ་རམ་ས་ལ་སྨན་རྩིས་ཁང་ལ་ཡ་ཨ་ནི་མངའ་ཁོངས་ནད་གསོ་ཁང་གི་སྨན་པ་དང་སློབ་གཉེར། ཡིག་ཟམ་གྱི་ལམ་ནས་ནད་པར་སྨན་བཅོས། དེ་བཞིན་ཡན་ལག་སྨན་ཁང་ཁག་ལ་སྦྲག་ཐོག་སྨན་གཏོང་མཁན་དང་བརྟག་དཔྱད་ཁང་གི་སྨན་ཚབ་གནང་ཡོད། ཨ་ནི་དམིགས་བསལ་ད་དེའི་སྐབས་ལ་སྐུ་བཅར་བླ་སྨན་པ་རྣམ་པ་ཚོ་ཕྱི་རྒྱལ་ཁག་ཏུ་གཞུང་འབྲེལ་སྐོར་སྐྱོད་སྨན་བཅོས་ལ་ཕེབས་དུས་སྐབས་ལ་ཨ་ནི་གསུང་སྒྱུར་དང་སྦྲགས་ནས་ད་ཕ་གིའི་སྨན་སྤྲོད་དང་གསུང་སྒྱུར་གཅིག་ལྕོགས་ཀྱི་ཨ་ནི་ཐུགས་འགན་བཞེས། 1984ལོ་ལ་དེ་ནི་ལྡི་ལི་ནི་ཛམ་བྷོ་ཊི་ཡན་ལག་ཁང་སྨན་ཁང་ཁང་གི་འགན་འཛིན་གནང་བ་རེད། ཨ་ནི་1987གྱི་ལོ་ལ་ད་སྨན་རམས་པའི་ཡིག་རྒྱུགས་ནང་ལ་ཞུགས་ནས་སྨན་རམས་པའི་ཕྱག་འཁྱེར་བཞེས་ཀྱི་རེད། 1989ལོ་ལ་ད་སུད་སི་གཞུང་འབྲེལ་ཕྱོགས་བསྐྱོད་གནང་ནས་ཛུ་རིག་ཡུ་ནི་ཝར་སི་ཊི་གི་ནང་ལ་ཡ་ཟླ་བ་གཅིག་གི་རིང་ཕྱི་ལུགས་སྨན་པའི་གི་དྲུང་ནས་ད་མཐོང་བརྒྱུད་ཤེས་བྱ་དང་ཚབས་ཆེ་བའི་ནད་རིགས་ཁག་ཅིག་གི་ཐོག་ལ་ཡ་ཨ་ནི་ལག་ལེན་དངོས་སྦྱོང་ཨ་ནི་ཕན་ཚུན་གོ་བསྡུར་གནང་ཡ་དང་དེ་འདྲ་བྱས་ནས་གོ་སྐབས་ཐོབ་འདུག 1990ལོ་ལ་དབྱིན་ཡུལ་བོད་དོན་དགེ་རྩ་ཚོགས་པའི་གོ་སྒྲིག་འོག་ལུས་སེམས་སྲོག་གི་བགྲོ་གླེང་ནང་གཞུང་འབྲེལ་ཐོག་མཉམ་ཞུགས་གནང་། 1996ལོར་རྒྱ་གར་རྒྱལ་ཡོངས་སྨན་ཁང་དུ་ཨ་ནི་ནང་ཁྲོལ་གཤག་ལས་དང་གློག་འཕྲུལ་བརྟག་དཔྱད། ཟ་ཁུ་གཅིན་སྙི་འབྲས་སྐྲན་གློ་ནད་སྡེ་ཚན་བཅས་ཀྱི་ནང་ཟླ་བ་གཉིས་ཀྱི་རིང་མཐོང་བརྒྱུད་ཤེས་བྱ་དང་ཕན་ཚུན་བགྲོ་གླེང་གོ་རྟོགས་སྤེལ་རེས་ཀྱི་གོ་སྐབས་བཟང་པོ་ཐོབ། 99ལོར་སླར་ཡང་ཡིག་རྒྱུགས་ཀྱི་ལམ་ནས་སྨན་རམས་པ་འབྲིང་བའི་གི་ཨ་ནི་ཕྱག་འཁྱེར་ཐོབ་རེད། 2001ལོར་ཨ་ནི་རྒྱལ་བའི་སྐུ་བཅར་སྨན་ཞབས་པའི་གི་སྐུ་བཅར་ད་སྨན་པའི་གི་ཞབས་ཞུ་བསྐོ་བཞག་གསོལ་སྩལ་གནང་བ་དང་། ཨ་ནི་ད་ག་རང་ལོ་ད་ག་རང་ལ་ཡང་སྨན་སྦྱོར་འགན་འཛིན་གྱི་མཚན་ཐོག་ནས་སྨན་སྦྱོར་ཁང་སྨན་སྦྱོར་ས་དང་དེ་ཚོའི་སྐོར་ལ་ཨ་ནི་འགན་འཛིན་གྱི་ཕྱག་ལས་གནང་། 2003ལོར་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་གནང་། 2006ལོར་སྨན་རྩིས་རིག་གཞུང་སྡེ་ཚན་གྱི་ཨ་ནི་སྡེ་ཚན་ཁག་གི་སློབ་སྟོན་པ། 2008ལོར་སྨན་རྩིས་སྤྱི་ཁྱབ་འགན་འཛིན་གཞོན་པ་དང་། 2010ལོར་ཨ་ནི་སྨན་རྩིས་ཁང་གི་འགན་འཛིན་གནང་། ཨ་ནི་ལོ་གཅིག་གི་རྗེས་ལ་དང་བླངས་ཀྱི་ཐོག་ནས་དགོངས་ཞུ། 2012ནས་22གྱི་བར་དུ་སྨན་རྩིས་རིག་གཞུང་འགན་འཛིན་དང་སྨན་པ་རྩ་བའི་འགན་འཁུར་གནང་བ། དེ་བཞིན་གནས་སྤར་ཞུ་རྒྱུའི་སྨན་པ་ཚོར་སློབ་ཁྲིད་ཡང་གནང་བཞིན་པ། གཞན་ཡང་རྒྱུན་དུ་ཕྱི་ནང་ཡུལ་གྲུ་ཁག་ནས་ཕེབས་པའི་གི་ནད་པ་བསྟེན་གཏུགས་བྱེད་མཁན་དང་གཞུང་འབྲེལ་གལ་ཆེ་དཔོན་རིགས་དང་བླ་སྤྲུལ་སོགས་ལ་བརྟག་དཔྱད་སྨན་བཅོས་དང་ཕྱི་རྒྱལ་ཡུལ་གྲུ་མི་ཉུང་བ་ཞིག་དང་རྒྱ་གར་ལ་སོགས་པའི་ནང་བོད་སྨན་འགྲེམས་སྟོན་དང་བོད་ལུགས་གསོ་བ་རིག་པའི་འཕྲོད་བསྟེན་གོ་རྟོགས་ཀྱི་གཏམ་བཤད་ཐེངས་མང་སྤེལ་ཡོད། 1919ལོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གཡུ་ཐོག་གཟེངས་རྟགས་བཞེས་པ་དང་། ཨ་ནི་2021ཟླ་བ་བརྒྱད་པའི་ནང་ལ་ཨ་ནི་བགྲེས་ཡོལ་ཕར་འགྱངས་ལོ་གཉིས་གནང་། 24ནས་ཟླ་བཞི་པའི་ཚེས་6ཉིན་སྨན་རམས་པ་འབྲིང་བ་སྐུ་བགྲེས་པ་རྣམས་ཀྱི་ཕྱག་འཁྱེར་སྨན་པ་འབུམ་རམས་པའི་མཚན་གནས་མཚན་འཛིན་དུ་ཕྱག་འཁྱེར་བསྩལ་གནང་ཡོད་པ་བཅས། ཨ་ནི་ད་ལྟ་ཡང་སྐུ་བཅར་སྨན་པའི་ཞབས་ཞུ་བསྒྲུབ་རྒྱུ་དང་ཕྱི་ནང་རིས་མེད་ཀྱི་ནད་པར་སྨན་དཔྱད་བརྟག་བཅོས་ཀྱི་ཞབས་ཞུ་སྒྲུབ་བཞིན་པ་བཅས་ཀྱི་ངོ་སྤྲོད་སྙིང་བསྡུས་ཞུས་འདུག་ཟིན། དེ་ཡིན་དུས་ག་ལ་ད་གལ་ཆེ་ཤོས་དེ་ད་ད་རིང་སྨན་པ་མཆོག་གིས་ང་ཚོར་མ་གྲུམ་བུའི་ནད་གཞི་གི་བརྟག་བཅོས་ཀྱི་སྐོར་ལ་མ་བཀའ་སློབ་ཕེབས་ཀྱི་རེད། ཨ་ནི་ཚང་མས་གསན་གཟིགས་གནང་ཡ་དང་། ཨ་ནི་དེ་ནི་ད་ལྟ་ད་བཀའ་སློབ་དུས་ཚོད་དེ་ཆུ་ཚོད་1གི་དུས་ཚོད་རེད་དོ། ཨ་ནི་དེ་རྗེས་ལ་དེ་དུས་ཚོད་སྔོན་ལ་མ་བཀའ་སློབ་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེའི་སྒང་ལ་དྲི་བ་དྲིས་ལན་ག་འདྲ་ཡོད་མེད་དེ་ང་ཚོ་ཞུ་གི་དེ་ལ་ཞུ་གི་ཡིན། རྣམ་རྒྱལ་ལགས་དབུ་འཛུགས་གནང་རོགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱི་འདིའི་བརྗོད་གཞི་འདི་ནི་མ། རྩ་བའི་ད་བརྗོད་གཞི་འདི་གའི་ཚང་མ་ལོ་ད་པ་ཝར་པོའིན་ཊི་སྒང་ལ་ཡང་བཟོས་བཞག་ཡོད། ངའི་སྐད་ཆ་དེ་གོ་གི་ཡོད་ཀྱི་རེད། ཕལ་ཆེར་གོ་གི་འདུག་ལ། ད་ཡིན་ནའི་ང་སྐད་ཤུགས་ཆུང་ཆུང་འདྲ་བོ་ཅིག་ཡོད་རེད། མཚམས་མཚམས་ཆེན་པོ་ཡོད་རེད་ད། ད་ཡིན་ནའི་ལས་གང་ཐུབ་ཐུབ་ཅིག་ཞུ་ཆོག་པ་ཅིག་བྱས་ཙང་ད་ལྟ་བརྗོད་གཞི་འདི་ད་ལྟ་ང་ཚོའི་འདི་བགྲོ་གླེང་ཚོགས་ཆུང་གི་ད་གོ་སྒྲིག་ཚོགས་ཆུང་ནང་ནས་ཡང་གནང་བཞག་རྒྱུ་གི་བརྗོད་གཞི་ཅིག་རེད། བྱས་ཙང་ད་བརྗོད་གཞི་འདི་ངས་འདུག་ལྟ་དུས་འདུག་ང་ཚོའི་གྲུང་པོ་ཞིག་དུས་ཙམ་པ་ད་ལས་སླ་པོ་རེད་བསམ་མཁན་འདྲ་བོ་ད་འདི་འདྲ་ཡོང་ད་ཡོང་སྲིད་ཀྱི་རེད་བ། སྔོན་མ་ང་སྦེལ་ཀོབ་ལ་དང་པོ་དེ་ལ་ཉམས་གསོ་འགྲོ་དུས་ཙམ་པ་ནད་པ་དེ་ཚོ་ང་ལ་ཚུར་ལབ་ཡོང་གི་རེད། སྙིང་རྗེ། ང་གྲུང་པོ་ཆུ་སེར་ན་གི་འདུག་ཟེར་བརྗོད་ར། ད་ང་ཚོ་ཡིན་ན་གྲུང་པོ་ཟེར་མཁན་དེ་ན་ཚ་འདི་རྐྱེན་འདྲ་བོ་དང་རྒྱུ་འདྲ་བོ་ག་རེ་ཡིན་མིན་དེ་ཆུ་སེར་རེད་ཟེར་དེ། ང་ཚོ་ད་ཅི་མི་དམངས་ཀྱི་ནང་ལོགས་ལ་ཡང་གོ་རྟོགས་ཡོད་དེ་ངེས་ཅིག་གི་ན་ཚ་ཅིག་གི་མིང་རེད་འདུག་བ། བྱས་ཙང་ད་ང་རའི་གི་དེ་འདྲ་ལག་ལེན་ནང་ལོགས་ལ་ཡ་ཉི་མ་རེ་ལ་ཕལ་ཆེར་འདུག་སྡོམ་འདྲ་བོ་བརྒྱབ་ཡིན་ན་བརྒྱ་ཆ་3-4་དེ་འདྲ་གྲུང་པོ་ནད་པ་ད་ཡོང་ཡོང་པ་འདྲ་བོ་ཞིག་རེད་ཤག་ག་དུས་ཡིན་ནའི་རེད་ད། དཔེར་ན་ཕྱི་རྒྱལ་དེ་བ་ཕྱིན་པ་ཡིན་ནའི་རེད། རྒྱ་གར་ལ་ཕྱིན་པ་ཡིན་ནའི་རེད། ད་ས་ཆ་གཅིག་རྡ་རམ་ས་ལ་བསྡད་པ་ཡིན་ན་ལྡི་ལི་བསྡད་པ་ཡིན་ན་ག་བ་ཡིན་ན་རེད་ཤག་ད་ཡིན་ན་གྲུང་པོའི་ན་ཚ་འདི་ད་ལྟ་འདིར་མ་ངོ་སྤྲོད་མདོར་བསྡུས་ཅིག་ངས་ཞུ་ཆོག་ཅིག་འདིར་མ། ད་བྱས་ན་གྲུང་པོའི་ནད་ཀྱི་བརྟག་བཅོས་ཟེར་ཅིག་ཡོད་ར། འདི་ད་འགོ་བརྗོད་འདི་བྱས། ཨ་ནི་ད་འདིའི་གཞུག་གུ་ལ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་འདི་བྱས། ཨ་ནི་ད་འདི་མ་རིག་མུན་སེལ་སྒྲོན་མེ་མཆོག་སྡུག་བསྔལ་ནད་སེལ་སྨན་གྱི་བླ། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི་ཟེར། ད་འདི་ངས་ང་རང་གི་དུས་དང་རྣམ་པ་ཀུན་ཏུ་ལས་ཀ་བྱེད་དུས་ཙམ་པ་བསམ་བློ་བཏང་ཡས་ཀྱི་ད་གཞི་རྩ་འདྲ་བོ་ཅིག་ཡོད་རེད་བ། ད་འདིའི་སྒང་ལ་བཏང་གི་ཡོད། ནང་པའི་ཆོས་དང་ད་ང་རང་ཚོའི་བོད་ཀྱི་གསོ་བ་རིག་པ་འདི་ཚོ་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་ང་ཚོ་ད་མཚམས་མཚམས་ང་ལ་འདི་འདྲའི་རྩེད་མོ་རྩེ་ནས་གསུང་མཁན་དེ་འདྲ་ཡོད་རེད། ཁྱེད་ཚོ་ད་དཔེ་མི་སྲིད་རེད་འདུག་བ། མ་རིག་པ་ལ་སྨན་བཅོས་བྱེད་ཐུབ་ཀྱི་འདུག་བ། འདི་འདྲ་གསུང་གི་རེད། ད་ཡིན་ནའི་ང་ཚོ་མ་རིག་པ་ལ་སྨན་བཅོས་ད་བྱེད་ཡས་གང་ཡང་ཡོད་མ་རེད། འདི་མ་རིག་པའི་སྨན་བཅོས་བྱས་དེ་མང་ཆེ་མི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་བྱེད་ཡས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ད་མ་རིག་པ་ཟེར་ང་ཚོའི་ན་དགོས་པའི་གི་རྒྱུ་དེ་ཚོ་ཚང་མ་ལོ་ད་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་པས། ད་ང་ཚོ་སྨན་གཞུང་ནང་ཡོད་པ་ནང་བཞིན་རེད་བ། ད་མ་རིག་པ་ལ་བལྟས་བྱས་ཨ་ནི་རྒྱུ་མ་རིག་པ་ལ་བརྟེན་ནས་འབྲས་བུ་རླུང་མཁྲིས་བད་ཀན་གསུམ་འདི་ད་ཉེས་པ་སྙོམས་དང་མ་སྙོམས་ཟེར་བྱས་ཡོད་རེད་བ། ང་ཚོ་ཡིན་ན་དྲང་སྨན་གྱི་ཕ་གི་རྒྱུད་གསུམ་ནང་དུ་བ་ལ་དྲང་སྲོང་གི་ལུགས་ཞེས་བྱའོ་ཟེར་ཏེ་དྲང་པོར་སྲོང་བ་ཟེར་བྱས་ཡོད་རེད་བ། དྲང་པོ་སྲོང་ཚེ་སྨན་གཞུང་ནང་ལ་འཕེལ་ཟད་འཁྲུགས་གསུམ་ཉེས་པ་འཕེལ་ཟད་འཁྲུགས་གསུམ་བྱས་ན་ན་གི་རེད་ཟེར་གྱི་ཡོད་རེད། འོ་འདིའི་བཟོ་འདྲ་ཅིག་བྱེད་དུས་ད་འདི་སེལ་བ་བྱེད་ཡ་ལ་རྒྱུ་དེ་སེལ་བ་བྱེད་ཡ་ལ་དངོས་གནས་བྱས་ན་བདག་འཛིན་མ་རིག་པའི་རྒྱུ་དེ་ད་ང་ཚོ་སྨན་བཅོས་བྱེད་ནི་ཁོ་ལ་སྨན་བཅོས་བྱེད་ནི་ཕན་ཐོགས་གང་ཡང་ཡོད་མ་རེད། ཡོད་མ་རེད། ཡིན་ན་ནང་པའི་གི་ཆོས་ཐོག་ནས་ད་མ་རིག་པ་འདི་མར་ཉུང་རུ་བཏང་ཡ་དང་རིག་པ་བཟོ་ཡ་ལ་ད་ཐབས་ལམ་ཅིག་ཡོད་རེད་བ། ད་འདི་ང་ཚོ་ཞུ་མར་འདྲ་པོ་ཅིག་ཡིན་པ་ཡིན་ན་ནག་ཁུང་ཅིག་ནང་ལ་བལྟ་དགོས་ན་ཞུ་མར་ཅིག་སྤར་ན་མ་གཏོགས་དཀར་ཆ་ཅིག་ཡོད་ན་མ་གཏོགས་ནག་ཁུང་འདི་ནང་ལ་ག་རེ་ཡོད་མེད་མཐོང་ཡ་ཞིག་གང་ཡང་ཡོད་མ་རེད་བ། ད་དེ་ལ་ཡ་དཔེ་བཞག་བྱས་ད། ང་རང་ཚོ་གི་སྨན་གྱི་གཞུང་འདི་ང་དུས་རྒྱུན་དུ་ནས་ལབ་དགོས། བོད་པའི་སྨན་གྱི་སྲོག་རྩ་འདྲ་པོ་འདི་ནང་ཆོས་རེད་ཟེར་གྱི་ཡོད། ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ད་ང་རང་ཚོ་གི་ན་ཚའི་གི་རྒྱུ་དང་རྐྱེན་དང་ལས་དང་འབྲས་བུ་ཟེར་མང་པོ་ཞེ་པོ་ཅིག་ད་བཤད་ཡོད་རེད་བ། འདི་ཚོ་ཚང་མ་ལོ་ནང་ཆོས་དང་འབྲེལ་བ་ཡོད་པ་ཅིག་ཆགས་འགྲོ་གི་ཡོད་རེད། ད་ཡིན་ནའི་གི་འདིའི་མཉམ་དུ་ལ་ཡ་ད་ཅིག་སྡུག་བསྔལ་ནད་སེལ་ཟེར་དེ་གཟུགས་པོའི་ནང་ལ་ཡ་ཅིག་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་མ་རིག་པའི་གི་ང་རང་ཚོ་སྨན་བཅོས་འདྲ་པོ་ག་རེ་བྱས་པ་ཡིན་ནའི་གི་གཉེན་པོ་བཞི་ལྡན་གྱི་སྒོ་ནས་བྱེད་དགོས་དུས་ཙམ་པ་གཉེན་པོ་གཅིག་ད་སྨན་རང་གི་ད་ཐོག་ནས་བྱེད་དགོས་ཀྱི་ཡོད་རེད་བ། ད་སྨན་ཡིན་པ་དེ་ལ་དཔེར་ན་ཡང་ནས་ཡང་ཅིག་བླ་མ་དེ་འདྲ་མཇལ་ཁ་འགྲོ་བ་དེ་འདྲ་དུས་ཙམ་པ་ད་ཁྱེད་རང་ན་ཚ་ཡོད་པ་ཡིན་ན་ང་ཚོ་གི་དེ་སྔོན་མ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་རེད། གང་ཡིན་ཟེར་ན་སོ་སོའི་སྡིག་པ་བསགས་བཞག་རྒྱུ་འདི་ཆུ་ཡིས་འཁྲུ་ཡས་འདི་ནི་གང་ཡང་ཡོད་མ་རེད། ཨ་ནི་མགོ་བོ་སྒང་ལ་ཡ་ཕྱག་བཞག་ནས་ཕྱག་དབང་གནང་བྱས་དག་ཡས་ཟེར་གང་ཡང་ཡོད་མ་རེད་གསུང་ཡས་ཅིག་ཡོད་རེད་བ། དེའི་ཟུར་ད་དེ་ཨེམ་ཆི་བསྟེན་ག་རྒྱུགས་ཨེམ་ཆི་གི་ཐབས་ཤེས་བྱེད་ཡས་རེད་མ་གཏོགས་གསུངས་པ་ནང་བཞིན་ད་དེ་སྡུག་བསྔལ་གྱི་ད་ན་ཚ་ཅིག་ཡོད་ར། ལུས་ལ་སྡུག་བསྔལ་གྱི་ན་ཚ་ག་རེ་ཡོད་པ་ཡིན་ན་ད་དེ་གས་དེ་ད་སྨན་ཟེར་དུས་ཙམ་པ་ང་ཚོ་སངས་རྒྱས་སྨན་བླ་ད་གོང་ན་མེད་པ་བླ་ན་མེད་པ་ཟེར་ཞོར་སྨན་པའི་ནང་ནས་ད་ད་ག་རང་རེད། ད་དེའི་ནང་ནས་ང་ཚོ་སྨན་གྱི་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་ཨ་རུ་ར་ཨ་རུ་རྣམ་པར་རྒྱལ་བ་ཀོ་བའི་མཇུག་མ་འདྲ་ཟེར་བ་རླུང་མཁྲིས་བད་ཀན་ཞི་ཡ་ཚི་ཡི་ནད་རྣམས་སེལ་ཟེར། ད་ཁོ་རང་འདི་ནང་མ་ཚིགས་བཅད་མང་པོ་ཡོད་རེད། དེ་ཡིན་ན་ཡང་ད་སྨན་གྱི་ཕྱོགས་འདི་ད་ནད་ཀྱི་ཕྱོགས་འདི་སྨན་གྱིས་སེལ་དགོས་དུས་ཙམ་པ་སྨན་ནང་ནས་ད་གཙོ་བོ་རྣམ་རྒྱལ་ཨ་རུ་ར་ལ་དཔེ་མཚོན་པ་འདྲ་པོ་ཅིག་ཡིན་དུས་ཙམ་པ་འདི་འདྲའི་བྱས་བྱས་ཨ་ནི་ང་རང་གིས་ད་སྒོ་གསུམ་གུས་པའི་ཕྱག་དང་མཉམ་དུ་བྱས་བྱས་ཨ་ནི་འདིར་མ་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་ཆོག་པ་ཅིག་ཞུ་ཡ་ཡིན། བྱས་ད་དང་པོ་དེ་ལ་ཡ་གྲུམ་བུའི་ནད་ཀྱི་སྔོན་གླེང་ཟེར་གྱི་ཡོད། རྩ་བའི་གི་ག་རེ་ཟེར་དགོས་རེད། ང་ཚོའི་འདིའི་ནང་ལོགས་ལ་ཡ་ད་དཔྱད་རྩོམ་འདིའི་མདོར་བསྡུས་ཅིག་ཤོག་ལྷེ་ཅིག་ཡར་ཕུལ་བཞག་ཡོད། འདི་ཁྱེད་རང་ཚོ་ཚང་མས་ཀྱི་འདིའི་ནང་ལ་གཟིགས་ཡོད་རེད། ཡིན་ན་ཡང་ད་ལྟ་འདིའི་ནང་ལ་ངས་བྲིས་བཞག་རྒྱུ་དེ་ཏོག་ཙམ་མ་འདྲ་བ་ཚོར་ཅིག་ཡོད། ད་འདིར་མར་རེ་རེ་བཞིན་མར་ཀློག་བཞག་པ་བྱས། ཨ་ནི་བཅོས་སྒང་ལ་མར་འགྲེལ་བཤད་རྒྱབ་ཆོག་པ་ཅིག་ཟེར་བས། ད་གྲུམ་བུ་ཞེས་པའི་ནད་འདི་ནི་ཟེར་སྤྱིར་བཏང་ཟེར། བརླན་གཤེར་ཆེ་བའི་ཡུལ་དང་ཟེར། སྣུམ་བག་སྟེ་ཟེར་རྩི་ཤིང་ནགས་ཚལ་གྱིས་ཕྱུག་པའི་ཡུལ་སོགས་སུ་ཡུན་རིང་བསྡད་དྲགས་པ་ཟེར་དུས་ཙམ་པ་ད་ཁོ་ལ་ཡ་ཟླ་བ་གཅིག་གཉིས་བསྡད་ནས་གྲུམ་བུ་ན་ཡ་ད་གལ་ཡོད་མ་རེད་བ། དཔེར་ན་ངས་དཔེ་བཞག་དུས་ཙམ་པ་ལ་དྭགས་བཟོ་འདྲ་འདི་འདྲ་དང་སྒང་ཏོག་བཟོ་འདྲ་འབྲས་ལྗོངས་བཟོ་འདྲ། ཨ་ནི་འདི་མིན་པའི་གི་ད་རྡོ་རྗེ་གླིང་བཟོ་འདྲ་ཀ་བློན་སྦུག་བཟོ་འདྲ་འདི་འདྲ་ཡོད་རེད་བ། འདི་འདྲའི་ཁ་ཐུག་ལ་ཡ་ད་རྒྱུན་རིང་པོ་ཞེ་པོ་བསྡད་དུས་ཙམ་པ་ལུང་པ་འདི་གའི་ཚང་མ་ལོ་བརླན་ཅན་ལུང་པ་རང་རེད། བརླན་ཅན་ལུང་པ་ཟེར་དུས་ཙམ་པ་ད་ཤིང་ནགས་ཀྱི་ཕྱུག་པོ་ཞེ་པོ་ཅིག་ཨོག་སི་ཇན་འདི་ཚོ་ད་དཔེ་ཡག་པོ་རག་གི་ཡོད་ཀྱི་རེད། ཁོ་ཤིང་ནགས་ད་འདི་ཡོད་རེད་བ། ཡིན་ན་ཡང་གཟུགས་པོའི་ནང་ལོགས་ཀྱི་ཤ་དང་པགས་པ་རུས་ཁོག་སྒང་ལ་ཡང་བརླན་གཤེར་ཤུགས་ཆེན་པོ་སླེབས་དུས་ཙམ་པ་དེ་ནི་ཡང་གཟུགས་པོའི་ནང་ལོགས་ལ་ཡང་མ་བདེ་བ་ཡོང་བསྡད་མཁན་དེ་འདྲ་ཞེ་དྲག་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་སྣུམ་བཅུད་ཀྱི་ཟས་བཅུད་ཟེར་ད་ཁ་ལག་དེ་ཚོ་མང་ཆེ་ང་རང་ཚོ་འདིའི་ཁ་ལག་ནང་ལོགས་ལ་བོད་པའི་གི་ད་ཐུན་མོང་མ་ཡིན་པའི་རང་བཞིན་འདྲ་བོ་ཅིག་ལ་རླུང་འདི་གལ་ཆེན་པོ་ཞེ་པོ་ཅིག་ཟེར་སྨན་གཞུང་ནང་ལ་ཡོད་རེད། ནད་རྣམས་ཀུན་གྱི་སྣ་འདྲེན་མཇུག་སྡུད་རླུང་ཟེར་ལབ་པ་རེད། འདི་ནང་བཞིན་བྱས་ནས་རླུང་ཟེར་མཁན་དེ་ལ་ཡ་རྔན་པ་སྤྲད་ན་མ་གཏོགས་ཅིག་ནི་རླུང་ཟེར་མཁན་འདི་ཐལ་ཆ་ཞེ་པོ་བཏང་གི་རེད་ཟེར་གྱི་ཡོད་ར། མཚམས་མཚམས་སྤུ་གུ་ཆུང་ཆུང་བཟོ་འདྲ་ཅིག་ལ་བྱམས་སྐྱོང་བྱས་པ་ནང་བཞིན་བྱེད་དགོས་ཀྱི་ཡོད་རེད་རླུང་ལ། གང་ཞེ་ན། ད་སྨན་གཞུང་འདི་འདྲ་ངས་ད་མང་པོ་ཞེ་པོ་ད་ལྟ་མ་མྱོང་། ད་ཡིན་ན་རྒྱ་གར་ཡིན་ན་ད་རྒྱ་མི་ཡིན་ན་འདི་རླུང་ལ་ཡ་དཔེ་ཞེ་པོ་ཅིག་ང་ཚོའི་སྨན་གཞུང་ནང་བཤད་པ་ནང་བཞིན་རྒྱུན་དུ་རླུང་གི་ནད་ལ་བྱ་ར་གྱིས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཞེ་ན་ལུས་དང་སེམས་གཉིས་འདི་བར་དུ་ལ་འབྲེལ་བ་བྱེད་མཁན་འདི་ཚང་མ་རླུང་རེད་བ། ད་ང་ཚོ་ཡིན་ན་ཨིན་ཊར་མི་ཌི་ཡེ་ཊི་ཟེར་དུས་ཙམ་པ་མཐུད་རྒྱག་མཁན་འདྲ་པོ་འདི། བྱས་ཙང་འདི་ཡོད་དུས་ཙམ་པ་རླུང་འདིའི་ནང་ལོགས་ནས་ང་ཚོའི་རླུང་སྲོག་འཛིན་འཁྱིལ་འབྱུང་ཁྱབ་བྱེད་མེ་མཉམ་ཐུར་སེལ་ཟེར་རླུང་ལྔ་ཅིག་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་ཡོད་རེད་དེ། ཡིན་ན་ཡང་རླུང་འདི་གི་ཐོག་ནས་ཨ་ནི་གྲང་ན་གྲང་བ་དང་ཚ་ན་ཚ་བ། དཔེར་ན་ད་ལྟ་ངས་བརླན་ཅན་སྣུམ་པའི་ཡུལ་ཟེར་ལབ་པ་རེད་བ། ད་བརླན་ཅན་སྣུམ་པའི་ཡུལ་མིན་པ་བྱས་སྐམ་ས་ཚ་གདུང་ཚ་བའི་ཡུལ་ལ་གྲུམ་བུ་ན་མཁན་མང་པོ་ཡོང་ས་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། ད་དེང་སང་རྒྱས་སྤྲོས་དང་འདི་འདྲ་བྱེད་ཤུགས་ཆེན་པོ་ཡོད་རེད། ད་རྒྱས་སྤྲོས་ཟེར་ནས་སོ་སོ་འཕྲོད་བསྟེན་ལ་ཡང་དོ་སྣང་ཤུགས་ཆེན་པོ་སླེབས་དུས་ཙམ་པ་ཨེ་སི་དང་ཀུ་ལར་དང་རླུང་འཁོར་འདི་ད་ག་རེ་ཟེར་དགོས་རེད། འདི་དུས་ཚོད་འདི་ཚ་བའི་དུས་ཚོད་ཅིག་ལ་ག་དུས་ཡིན་ནའི་ད་པར་པར་རེད་བ། ད་དེ་ཅིག་སོ་སོའི་གཟུགས་པོ་ལ་ལྟ་གི་ལྟ་གི་བྱེད་མཁན་རིགས་གཅིག་དང་ཁ་ཤས་ནི་རྦད་དེ་འདི་འདྲ་མེད་པ་ཡིན་ན་སྐྱག་ལང་ཤོར་ནས་ཞུ་ཆུང་ཆུང་སྒང་ནས་འདི་འདྲའི་ནང་ལ་བསྡད་དྲགས་པའི་རྐྱེན་བྱས་ཙང་ཨ་ནི་ག་ལེ་ག་ལེ་ག་ལེ་ལ། ང་རང་ཚོ་ཡིན་ན་རླུང་གི་རྒྱུ་ལམ་ནད་ཀྱི་རྒྱུ་ལམ་15་ཡོད་རེད། དེ་ལ་ཡང་བསམ་བློ་ཤུགས་ཆེན་པོ་བཏང་པ་ཡིན་ན་རུས་པ་རྣ་བ་རེག་བྱ་སྙིང་སྲོག་རླུང་ཟེར་ལབ་པ་རེད་བ། འདི་ནི་མར་གཅིག་ནི་མར་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་པགས་པ་བྱས་ཨ་ནི་ཤ་བྱས་ཨ་ནི་རུས་ཁོག་བྱས་དེ་ནི་མར་རྩ་དང་དེ་ནི་མར་དོན་ལ་མར་ཕབ་ཡས་དང་སྣོད་དུ་ལྷུང་འགྲོ་ཡས་དེ་འདྲ་གི་ན་ཚ་མང་པོ་ཞེ་པོ་འདི་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་སྔས་མ་ང་ཚོའི་སྨན་གཞུང་ནང་ལ་ད་དམིགས་བསལ་གྱིས་བྲིས་ཡོད་མ་རེད་དེ། ཡིན་ན་ཡང་འདིའི་ནང་ལ་སྨན་གཞུང་ནང་ལ་བརླན་ཅན་སྣུམ་པ་ཟེར་དུས་མར་བརླན་པ་ཡིན་པ་དང་སྣུམ་པ་ཡིན་པ་དང་བཞའ་ཚན་ཡོད་པའི་རིགས་གྲང་མོ་ཡོད་པའི་རིགས་གྲང་ངར་ཆེ་ས་ཡུལ་ལ་ཡ་ཨ་ནི་གཟུགས་པོ་གི་དྲོད་ཚད་དང་འདི་ཚོ་གི་ཐོག་ནས་ཨ་ནི་གྲུམ་བུ་ཟེར་དུས་སྐྲངས་པ་ཟེར། ད་གྲུམ་པ་དང་ཟེར་ན་སྤྱིར་བཏང་གི་གྲུམ་གྲུམ་ཟེར་ཚིག་འདི་ལ་ཆག་པ་དང་གས་པ་འདི་འདྲ་ལ་ཡ་དཔེ་བཞག་གི་འདུག་ངས་དེ་སེམས་ཅན་ཅིག་ཡོད་རེད། གྲུམ་པ་ཟེར་མཁན་ཅིག་འདི་གི་པར་ཅིག་བཞག་དགོས་བསམ་བྱུང་སྟེ། སེམས་ཅན་འདི་ཅིག་འཚོལ་དུས་ཙམ་པ་རེད་བ། མཚོ་བའི་ནང་ལ་བསྡད་མཁན་སི་ནེལ་ཟེར་མཁན་ཅིག་འདུག་བ། སིལ་ཟེར། འོ་སིལ། འོ་འདི་མ་གཏོགས་ཅིག་ནི་གྲུམ་པ་ཟེར་དུས་ཙམ་པ་ད་ལྟ་ངས་བཤད་འདི་དང་ང་ཚོ་གི་དཔེ་བཞག་ཡ་འདི་རི་དང་འདི་འདྲའི་སྒང་ལ་བསྡད་མཁན་གྱི་འཕྱི་བའི་ནང་བཞིན་ཅིག་ཡོད་རེད། ཆེ་ཆུང་། འདིའི་སེམས་ཅན་འདི་གི་འགྲོ་ལུགས་འགྲོ་སྟངས་འདི་ཚོ་མང་ཆེ་ཅིག་ཀྱོག་ཀྱོག་རེ་བ་བཞིན་འགྲོ་གི་ཡོད་ས་རེད་བ། བྱས་ཙང་གྲུམ་བུ་ནད་པ་འདི་ཚོ་མང་ཆེ་ད་རྐང་པ་དང་འདི་འདྲ་ཡོད་དུས་ཙམ་པ་གཞུག་གུ་ལ་དབང་པོ་ཐང་ཐང་རེ་བ་ཅིག་མ་ཆགས་ནས་ཨ་ནི་ཕར་ཀྱོག་ཀྱོག་འགྲོ་དུས་ཙམ་པ་ཁོའི་འགྲོ་སྟངས་ལ་ཡང་དཔེ་བཞག་བྱས་ཨ་ནི་ན་ཚའི་མིང་འདི་བཏགས་པའི་བཟོ་འདྲ་ཅིག་ནི་གྲུམ་བུ་ཟེར་གྲུམ་པ་ཟེར་ཅིག་འདུག་བ། འོ་འདི་རེད་ཤག་བྱས་ཙང་འདི་འདྲ་ཡོད་དུས་ཙམ་པ། ད་གཙོ་བོ་ང་རང་ཚོ་སྨན་གཞུང་ནང་ནས་ད་ཅི་ངས་ཞུ་བ་ནང་བཞིན་རེད། ད་འདི་ཚོ་བརླན་ཅན་སྣུམ་པ་དང་འདི་མིན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། སྣུམ་བཅུད་ཀྱི་ཟས་རེད་བ། ད་ཁ་ལག་དང་འདི་ཚོ་ལ་བརྟེན་དྲགས་པའི་དབང་ལས་ཨ་ནི་དེ་དག་གི་དྭངས་མ་ཚུལ་བཞིན་རང་གནས་སུ་མ་སྨིན་པ་ཟེར་དུས་ཙམ་པ་ད་ང་རང་ཚོ་མ་གིའི་ཁྱབ་བདག་ལྟ་བུའི་ཁ་ཐུག་དེ་ལ་ཡོད་རེད། སྐུ་ཡ་དྲི་མ་འདི་ཚོ་ག་ནས་ཡོང་པ་རེད་ཟེར་དུས་ཙམ་པ་ཨ་ནི་འདི་གི་ཡང་གཅིག་གི་ཆུ་སེར་གྱི་རྒྱུ་འདྲ་པོ་ཅིག་འདི་ནས་ཡང་བཤད་པ་ཡིན་ན་འགྲིག་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ལུས་ལ་ཆུ་སེར་གྱི་ཚད་ལས་བརྒལ་ཏེ་ཟེར་དུས་ཙམ་པ་ཆུ་སེར་གྱི་ཚད་འདི་ལྡང་ཚད་ཅིག་ཡོད་རེད་བ། ང་རང་ཚོ་སྨན་གཞུང་ནང་ལ་ལྡང་ཚད་ལུས་ཟུངས་ཀྱི་གནས་ལུགས་ཟེར་མཁན་ཅིག་འདུག་བ། འདིའི་ནང་ལོགས་ལ་ཆུ་སེར་གྱི་ལྡང་ཚད་དེ་སྙིམ་པ་ག་ཚོད་རེད། སྙིམ་པ་4་འདྲ་པོ་ཅིག་བརྩི་གི་ཡོད་རེད། སྙིམ་པ་4་དེ་འདུག་རྩིས་བརྒྱབ་པ་ཡིན་ན་ལི་ཊར་4་གྱི་ཚད་གཞི་འདྲ་པོ་ཅིག་རེད་འདུག་ཨ། ད་ལི་ཊར་4་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཕར་ཚུར་གྲམ་བྱས་བསྡད་ནས་ཁོ་ཆུ་གཤེར་རིལ་མ་སྐམ་པ་དང་འདི་འདྲས་ལ་ཕན་གྱི་ཡོད་རེད། རུས་ཁོག་ནང་ལོགས་ཀྱི་རུས་ཁོག་ད་ང་རང་ཚོ་བད་ཀན་འབྱོར་བྱེད་ཟེར་མཁན་འདི་གི་སྐད་ཆ་གཅིག་བཤད་ཀྱི་ཡོད་རེད། ད་ལྟ་འདི་ཆུ་སེར་འདིའི་སྐད་ཆ་གཅིག་བཤད་ཀྱི་ཡོད་རེད། ད་འདི་གཉིས་གཉིས་ཏོག་ཙམ་ཅིག་ཡང་ན་ཚ་སྤྱི་བཏང་གི་ན་ཚའི་གི་ཡང་རིགས་དེ་གྲུམ་བུ་ཡིན་ན་རིགས་མ་ན་བ་འདི་འདྲས་མ་འདྲ་བ་འདི་འདྲས་ཡོང་གི་འདུག་བ། བྱས་ཙང་འདི་ཚད་ལས་བརྒལ་ཏེ་ཟེར། དེ་ཉིད་ཤ་དང་རུས་པ་བྱས་རྩ་དང་ཆུ་རྒྱུས་བཅས་ལ་གནས་ནས་ཨ་ནི་གྲུམ་བུའི་ནད་སྐྱེད་པར་བྱེད་པ་འདི་ད་རྒྱུ་དང་རྐྱེན་འདྲ་བོ་འདི་འདྲ་ཞིག་རེད་ཤག་གཞན་ཡང་ད་ང་རང་གི་མཐོང་ཆོས་ལ་རེད། ད་གཞན་ཡང་ཆམ་པ་དང་ཚ་བ་དང་གཉན་གྱི་རིགས། ཨ་ནི་ཕྲུ་གུ་བཙས་རྗེས་ལུས་ཡག་པོ་གསོ་མ་ཐུབ་པ། གློ་བུར་དུ་ལུས་བརྡབས་པ་དང་ཟེར་བ། རྩ་ཆུ་ཤོར་བ། ཨ་ནི་རྡོ་དབྱུག་ཕོག་པ། ཨ་ནི་ཕྱུགས་རིགས་སོགས་ནས་ཀྱང་བྱུང་བ་འདུག་ཟེར། ད་དེ་ལྷག་པར་དུ་ཚུར་རླུང་འཕེལ་འཁྲུགས་ལས་བྱུང་བ་མང་བ་མཐོང་ཆོས་སུ་སྣང་ཟེར་དུས་ང་རའི་མཐོང་མཁན་འདྲ་བོ་དེ་ལ་དེ་འདྲའི་འདྲ་བོ་དེ་གང་ཡིན་ཟེར་ན་རྒྱ་གར་དེ་ཚོའི་ནང་ལོགས་ལ་དེ་འདྲ་ང་ཚོ་སྤུ་གུ་སྐྱེས་ཚར་བའི་གཞུག་གུ་ལ་གཟུགས་པོ་གསོ་མ་ཐུབ་པའི་གི་ད་གྲུམ་བུ་ན་མཁན་དེ་འདྲ་དཔེ་མང་པོ་གྲོང་གསེབ་ལ་ཤུགས་ཆེན་པོ་ཡོད་རེད་དེ། ལྡི་ལི་བསྡད་དུས་ཙམ་པ་ང་ལ་ལྡི་ལི་ལ་ནད་པ་ཞེ་དྲག་མང་པོ་སླེབས་ཡོད་དེ། གང་ཟེར་ན་ཁོང་ཚོ་སྤུ་གུ་སྐྱེས་ཚར་བ་ལམ་སང་ཆུ་སྤྲད་ཀྱི་འདུག་བ། ང་ཚོ་བོད་པ་ཡིན་ན་ཆུ་སྤྲད་པའི་ལུགས་སྲོལ་ད་ཧ་ལམ་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ལ་སྤུ་གུ་སྐྱེས་ཚར་བ་དང་ལམ་སང་རླུང་ཤོར་གྱི་རེད་ཟེར་དུས་ཙམ་པ་དེ་ལ་ཡ་གཅིག་སྤྲད་ཡས་འདྲ་བོ་དེ་ད་ཞེ་པོ་ཅིག་བཅུད་ཆེན་པོ་སྤྲད་མ་ཐུབ་ན་ཡ་ཆུ་ཚ་པོ་ཅིག་ད་སྤྲད་ཀྱི་རེད་བ། ད་དེ་ནས་འོ་མ་སྤྲད་ད་ཤ་སྤྲད་ཡས་ད་ད་དེ་ནས་ཤ་ཁུ་བཏུང་ཡས་ད་ཐུག་པ་བཏུང་ཡས་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་ཁོང་ཚོས་ལམ་སང་ཁོ་རང་ནས་ཆུ་གྲང་མོ་ཞིག་སྤྲད་ཀྱི་འདུག་གི་ལཱས་ཤིག་འདི་སྤྲད་དགོས་པའི་གནད་འགག་འདི་གཅིག་ཟེར་ན་ནི་ད་སྤུ་གུ་ད་འདི་འདྲས་ཀྱི་སྐྱེས་ནས་དཀའ་ངལ་ཞེ་པོ་མྱངས་དུས་ཙམ་པ་ཆུ་འདི་ད་མིར་མ་སོང་ན་ཁོ་ཐང་ཆད་པ་འདི་གསོ་ཡས་ཀྱི་དོན་དག་ལ་ཡང་ཆུ་འདི་ཡ་ཡང་ང་ཚོ་ཡིན་ན་ཐང་ཞེ་པོ་ཆད་ཆུ་ཞིག་སྤྲད་ད་ལབ་ཡས་ཞིག་འདུག་བ། སྐད་ཆ་ཞིག་འདུག་བ། འདི་གཟུགས་པོ་ལ་ཡ་གཅིག་ག་རེ་ཟེར་ངལ་གསོ་ཡག་པོ་ཐེབས་ཡས་ཀྱི་ད་གཅིག་ཡང་ལུགས་སྲོལ་འདྲ་བོ་ཅིག་མཚོན་ནས་ཡིན་གྱི་སྲིད་རེད། འདི་དང་གཅིག་པ་བྱས་བྱས་སྔོན་མ་ང་ལྡི་ལི་ཨེམ་སི་ལ་ང་ཟླ་བ་གཉིས་བསྡད་པ་རེད། ད་འདི་ད་ལྟ་འདི་ངའི་ལོ་རྒྱུས་འདི་ནང་འདུག་བ། དེ་དུས་ཙམ་པ་སི་པེ་ནོ་མེ་ག་ལི་ཟེར་ཅིག་ན་ཚ་ཅིག་ཡོད་རེད། མཆེར་པ་ཆེན་པོ་ཆགས་བསྡད་མཁན་ཅིག་འདུག་བ། འོ་འདི་ཚོའི་ན་ཚ་འདི་ཚོ་ད་རྒྱ་གར་གྲོང་གསེབ་ནང་ལ་དཔེ་མི་སྲིད་ཡོད་རེད། མཆེར་པ་ཀི་ལོ་3-4་འདི་འདྲ་འཁྱེར་ཡོང་མཁན་འདི་འདྲ་ཡོད་རེད། ག་རེ་ཟེར་ན་གདོང་པ་ལ་རྦད་དེ་ཁྲག་ཁྱོན་ནས་ཡོད་མ་རེད། གྲོད་ཁོག་ཆེན་པོ་ཞེ་པོ་ཅིག་བྱས། གྲོད་ཁོག་ཆེན་པོ་དེ་ད་ང་ཚོ་ཡིན་ན་སྐྱ་བོས་ཟེར་གྱི་ན་དམུ་ཆུ་བཟོ་འདྲ་དེ་འདྲའི་མཚམས་མཚམས་ནོར་འགྲོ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 ་བྱེད་འདུག་བ། ག་རེ་ཟེར་ན་གདོང་ནི་ཁྲག་མེད་པ་རེད། གཟུགས་པོ་ནི་རྦད་དེ་གྲོད་ཁོག་ཆེན་པོ་ཆགས། ད་ང་ཚོ་ཡིན་ན་ཡི་དྭགས་བཟོ་འདྲ་ཅིག་མཐོང་ཡོང་གི་འདུག་ལྷག་པར་དུ་སྤུ་གུ་ཆུང་དུས་ཚོ་ལ་ད་ག་རེ་བྱས་ནས་ཡོང་གི་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཕ་མེས་ཀྱི་ལུགས་སྲོལ་འདྲ་བོ་ཅིག་ལ་སྤུ་གུ་སྐྱེས་ཚར་བའི་གཞུག་གུ་ལ་ལྟེ་བ་དེ་ལ་ཡ་གཉན་ཁ་མ་བྱས་དོན་དག་ལ་ཨ་ནི་བ་ཕྱུགས་ཀྱི་ལྕི་བ་ཅིག་ཡོད་རེད་བ། བ་ཕྱུགས་ལྕི་བ་འདི་ཞིབ་ཞིབ་བཟོས་ནས་ཨ་ནི་ལྟེ་བ་ལ་འཇུག་གི་ཡོད་རེད་ཟེར་གྱི་འདུག་ད་འདི་ངས་གོ་བའི་སྐད་ཆ་རེད། ད་ནད་པའི་རྩ་ནས་དེ་ལྟེ་བ་དེ་ལ་འཇུག་དུས་ཙམ་པ་ག་རེ་བ་ཕྱུགས་ལྕི་བ་འདིའི་ནང་ལོགས་ལ་ཡ་འབུ་འདུག་བ། བེག་ཊི་རི་ཡ་འདི་འདྲ་འདི་ཨ་ནི་ཡར་ཅིག་འཛུལ་ཕྱིན་བྱས་ཨ་ནི་མཆེར་པའི་ནང་ལ་བྱས་བྱས་ཨ་ནི་འདི་ན་ཚ་འདི་ཡོང་གི། ཉི་མ་གཅིག་ལ་ཕལ་ཆེར་སྤུ་གུ་དྲུག་བདུན་དེ་ཨེམ་སི་ལ་ཨོ་པ་རེ་ཤན་བཏང་གི་རེད་འདི། ད་འདི་ངས་མཐོང་ཡོད་རེད། འདི་དངོས་གནས་མཐོང་པའི་སྐད་ཆ་འདྲ་པོ་ཅིག་རེད། ད་ང་ཚོ་ཡིན་ན་ཡང་མཆེར་པའི་ནང་ལ་རླུང་ཞུགས་ནས་ཡང་མཆེར་པ་སྦོས་ནས་སྐྲངས་ཡས་འདི་འདྲ་ཡོད་རེད། མཆེར་པ་དང་ཕོ་མཆེར་མཁལ་རྐང་དེ་ཚོ་མང་ཆེ་གྲང་བའི་ཡུལ་འདྲ་པོ་ཅིག་རེད་བ། ང་རང་ཚོ་གི་སྨན་བཅོས་བྱེད་དུས་ཙམ་པ་ཡང་གཅིག་སྡོམ་གཅིག་བརྒྱབ་བྱས་ཡོད་རེད་བ། འོ་འདི་ནང་བཞིན་བྱེད་དུས་ཙམ་པ་ཕོ་བ་དང་མཆེར་པ་དེ་ཚོ་ན་འདི་འདྲའི་གི་རྟགས་ཡོད་རྒྱུ་འདི་འདྲ་སྤུ་གུ་འདི་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་འདི་དུས་ད་ཁོ་རང་ཚོ་ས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 ོ་གི་ལུང་པ་རེ་གི་གོམས་གཤིས་དང་ལུགས་སྲོལ་འདྲ་པོ་འདི་འདྲའི་བྱས། ད་ནི་འདི་མིན་པའི་ད་ལྟ་འདིའི་ནང་ལོགས་རེད། ང་རང་ཚོ་བོད་པའི་ནང་ལོགས་བང་ལོག་པ་ཟེར་སྐད་ཆ་ཞིག་འདུག་བ། འདིའི་འདྲ་པོ་འདྲ་པོ་ཞིག་འདུག་སྤུ་གུ་སྐྱེས་ཚར་བའི་གཞུག་ལ་ཡ་གསོ་བཅོས་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཨ་མ་གི་ད་སྤྱིར་བཏང་གི་རྒྱུན་ལྡན་གཟུགས་པོ་གི་འཕྲོད་བསྟེན་ག་འདྲ་ཡོད་མེད་ང་ཚོ་ལབ་ཐུབ་མ་རེད་བ། ད་མི་རེ་རེ་ལ་ཉེས་པ་གི་རང་བཞིན་མ་འདྲ་བ་རེ་རེ་ཡོད་རེད། ཨ་ནི་སོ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 ་གོམས་གཤིས་མ་འདྲ་བ་རེ་རེ་ཡོད་རེད། ཟས་སྤྱོད་བསྟེན་སྟངས་མ་འདྲ་བ་རེ་རེ་ཡོད་རེད། ལས་རིགས་མ་འདྲ་བ་རེ་རེ་བྱེད་བསྡད་ཀྱི་ཡོད་རེད། ད་དེ་ལ་བལྟས་བྱས་ཨ་ནི་སོ་སོའི་གཟུགས་པོའི་ནང་ལོགས་ལ་ཡ་ཁམས་འཕེལ་དང་འཁྲུག་དང་ཟད་པ་ཟེར་ནས་སྣ་ཚོགས་ཡོང་དུས་ཙམ་པ་བང་ལོག་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། བུ་མོ་ད་ལོ་ཆུང་ཆུང་དུས་ཚོད་རེད། ད་ཡང་ཅེས་ཅིག་ཕ་མ་ཡོད་བསྡད་མཁན་དེ་ཚོ་ཡིན་ན་ནི་མི་སོ་སོ་གི་ཕ་མའི་གི་ད་ཅིག་སྐྱེ་དམན་ཡིན་ན་བུ་མོ་ཡིན་ན་འདི་སྤུ་གུ་སྐྱེས་ཚར་དུས་ཙམ་པ་ད་ཉམས་མྱོང་གི་ཐོག་ནས་ཁ་ལག་སྤྲད་དང་སློབ་སྟོན་བྱས་ཚུལ་ཡག་པོ་བྱེད་ཐུབ་ཀྱི་འདུག་ཁ་ཤས་ལ་འདི་འདྲས་མེད་དུས་ཙམ་པ་དེ་ནི་སྐྲ་ཕུད་ཀྱི་འདུག་ཟེར་ད་སྟོད་ན་གི་འདུག་རུས་ཁོག་ན་གི་འདུག་ཚིགས་ན་གི་འདུག་ཟེར། ད་ཡང་འདུག་ཟེར་ན་གྲུམ་བུ་གི་རྟགས་བྱས་ནས་སྐྲངས་མཁན་ད་འདི་འདྲ་གང་ཡོད་མ་རེད། ད་ཁོ་དང་པོ་ནས་ཟླ་བ་གཅིག་གཉིས་དྲུག་ཙམ་ནང་ལོགས་ལ་ཡ་འདི་བང་ལོག་ཡ་འདི་ཡོང་བསྡད་ཀྱི་འདུག་ཨ། དེ་ནི་ཚ་བ་འཕར། ཚ་བ་ཡིན་ན་ཚ་བ་འདི་ང་རང་ཚོ་གི་འདི་རེད། རིམས་ཚད་འདི་འདྲ་ད་གང་མ་རེད། ད་གཉན་ཚད་མ་རེད། ད་རྨ་ཚད་ཟེར་ཏེ་ཚ་བ་དམའ་བོ་རླུང་གི་ཚ་བ། ཚ་བ་ད་98་འདི་སྤྱིར་བཏང་ནོར་མལ་ཊེམ་པ་རེ་ཅར་རེད། 99་འདི་ད་ང་ཚོས་ནས་ཚ་བ་རིམ་པ་དང་པོ་འདྲ་བོ་ཅིག་བརྩི་གི་རེད་བ། རྨ་ཚད་འདྲ་བོ་ཅིག་རླུང་ཚད་ཟེར་གི་འདྲ་བོ། མཚམས་མཚམས་ལ་སྟོང་ཚད་ཟེར་གི་འདྲ་བོ། འདི་འདྲས་ཀྱི་ད་མིང་ད་ཁོ་མང་པོ་ཡོད་རེད། དེ་ཡིན་ན་སྟོང་པའི་ཚ་བ་མགར་གྱི་སོལ་མེ་འདྲ། སྦུད་པ་གྲང་ལ་མེ་ཡི་གྲོགས་སུ་འགྱུར་ཟེར་གྱི་སྐད་ཆ་ཅིག་ཡོད་རེད་བ། ད་ཡིན་ནའི་ད་འདི་འདྲའི་ན་བྱས་ནི་ཚིགས་ན་འདི་འདྲ་བྱེད་ཀྱི་ཚོ་ད་དཀའ་ངལ་བྱུང་། ཨ་ནི་འདི་ག་རེ་ཡིན་མིན་ཁོ་རང་ཚོ་མགོ་ཞེ་དྲག་མ་ཚོས་པ་བྱས། ཨ་ནི་མཚམས་མཚམས་ལ་འདིའི་སྒང་ལ་ད་ཕ་མའི་གི་ཤ་ཁུ་འདྲ་པོ་འདི་ཚོ་སྤྲད། འདི་འདྲ་བྱེད་དུས་ཙམ་པ་ཡང་མཚམས་མཚམས་ལ་ ཡ་ཚ་བ་དངོས་གནས་ཡ་ཕར་ཕྱིན་གྱི་འདུག་འགྲོ་གི་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ཨ། དེ་ནི་འདབ་རོ་རྙིང་པ་དེ་འདྲས་ཤུགས་ཆེན་པོ་ཡོང་གི་འདུག་འདབ་འགྲམ་ཟེར་འདབ་འབྲུམ་ཟེར་མཁན་ཚིག་ཅིག་ཡོད་རེད། ད་གྲུམ་བུ་གི་རིགས་ཀྱི་ན་ཚ་དྲུག་དེ་ཡི་ནང་ལོགས་ལ་འདབ་འབྲུམ་ཟེར་མཁན་དེ་དབྱེ་བ་ཐོན་གྱི་མ་རེད་ད། ཡིན་ནའི་ནད་པའི་རྩ་ལ་གཟུགས་པོ་ནང་ལོགས་ལ་ནད་པ་ལ་ཡ་ན་རྟགས་དེ་འདྲས་ཡོང་བ་དང་ན་ཚ་དེ་འདྲས་ཡོང་ཡས་ཀྱི་རྐྱེན་འདྲ་བོ་དེ་བརྡབ་སྐྱོག་དང་རྡུང་བ་དང་ཨ་ནི་རིལ་བ་དང་དེ་འདྲས་བྱས་བྱས་དཔྱི་མགོ་དང་ལྷག་པར་དུ་ལོ་རྒན་པ་དེ་ཚོ་ད། སྤྱིར་བཏང་ནས་ད་ལོ་ཡར་ཡར་སླེབས་དུས་ཙམ་པ་ལུས་ཟུངས་ཉམས་འགྲོ་དུས་ཙམ་པ་རུས་ཁོག་གི་ཆ་ཤས་དེ་སྐྱོ་པོ་ཆགས་དུས་ད། ད་ལྟ་ཕྱི་རྒྱལ་དུ་བ་ཡིན་ན་བི་ཊ་མིན་D་B་ཉུང་དྲགས་ཤག་ཟེར་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་བོད་པའི་ཟེར་དུས་ཙམ་པ་ད་གྲང་འབྲུམ་གྱི་རིགས་འདྲ་པོ་ཅིག་ལ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡོང་དུས་ཙམ་པ་ད་ད་ལྟ་ངས་ཞུས་པ་ནང་བཞིན་རླན་ཆེན་སྣུམ་པ་གཅིག་པུ་མིན་པ་བྱས་ནས་ཡང་རྐྱེན་གཞན་པ་དེ་འདྲ་འཕྲད་བྱས་གྲུམ་བུ་ན་མཁན་རིགས་དེ་འདྲ་མང་པོ་ཡོང་གི་འདུག་ཁ་ཤས་ལ་རྡུང་བྱས་རྡོ་དང་དབྱུག་པ་དེ་འདྲ་འཁྱེར་རྒྱུ་དེ་འདྲ་དེ་ནི་དེ་འདྲ་གི་ཐོག་ནས་ནི་གྲུམ་བུ་ཡོང་མཁན་དེ་འདྲ་མང་པོ་ད་མཐོང་ཆོས་སུ་འདུག་ཟེར་ཡས་དེ་ད་ངས་ཀྱི་འདི་རེད། ང་རང་གིས་དེ་འདྲ་མཐོང་སོང་ཟེར་ཡས་འདྲ་པོ་ཅིག་རེད་ད། ད་དེ་ནས་ད་ག་རེ་ཡིན་པ་ཡིན་ན་ཟེར་རེད། ད་གང་ཡང་ཟེར་སྐབས་ཐོག་དུས་འགྱངས་མ་ཤོར་བའི་ཐོག་ནས་ཟེར་སྨན་བཅོས་མ་འདང་བར་ཉིན་འགྱངས་ཕྱི་འགྱངས་དུ་ཕྱིན་ན་ཨ་ནི་རུས་ཚིགས་ཀྱི་གཟུགས་དབྱིབས་འགྱུར་ཏེ་ལུས་འགུལ་སྐྱོད་དཀའ་ལ་ལྷག་པར་དུ་ཉིན་མཚན་མི་འཁྱོལ་བ་ཟེར་ཨ་ར་ར་དང་ཨུ་རུ་རུ་ཟེར་གྱི་ཡོད་རེད་བ། ད་འདི་ང་ཚོ་གི་ད་ལྟ་འདི་མེ་བཙའི་ནང་ལོགས་ཡོད་རེད། ཨ་ནེ་ཟུག་ཅོག་ཟེར་མེ་བཙའ་ཟེར་མཁན་ཅིག་བརྒྱབ་པ་ཡིན་ན་ཨ་ནི་ཨ་ནེ་ཟུག་ཟེར་དུས་ཨ་རུ་ཨ་ར་ཟེར་དེ་མེད་པ་ཆགས་ཀྱི་རེད་ཟེར་མཁན་ཅིག་ཡོད་རེད། ད་ཕན་ཡོན་ཤུགས་ཆེན་པོ་ཅིག་ཡོད་རེད། ད་ཡིན་ན་འདི་གཞུག་གུ་ལ་མ་ཞུ་དགོས་རེད་བ། བྱས་ཙང་འདི་འདྲས་བྱེད་དུས་ཙམ་པ་ད་ང་ཚོ་གི་ད་ཨར་ཁེ་ཆིང་མ་རེད་ཏེས་ཅིག་གྲུམ་བུ་འདྲ་བོ་ཅིག་ཡིན་གྱི་རེད་ཟེར་འདྲ་བོ་ད་དེ་ལྷོད་ཡངས་དུ་མ་བཏང་ན་ཡག་པོ་ཡོད། ད་ལྷོད་ཡངས་དུ་བཏང་མཁན་འདི་དོ་བདག་ནད་པ་སོ་སོ་བཏང་གི་ཡོད་རེད་བ། ཨེམ་ཆི་ད་བཏང་གི་མ་རེད། ད་ཨེམ་ཆི་ད་སླེབས་ན་ད་ཡིན་གཅིག་མིན་གཅིག་ད་སྨན་ཟ་ན་མ་གཏོགས་ཡག་པོ་ཡོད་མ་རེད། རྗེས་མ་ག་རེ་ན་ཅིག་བྱེད་ཀྱི་རེད་ཟེར་དེ་ལམ་སྟོན་བྱེད་ཀྱི་རེད་བ། ད་མི་སྒེར་སོ་སོ་གིས་ད་དེ་ལ་ཡ་ད་དོ་སྣང་ཆུང་ཆུང་བྱེད་ཡས་དང་དེ་ནི་དུས་ཚོད་མ་རག་པ་ཟེར་ན་ཚ་དང་པོ་ཡིན་དུས་གལ་ཆེ་གི་མ་རེད་ཟེར་ང་རང་ཚོ་ལ་བློ་ཁོག་ཅིག་ཡོད་རེད་བ། དེ་འདྲས་བྱས་པ་ཡིན་ན་རིམ་པས་རིམ་པས་རིམ་པས་བྱས་ན་ཚ་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་གཞུག་གུ་ལ་ཉིན་མཚན་མ་འཁྱོལ་བའི་ན་ཚ་དེ་ཡོང་གི་རེད། ད་གྲུམ་བུ་ལ་མི་འགྱུར་བའི་རྟགས་དེ་ག་རེ་རེད་ཟེར་ན་མཚན་ལ་ཁོ་ལ་གཉིད་ཡག་པོ་ཁུག་ཐུབ་ཀྱི་མ་རེད། ཨ་ནི་ཟུག་ཞེ་པོ་རྒྱག་གི་རེད་ཟེར་ཡོད་ར། དེ་གྲུམ་བུ་གི་ད་མི་འགྱུར་བའི་རྟགས་འདྲ་པོ་ཅིག་རེད། བྱས་ཙང་ད། དེ་ད་ལྟ་ངས་འོག་དེར་བྲིས་གནང་བ་ཞིག་དགོས་པ་ནི་ཟེར་ནད་འདིའི་རང་བཞིན་ནམ་ཆོས་ཉིད་ལྡོག་ཏུ་མེད་པ་ཞིག་རེད་ཟེར་དེ་རེད། ད་དེ་ནས་བཅོས་པའི་ཐབས་ལམ་དུ་མ་ཡོད་ཀྱང་ཟེར་ཙམ་པ་ཐབས་ལམ་ད་སྨན་བཅོས་ད་མང་པོ་ཡོད་རེད། དཔེར་ན་ང་དུ་མ་ཟེར་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྨན་བཅོས་ལག་ལེན་ནང་ལ་ཡོད་རེད། ཕྱི་ལུགས་ལ་ཡོད་རེད། ད་དེ་སྨན་པས་ད་ལྟ་དེ་ཁོ་རང་གི་ཇ་ག་ནཱ་ཐ་གསུངས་པ་ནང་བཞིན་རེད། ཨ་ཡུར་ཝེ་ད་དང་སིདྡྷ་དང་ཡུ་ན་ནི་དེ་ཚོ་ཁོ་རང་ཚོ་ཚང་མ་ལ་སོ་སོ་སོ་ལུགས་རེད་ལ། ན་ཚ་ག་འདྲ་ཡིན་ན་སྨན་བཅོས་དུ་མ་ཡོད་རེད། ཡིན་ན་སྨན་བཅོས་དེ་སོ་སོ་ལ་རན་མ་རན་ཟེར་ཡས་ཅིག་དང་སོ་སོ་གི་འདོད་པ་བྱུང་མ་བྱུང་ཟེར་ཡས་འདྲ་པོ་ཞིག་དང་ད་ང་ཚོའི་མཚམས་མཚམས་ལ་མོ་རེ་པོ་བརྒྱབ་བྱས་ནི་འཕྲོད་མ་འཕྲོད་ཟེར་ལྟ་ཡས་ཞིག་འདུག་དེ་ཚོ་གཅིག་ནི་ད་ནི་གལ་ཆེན་པོ་ཞེ་དྲག་ཡིན་ས་རེད་བསམ་གྱི་འདུག་ཡང་མཚམས་མཚམས་ནི་ཡང་འདི་འདྲ་བྱས་དྲགས་པའི་སྐྱོན་བྱས་ན་ཡང་སོ་སོ་གི་ད་ཅིག་ཡོད་རེད་བ། དཔེར་ན་ངའི་ན་ཚ་དང་དཔེ་བཞག་པ་ཡིན་ན་མཁྲིས་པའི་ནང་ལ་རྡོ་ཡོད་རྒྱུ་ན་ཚ་ཅིག་ཡོད་རེད། ངས་ག་དུས་ཡིན་ནའི་ལབ་ཀྱི་ཡོད། མཁྲིས་པའི་ནང་རྡོ་ཡོད་པའི་ཙམ་གྱིས་ལོ་གཉིས་གསུམ་འདི་འདྲ་བསྡད་ན་བསྡད་པ་རེད་མ་གཏོགས་འདིའི་ཤོག་གཤག་བཅོས་བྱས་པ་ན་སོ་སོ་གི་མི་ཚེ་དཀའ་ངལ་འཕྲད་ཀྱི་མ་རེད་ད་ཟེར། དེ་ཨུ་ཚུགས་བརྒྱབ་ནས་བསྡད་ག་བྱས་ཨ་ནི་མོ་ལ་བབས་མ་སོང་ལབ། མོ་ཟེར་མཁན་འདི་རྦད་ཁོ་རང་ནས་གཤག་བཅོས་མ་བྱེད་ཟེར་གྱི་ཡོད་དང་གནས་སྐབས་རིང་ང་གཤག་བཅོས་མ་བྱེད་ཟེར་འདིའི་དོན་དག་དེ་ཡག་པོ་མགོ་མ་ཚོས་པ་ཡིན་ན་ཡང་མཚམས་མཚམས་ཡར་སྤྲད་ཀྱི་འདུག་ཨ། ད་མོ་བརྒྱབ་ནས་མོ་ལ་མ་བྱེད་ལབ་ད་ང་བྱེད་ཀྱི་མེད་ཟེར་ཡ་འདྲ་བོ་དང་ཨ་ནི་གཅིག་གི་རྐྱེན་ངན་འདྲ་བོ་བྱུང་ན་ད་མོ་ལ་བབས་མེད་ཙང་བྱས་མེད་ཟེར་ཡ་འདྲ་བོ་ཡོང་གི་འདུག་ཨ། བྱས་ཙང་འདིའི་བཟོ་འདྲ་དེ་འདི་ཚོ་སོ་སོ་གི་ད་ཚོད་རན་པོ་ཅིག་བྱེད་མ་ཤེས་པ་ཡིན་ན་ཁོ་རྙོག་དྲ་ཚ་པོ་ཡོད་རེད་བ། ཡིན་ནའི་གི་ད་ཁྱེད་རང་ཚོ་ད་ལྟ་སྨན་པ་བྱེད་མཁན་ཡིན་པ་རེད། སྨན་པ་བྱེད་བཞིན་པ་རེད། མ་འོངས་པ་སྨན་པ་བྱེད་རྒྱུ་ཡིན་པ་སུ་ལ་ཡིན་ནའི་གི་མཁྲིས་པའི་ནང་ལ་རྡོ་ཡོད་པ་དེ་རེད་བ། ག་དུས་ཡིན་ནའི་གི་ང་སྔོན་མ་ཨེམ་སི་ལ་འགྲོ་དུས་ཙམ་པ་God gift་རེད་ཟེར་གྱི་ཡོད་རེད་དེ། དཀོན་མཆོག་གིས་ཨ་ནི་ཨེམ་ཆི་ཚོ་ལ་དངུལ་བཟོ་ཡ་དོན་དག་གནང་བ་རེད་ཟེར། ཁོ་རང་ཚོ་སྐད་ཆ་འདི་བཤད་ཀྱི་ཡོད་རེད། ད་འདི་ཁོ་རང་ཚོ་བཤད་སྲོལ་འདྲ་པོ་ཞིག་འདུག་ད་ང་ཚོ་འདྲ་པོ་ཞིག་ཡིན་ན་ད་སངས་རྒྱས་ཀྱིས་ད་ན་ཚ་གནང་གི་མ་རེད་བ། ན་ཚ་ག་རེ་བྱུང་པ་ཡིན་ནའི་སོ་སོ་གི་ཚེ་འདི་ཉེ་བ་སྔོན་གྱི་ལས་དེ་ཉིད་འབྲས་ལས་བྱུང་དང་རྣམ་པ་གསུམ་ལ་རྒྱུ་མཚན་གསུམ་ལ་བརྟེན་ནས་ན་གི་རེད་མ་གཏོགས་དེ་མིན་པའི་འགྲོ་ས་ག་གེ་ཡོད་མ་རེད། འདི་ད་སོ་སོ་གི་བསམ་བློ་བཏང་ཐུབ་མ་ཐུབ་འདི་འདྲ་བྱས་ནས་ཨ་ནི་བྱས་མེད་ཟེར་རོ། ཁ་ཤས་ལ་ནི་པ་འདི་ཕོ་དྲོད་ཤོར་གི་རེད། ཁ་ལག་འཇུ་ཐུབ་གི་མ་རེད། ཟ་ཐུབ་གི་མ་རེད། གཟུགས་པོ་སྐྱོ་པོ་བྱས་འདྲ་མ་འདྲ་ལབ་གི་འདུག་བ། བྱས་ཙང་ང་ཚོ་གི་སྣོད་ཀྱི་མཁྲིས་པ་འདི་ཞེ་པོ་ཅིག་མེད་ན་གཟུགས་པོ་ལ་སྐྱོན་ཤུགས་ཆེན་པོ་འདི་འདྲ་འགྲོ་ཡ་ད་ཡིན་ས་མ་རེད། ཡིན་ན་ཡང་ཁ་ཤས་རིགས་གཅིག་ལ་རེད་བ། འདི་གི་ནི་གྲོད་ཁོག་སྦོས་མཁན་འདི་འདྲ་མང་པོ་ཡོང་གི་འདུག་བྱས་ཙང་ངས་དང་པོ་ཁོ་ནས་ནི་ད། མེ་དེ་ཆུང་ཆུང་སྒང་ནས་མ་བསད་པ་ཡིན་ན་རུང་པ་མེ་ཡིས་ཚིག་གི་རེད་ཟེར་སྐད་ཆ་འདྲ་པོ་ཅིག་རེད། ཁྱེད་རང་གིས་ད་མཁྲིས་པའི་རྡོ་དེ་ལ་ཡང་འགྱུར་བ་འགྲོ་མ་འགྲོ་ཟླ་བ་6་ཙམ་སྨན་བཅོས་བྱེད། དེ་ནས་ཡང་སྨན་བཅོས་བྱས་ནས་ཅིག་ཕན་གྱི་འདུག་ད་རྡོ་ཆུང་རུ་འགྲོ་ནས་རྡོ་ཐོན་ས་གང་ཡོད་མ་རེད་ལབ་དགོས། མཁལ་མའི་ནང་གི་རྡོ་ཡིན་ན་རྡོ་བསྡད་ས་ཡོད་མ་རེད། མར་ཐོན་གྱི་རེད། ཕྱིའི་མཁྲིས་པའི་ནང་ལ་རྡོ་ཡོད་པ་ཡིན་པ་དང་པེན་ཁི་རི་ཡ་ཊིག་དེ་ནང་ལ་རྡོ་འདུག་ཟེར་ནས་མཚམས་མཚམས་ཁོང་ཚོས་ལབ་ཀྱི་འདུག་ཨ། དེ་འདྲ་ཡོད་དུས་ཙམ་པ་ལྷག་པར་དུ་སྣོད་ཀྱི་མཁྲིས་པའི་ནང་ལ་རྡོ་ཡོད་པ་དེ་མ་ཐོན་པ་ཡིན་ན་རྗེས་མ་ལ་མཁྲིས་པ་ལ་གཉན་ཁ་བརྒྱབ་པ་ཡིན་ན་མཁྲིས་པ་ཁོ་རང་རྡོལ་ཡའི་ཉེན་ཁ་ཡོད་རེད། ཨེ་པེན་ཌིག་སི་འདྲ་པོ་དང་དེ་ཚོ་འདྲ་ཉེན་ཁ་ཚ་པོ་རེད། ཨ་ནི་གླང་ཐབས་ཀྱི་ནང་ལོགས་ནས་ཅིག་ཡོད་རེད། རྒྱུ་གླང་སྣོད་གླང་མཁྲིས་གླང་ཟེར་འདི་དཔེ་ཉེན་ཁ་ཚ་པོ་ཡོད་ཟེར་གྱི་ཡོད་རེད་ད། རྒྱུ་མ་གླང་ཐབས་ཟེར་མཁན་འདི་གཅིག་བྱས། ཨ་ནི་རྒྱུ་མ་གླང་ཐབས་གཉིས་སྒང་ལ་ཡ་ཨ་ནི་མཁྲིས་པའི་གི་གླང་ཐབས། ཨ་ནི་འདི་གི་ད་ལྟ་འདི་ཅིག་ཡོད་རེད་པ། རྒྱུ་ལག་གི་གླང་ཐབས་འདི་ཚོ་གསུམ་འདི་ད་གླང་ཐབས་ནང་གླང་ཐབས་ཛ་དྲག་ཤོས་རེད། འདི་ཚོ་ལམ་སང་ཁ་ཐུག་སྨན་བཅོས་མ་བྱས་ན་མི་སྲོག་ལ་ཉེན་ཁ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་པ། འདི་ནང་བཞིན་བྱས་བྱས་སྨན་བཅོས་ཁ་ཐུག་ལ་བྱེད་ཐུབ་པ་ཡིན་ན་ཡག་པོ། ཡིན་ན་ཡང་ཟླ་བ་6་ཙམ་7་ཙམ་ནང་ལོགས་ལ་ཕན་ཆད་ག་རེ་ཡོང་གི་ཡོད་མེད་དེ་ཚོ་ཡག་པོ་ཅིག་ཡིན་གཅིག་མིན་གཅིག་ལྟ་ལབ་བཞག་གི་ཡོད་རེད་པ། བྱས་ཙང་ད་ལྟ་ཞུ་བ་ནང་བཞིན་ད་སྨན་ལུགས་མང་པོ་ནང་ལོགས་ནས་འདི་འདྲས་བྱས་ཡོད་རེད། སྨན་བཅོས་བྱས་ཡོད་རེད། འདི་སོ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 ་གིས་ད་ཅིག་འཕྲོད་མ་འཕྲོད་ད་འདི་འདྲའི་ཐོག་ནས་ཨ་ནི་ཅིག་སྨན་བཅོས་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་རྒྱ་ཆེར་ཡོད་པ་ནི་ཟེར། རང་གི་མིག་སྔར་བྱུང་བའི་མྱོང་གཏམ་སྨྲ་བ་ཞིག་ཡིན་ཟེར། འདི་འདྲས་ཀྱི་ད་ཕན་ཐོགས་ཡོང་བ་ནི་འདུག་ཟེར་ནི། ང་རང་ཚོ་བོད་པའི་སྨན་ད་དེ་བས་ཀྱང་ང་རང་ཚོ་བོད་པའི་སྨན་འདི་གཙོ་བོ་འདི་ང་ཚོ་གི་ན་ཚའི་གི་རྟགས་ལ་ཡང་སྨན་བཅོས་བྱེད་དེ་ཧ་ལམ་ཞེ་དྲག་ཉུང་ཉུང་རེད། ཨེམ་ཆི་སུ་ཡིན་པ་ཡིན་ནའི་གི་ནད་ཀྱི་རྟགས་འདི་མར་ཉུང་རུ་བཏང་ཡས་དང་ནད་རྟགས་འདི་ཆུང་རུ་བཏང་ཡས་ལ་སྨན་བཅོས་ཧ་ལམ་བྱེད་ཀྱི་མ་རེད། ད་ཁོ་རང་གི་རྒྱུ་འདྲ་པོ་འདི་ག་རེ་རེད་འདུག་དེ་ལ་ཡང་ཕན་ཐོགས་ཤུགས་ཆེ་བཏང་ནས་རྩ་བ་འདི་ཟིན་གྱི་རེད་མ་གཏོགས་ཅིག་ལོ་མ་འདི་ཟིན་མེད་ཀྱི་ད་ཧ་ལམ་བྱེད་ཀྱི་ཉུང་། ད་ཡིན་ན་ཛ་དྲག་འདི་ཡོད་རེད་པ། ང་རང་ཚོ་གི་སྟོབས་ཆེན་གློ་བུར་སྟོབས་ཆེན་ནད་ལ་ཟེར་གྱི་ཡོད་རེད། འདི་དང་ཨ་ནི་ག་རེ་ཟེར་དགོས་རེད། ཚ་བ་རྒྱས་ཚད་ཡིན་ན་ལག་སྟོད་མིང་ཤ་ཁྲག་འདྲེས་ལྟར་བྱས། གྲང་བ་སྟོབས་ཆེན་ནད་ལ་ཨ་ནི་ཆུ་བཞི་སྤོར་བྱས། འདི་ཁོ་ཁ་ཐུག་ཁ་ཐུག་ལ་ཉི་མ་ལྔ་དྲུག་འདི་འདྲས་མ་གཏོགས་རྒྱུན་རིང་པོ་སྨན་བཅོས་བྱེད་ཀྱི་ལས་མ་རེད། དེ་ང་ཚོ་ལ་ཡང་ཐབས་ཤེས་ཁྱོན་ནས་མེད་པ་ད་མ་རེད། ཡོད་རེད། བྱས་ཙང་དོན་འབྲས་བཟང་པོ་དེ་དག་ཡོང་བ་ལ་སྨན་པ་དང་ནད་པ་གཉིས་ཀ་ད་ག་རེ་ཟེར་ར་འགན་འཁྲི་ཆེན་པོ་ཞིག་ཟུང་དུ་འཇུག་ཟེར་དུས་ཙམ་པ་ད་ཨེམ་ཆི་གཅིག་པུ་གི་ལས་འགན་མ་རེད། ནད་པའི་གི་ལས་འགན་ཤུགས་ཆེན་པོ་ཡོད་ར། ཊིམ་ཝོག་རེད་ད་ང་ཚོ། དཔེར་ན་ང་རང་ཚོ་གི་མ་གི་ལ་ཅིག་ཡོད་ར། བཤད་རྒྱུན་ནང་ལ་ཡ་ག་རེ་ཟེར་ནད་པ་གཅིག་ལ་སྨན་གྱི་ད་ངོས་ཡག་པོ་ལེན་དགོས་པ་ལ་ག་རེ་ཡོད་ཟེར་ན་ཡན་ལག་12་ལྡན་ན་གསོ་བ་སླ་ཟེར་ལབ་ར། ཡན་ལག་12་དེ་ག་རེ་རེད། ཡན་ལག་12་དེ་སྨན་པ་སྨན་དང་ནད་གཡོག་རྣམ་པ་གསུམ་ལབ་ར་བ། ད་དེ་ལ་ཞེ་པོ་རག་ལས་ཀྱི་ཡོད་རེད། ད་ཡིན་ན་འདི་ཚོ་ཚང་མ་ལོ་ང་ཚོ་ད་དེ་རིང་དེ་བཤད་ནས་ཕན་ཐོགས་ཟེར་ཡོད་མ་རེད། ཡིན་ན་ཡང་ནད་པ་ཁ་ཤས་ཨེམ་ཆི་གི་ལས་འགན་ཡིན་པའི་བཟོ་འདྲ་ཅིག་བྱས་སོ་སོ་ལ་གལ་མེད་སྐྱོ་བཟོ་འདྲ་འདི་འདྲས་བསམ་གྱི་འདུག་བ། ད་ཡང་ཁ་ཤས་ཀྱིས་ཡང་ཨེམ་ཆི་ཡིན་ནའི་གི་ཡང་ནད་པ་ལ་ཕར་བསླབ་བྱ་ཟེར་མཁན་མ་བྱས་བྱས་སྨན་འདི་ཟ་ད་དེ་སྣང་དག་ཡོད་མ་རེད་ལབ། ཁ་ལག་ག་རེ་ཟ་ན་འགྲིག་གི་རེད་ཟེར་འདྲ་པོ་འདི་འདྲས་ལབ་ནའི་འགྲིག་གི་ཡོད་ས་མ་རེད། ད་འདི་ཚོ་ཕལ་ཆེར་ཕྱོགས་སུ་མ་ལྷུང་བ་བྱས་ནས་སོ་སོ་གི་ནད་པའི་གི་ད་ཅིག་ནད་ཟུག་ཆེ་ཆུང་དང་ཨ་ནི་ནད་པའི་གི་རང་བཞིན་དང་ཨ་ནི་ནད་པ་གི་ད་ན་ཚའི་གི་བབ་དེ་ཚོ་ལ་ཚང་མ་ལ་བལྟས་བྱས་བྱེད་ཐུབ་པ་ཡིན་ན་ནི་ཡག་པོ་ཡོད་རེད། ད་ཟུང་འབྲེལ་མཉམ་དུ་ལ་བྱས་པ་ཡིན་ན་ཕན་ཐོགས་ཡག་པོ་ཡོང་གི་ཡོད་པ། ཨ་ནི་དེའི་སྒང་ནས་ད་སྨན་པ་གིས་ད་ནད་པ་ལ་ཡང་སྙིང་རྗེ་ཆེན་པོ་བྱེད་དགོས་ཡ་དང་ནད་པས་གི་སྨན་པ་ལ་ཡིད་ཆེས་བྱེད་དགོས་པ། སྨན་པས་ལབ་པ་ནང་བཞིན་སྒྲུབ་ཐུབ་པ་ཡིན་ན་ཨ་ནི་ཕན་འབྲས་ཐོན་མིན་གྱི་རྩ་བ་དེ་དེ་ལ་ཐུག་པ་ཡིན་སྲིད། ད་ཕན་གྱི་འདུག་དང་མི་འདུག་དེ་གཙོ་བོ་དེ་ན་ཚ་འདི་ངོས་ཟིན་ཐུབ་དང་མ་ཐུབ། དེ་ལ་ཡང་སྨན་སྤྲད་དང་མ་སྤྲད། ཨ་ནི་སྨན་དེ་ནད་པའི་གི་དུས་ཚོད་ཏག་ཏག་ཟ་དང་མ་ཟ། ཨ་ནི་ཟས་དང་སྤྱོད་ལམ་ཟེར་གྱི་ཡོད་རེད། ད་མང་པོ་ཅིག་ལ་འབྲེལ་བ་ཡོད་རྒྱུ་ཅིག་ཡོད་རེད། དེ་གས་ཚང་མ་ལོ་བྱས་དང་མ་བྱས་གཉིས་ལ་རག་ལས་ཀྱི་ཡོད་རེད་མ་གཏོགས་སྨན་པ་གཅིག་པོ་མ་རེད། སྨན་གཅིག་པོ་མ་རེད་ཟེར་གྱི་དོན་དག་འདྲ་པོ་ཅིག་རེད། ད་བརྗོད་གཞི་ད་གཉིས་པ་དེ་ལ་ཡ་ད་དབྱེ་བ་རེད། དཔལ་ལྡན་རྩ་ག་ས་དཔལ་ལྡན་རྒྱུད་ཀྱི་དབྱེ་བ་དྲུག་ཡིན་ཟེར་དུས་ཙམ་པ་ད་ཀྲེམ་ཀྲེམ་ཟེར་དེ་ང་རང་ཚོ་གྲུམ་ཀྲེམ་ཟེར་མཁན་དེ་འདྲ་ཞེ་དྲག་ཉུང་ཉུང་རེད། ད་ཀྲེམ་དཀར་ཀྲེམ་ནག་དེ་འདྲ་ལབ་དགོས་ར། གྲུམ་བུ་གྲུམ་བུ་བྱས་རུས་གྲུམ་དང་ཤ་གྲུམ་ཟེར་ཡོད་རེད། ཀྲེམ་ཟེར་དུས་ཙམ་པ་ད་སྔས་མ་དེ་བ་ཡིན་ན་ཞང་ཞུང་གི་སྐད་རེད་ཟེར་གྱི་འདུག་ང་ཚོ་སྨན་གྱི་ནང་ལ་ཁྱེད་རང་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད། རྒན་ལགས་ཚོ་གིས་ཁྲིད་གནང་གི་ཡོད་རེད། ག་རེ་ཟ་ཅུ་ནི་ཟེར་དུས་དང་ཕྱེ་མ་ཟེར་དུས་ཞང་ཞུང་གི་སྐད་རེད་ཟེར་བཤད་ཀྱི་ཡོད་ར། ད་ང་ཚོ་སྔས་མ་སྨན་འདི་ཞང་ཞུང་དང་འབྲེལ་བ་ཡོད་པའི་གི་ད་ཁུངས་སྐྱེལ་འདྲ་བོ་དེ་འདི་འདྲ་འདི་འདྲ་ནས་ཡང་མཚམས་མཚམས་བྱས་འདུག་ཨ། བྱས་ཙང་ཀྲེམ་ཀྲེམ་ཟེར་དུས་ཙམ་པ་ཆག་པ་དང་འདི་འདྲའི་གི་ད་ཚིག་དེ་ལ་ཡང་ཞང་ཞུང་སྐད་ལ་འདི་འདྲ་ཞུ་གོ་གི་ཡོད་ས་རེད། དེ་ཡོད་དུས་ཙམ་པ་ད་ལྟ་ངས་དེ་ཀྲེམ་ཀྲེམ་ཟེར་གྱི་ཡོད་ར། འདི་ཁྲོ་ཕུ་ཚུལ་ཁྲིམས་ལགས་ཀྱི་ད་ལྟ་རྒྱུད་བཞི་གི་འགྲེལ་པ་ཞིག་འདུག་ཨ། དེའི་གི་གྲུམ་བུའི་ལེའུ་དེའི་ནང་ལ་ཡ་བལྟས་བྱས་ངེད་ཀྱི་ད་ལྟ་འདི་དེ་ག་པ་ཝར་པོའིན་འདི་ལ་ཡ་བརྒྱུད་བྱས་ཨ་ནི་ཁྲོ་ཕུ་ཚུལ་ཁྲིམས་ལགས་བྱས། ཨ་ནི་དེ་མིན་པའི་གི་ད་ལྟ་འདི་ག་རེ་ཟེར་དགོས་རེད། ཡང་དེ་སྨན་གྱི་དེ་འདྲ་ཕྱག་དཔེ་དེ་འདྲ་གཅིག་གཉིས་ཅིག་ལ་ཡ་གོ་བསྡུར་བྱས་བྱས་ཨ་ནི་མིང་འདི་ཚོ་བྲིས་ཡས་ད་འདི་འདྲ་བྱས་པ་ཡིན་མ་གཏོགས་ཡང་ང་སྒེར་གྱི་ཅིག་བསམ་བློ་བཏང་ཅིག་བྲིས་རྒྱུ་འདི་འདྲ་མ་རེད། བྱས་ བྱས་ཙང་ད་ཤ་ཀྲིམ་རུས་ཀྲིམ་རྩ་ཀྲིམ་ཟེར་ཡས་དང་ད་ཨ་ནི་རུས་ཀྲིམ་ཟེར་ཡས་དང་ཨ་ནི་ཆུ་ཀྲིམ་ཟེར་ཡས་དང་ཨ་ནི་ཀྲིམ་ནག་ཀྲིམ་དཀར་ཟེར་ཡས་དེ་ད་ཀྲིམ་ནག་ཟེར་དུས་ཙམ་པ་ཏོག་ཙམ་ནག་ཤས་ཟེར་ཙམ་པ་ཏོག་ཙམ་མི་རུ་མ་བཟོས་ན་ཁོ་གཏིང་ནག་པོ་དང་ཞེ་ཆེན་པོ་ཡོད་པ་ཡིན་དུས་ད་ཚ་བའི་ངོ་བོ་ཡིན་པའི་རྟགས་དེ་རེད་བ། དཀར་ཟེར་དུས་ཙམ་པ་ད་མི་རུ་མ་བཟོས་ན་ཁོ་ཏོག་ཙམ་ཅིག་ཞི་འཇམ་པོ་ཡིན་པ་དང་དཀར་དཀར་ཟེར་དུས་ད་ཚ་གྲང་གཉིས་ཀྱི་དབྱེ་བ་རེད་བ། ད་འདི་ནི་གྲུམ་གསར་ཟེར་ཞིག་འདུག་བ། འདི་ངེད་ཀྱིས་ག་བ་ནས་མཐོང་པ་རེད་ཟེར་ན་སྐྱ་རེངས་གསར་པ་ནས་མཐོང་པ་རེད། ང་སྔོན་མ་འདི་བ་ལ་ད་ཕལ་ཆེར་2010 11་འདི་བ་ཡིན་པ་རེད། ད་དེ་འདི་སྔོན་ནས་སྐྱ་རེངས་གསར་པ་འདི་ང་ལ་ཡོད། ཡིན་ནའི་མཚམས་མཚམས་ལ་ལྟ་ཡས་ད་ཚ་དེ་དེང་སང་གི་ད་ང་རང་ཚོ་འདི་སྨན་གྱི་སློབ་སྦྱོང་བྱེད་ཡས་ད་འདི་ལ་ཁོ་གོ་ཐོས་པོ་ར་བ་ཞིག་འདུག་བ། འདིའི་ནང་ལོགས་ལ་གྲུམ་གསར་ཟེར་མཁན་འདི་འདྲས་བྲིས་ཤག་དེ་དབྱིན་ཇིའི་ཚིག་ལ་ག་རེ་འདུག་ཅིག་ལྟ་དུས་པོ་ལི་ཨོ་ཨར་ཐི་རའི་ཊིས་ཟེར་མཁན་རེ་བ་ཞིག་བྲིས་ཤག་རེད་བ། ཡིན་རྒྱུ་ད་པོ་ལི་ཡོ་ཟེར་དུས་ཙམ་པ་རྩ་གྲུམ་བཟོ་འདྲ་ཞིག་ལ་གོ་དགོས་པ་རེད་བ། པོ་ལི་ཡོ་ནད་པ་རེད་ཟེར་དུས་སྤུ་གུ་ཆུང་ཆུང་པོ་ལི་ཡོ་ན་མཁན་དེ་འདྲ་མང་པོ་ཡོད་རེད་བ། ང་རང་ཚོ་སྨན་གཞུང་ནང་ལ་པོ་ལི་ཡོ་ཟེར་མཁན་དེ་ལ་བྱིས་པ་རྩ་མཁྲིས་ཟེར་གྱི་རེད། ཨེམ་ཆི་བསྟན་ཆོས་གྲགས་ལགས་ཞེ་པོ་གསུང་གི་རེད་དེ། བྱིས་པ་རྩ་མཁྲིས་ལ་ཟླ་ལི་18་ཡག་ཤོས་རེད་གསུང་གི་རེད། བྱས་ཙང་འདི་ང་ཚོ་སྨན་གཞུང་ནང་ལ་མེད་པའི་གི་ཚིག་དེ་འདྲ་ད་ཡིན་ས་མ་རེད། ང་ཚོ་སྨན་གཞུང་འདི་ལོ་4000་ཕྱིན་པ་ཡིན་ན་དུས་རབས་21་པའི་ན་ཚ་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་པ་སྨན་བཅོས་ཡོད་པ་དངོས་གནས་དེ་ཀོ་བིད་19་ལ་བསམ་བློ་བཏང་དང་ང་ནི་དངོས་གནས་ཡ་མ་རབས་ཟིན་གྱི་ཡོད། དེ་མངོན་ཤེས་ཅན་གྱི་ཅིག་གི་སྨན་གྱི་གཞུང་བཟོ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་ཚང་མ་མགོ་ན་གི་ཡོད་རེད། དེ་བས་ན་ཚ་གསར་པ་རེད། འབུ་གསར་པ་རེད། ག་དགོས་ཅིག་ཤེས་ཀྱི་མ་རེད། ད་དཔེ་ཞེ་པོ་བྱེད་དགོས་རེད། ཞེད་སྣང་བྱེད་དགོས་རེད། ང་ཚོའི་སྨན་པ་ཚོ་གི་དཔེ་བརྟག་དཔྱད་རེད་སྨན་བཅོས་བྱས། དེ་དུས་རིམ་པ་མི་སྲོག་མང་པོ་བསྐྱབས་པ་ད་ཕྱི་རྒྱལ་ལ་ཡོད་རེད། རྒྱ་གར་ལ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འདི་ཡོད་དུས་རིམ་པ་ད་གྲུམ་གསར་ཟེར་ཡས་དེ་ལ་ཡང་ང་རང་མིག་སྔར་ཞིག་ཏུ་ངས་མཐོང་མགྱོགས་ཀྱི་ད་ན་ཚ་འདི་འདྲ་ཡིན་པའི་ཞིག་རེད། དེའི་ན་ཚ་འདི་སྔོན་མ་ཡ་གི་བུ་གསོ་ཁང་ལ་ཡོད་རྒྱུ་སློབ་གྲྭའི་སྤུ་གུ་ཅིག་རེད། སྤུ་གུ་འདི་ལོ་ཆུང་ཆུང་རེད། ལོ་ཕལ་ཆེར་17 18་ཅིག་རེད། ད་ཡིན་ནའི་ཁོ་རང་གྲུམ་གསར་འདི་ག་ནས་ན་གི་ཡོད་རེད་ཟེར་ན་མང་ཆེ་བ་ཕྱུགས་དང་འདི་འདྲའི་ཡིན་ནི། ད་ལུག་རྫི་ཡོད་རེད་བ། ར་རྫི་ལུག་རྫི་འདི་འདྲ་ཡོད་རེད་བ། འདི་འདྲའི་མཉམ་དུ་ལ་ཉལ། ཨ་ནི་རྒྱུན་རིང་པོ་ར་ཚང་དང་ལུག་ཚང་ནང་བསྡད་བསྡད་མཁན་དེ་ཚོ་ལ་ཨ་ནི་འབུ་འདི་འདྲའི་གི་རྐྱེན་བྱས་ནས་ཨ་ནི་དེ་གི་ག་རེ་ཟ་ཤ་དང་ཁྲག་ནང་ལ་འཛུལ་བྱས། ད་ཡང་འཇར་མ་ནི་འདི་བ་ལ་ཊིག་ཟེར་མཁན་ཞིག་འདུག་བ། བྷི་ལོ་རོ་སིས་ཟེར་མཁན་ན་ཚ་ཅིག་ཡོད། ད་འདི་ཚོ་གྲུམ་བུ་རེད་ཟེར་ནས་ལབ་པ་ཐུབ་ཀྱི་མི་འདུག་དེ་ཡིན་ནའི་གཟུགས་པོ་ཁྲག་ཚང་མ་ཁོང་ཚོས་འཇིབ་ཕྱིན་བྱས་སྨན་བཅོས་ཁྱོན་ནས་མི་འདུག་བ། དེ་ཚེ་ང་རང་ཚོ་བོད་པའི་སྨན་འདི་འདྲ་བཏང་ན་ཡང་ནད་པ་འདི་འདྲ་ཡག་པོ་གཟུགས་པོ་གསོ་ཡས་དང་ཁྲག་དང་དེ་ཚོ་ཡག་པོ་སྐྱེ་ཡས་དང་གསོ་ཐུབ་མཁན་མང་པོ་ཡོང་གི་འདུག་བ། བྱས་ཙང་དེ་ལ་ཡང་པོ་ལི་ཨོ་ཨར་ཐི་རའི་ཊིས་བཟོ་འདྲ་ཅིག་ང་རས་འདི་འདྲའི་རིགས་ངོས་འཛིན་བྱེད་བཞག་གི་ཡོད་རེད་བ། དེང་སང་དུས་ཀྱི་འགྱུར་བ་དང་འཚོ་གནས་སོགས་ལས་ཟེར་རྣམ་གྲངས་ཧ་ཅང་མང་བ་ཡོང་གི་འདུག་ཟེར། བཅད་ལུགས་ནས་ཟེར་རྣམ་གྲངས་100་ལྷག་ཡོད་རེད་ཟེར་ནས་བཤད་ཀྱི་འདུག་ད་གྲུམ་བུ་གི་ན་ཚ་འདི་ཚོའི་ནང་ལོགས་ལ་མི་རིགས་མ་འདྲ་བ་ཁོ་རང་ཚོས་ད་དཔེར་ན་ང་ཚོ་ཡིན་ན་ལམ་བར་སི་པོན་ཌི་ལ་ཡི་ཊིས་ཟེར་མཁན་དང་ཕའི་བར་མ་ལ་ཇི་ཡ་ཟེར་མཁན་འདྲ་བོ་དང་ཨ་ནི་འདི་མིན་པའི་གི་ད་ཅིག་ཡོད་རེད་བ། ཌིསི་པོ་བི་ལེམ་ཟེར་མཁན་འདྲ་མང་པོ་ཡོད་རེད་བ། འདི་ཚོ་ཚང་མ་ལོ་ཁོ་མིང་འདྲ་བོ་ནད་ཀྱི་མིང་བཏགས་ཁ་བྱས་རེད་མ་གཏོགས་ཡིན་རྒྱུ་འདི་ང་ཚོ་གི་གྲུམ་བུ་རིགས་དང་རུས་ཁོག་ལ་འབྲེལ་བ་ཡོད་པ་ཅིག་ད་རེད་ཡིན་པ་རེད་བ། བྱས་ཙང་དེ་ལ་ཡང་ད་ང་ཚོ་ཡིན་ན་དཔེར་ན་ཨ་གར་17་གྱི་ཕན་ཡོན་འདི་དང་ཨ་རུ་10་པའི་ཕན་ཡོན་འདི་ནང་ལ་གཟིགས་དང་། ག་རེ་ཡོད་རེད་ཟེར་ན་ཚིགས་པ། ཚིགས་པ་འདི་ང་ཚོ་སྒལ་ཚིགས་ཀྱི་སྲང་པོ་བསྡད་རྒྱུ་དང་འདི་ཚོའི་ནང་ལོགས་ལ་ཕན་པོ་ཞེ་པོ་ཅིག་ཡོད་རེད་ཟེར་ཏེ་ངས་བཏང་གི་ཡོད། ད་ག་རང་སི་ལིབ་ཌིསི་ཟེར་མཁན་འདི་འདྲ་འདུག་བ། འདི་ཌིསི་ཧར་ནི་ཡ་ཟེར་མཁན་འདི་འདྲ་ཡོང་གི་འདུག་བ། ཨ་ནི་འདི་མིན་པའི་གི་ག་རེ་ཟེར་དགོས་རེད། ད་ཌིསི་པོར་ཇན་ཟེར་མཁན་འདི་འདྲ་མང་པོ་ཡོད་རེད། སྒལ་ཚིགས་ལངས་མ་ཐུབ་མཁན་འདི་འདྲ་ཁ་ཤས་ལ་ཡ་དེ་འདྲ་རུས་ཁོག་གི་དེ་འདྲ་འདི་ཀེན་སར་རེད་ལབ་མཁན་ང་ལ་ལྡི་ལི་ནད་པ་འདི་འདྲ་ཡོང་གི་ཡོད་རེད་བ། བེད་ཁོ་རང་ནས་རུས་ཁོག་ནད་པ་རེད་བྱས་ནས་ཡར་ལངས་མ་ཐུབ། ཡིན་ནའི་གི་ཁོང་ཚོ་བརྟག་དཔྱད་བྱེད་དུས་ཙམ་པ་བོན་ཀེན་སར་རེད་ལབ་གི་འདུག་བ། འོ་འདི་ཚོ་ལ་ཡ་འདི་འདྲ་སྨན་བཏང་པ་ཡིན་ན་ཡ་ལངས་ཡས་དང་བསྡད་ཡས་ལ་ད་དཔེ་ཡག་པོ་ཡོང་གི་འདུག་ད་ཁོ་རང་ཁོ་རང་གི་ཁ་ཐུག་ལ་སྨན་བཅོས་བྱེད་ཐུབ་པ་ཡིན་ན། ད་འདི་དེ་དག་གང་ཡིན་ཟེར། བད་ཀན་དང་རླུང་ལས་གྱུར་པ་ལས་གྲང་གྲུམ་དང་ཟེར། ཁྲག་དང་མཁྲིས་པ་ཚ་བ་ལས་གྱུར་པ་ནི་ཚ་གྲུམ་ཟེར་བྱས། ད་རིགས་གཉིས་ལ་ཐོག་ནས་ང་ཚོས་སྨན་བཅོས་བྱེད་དགོས་རེད་མ་གཏོགས་སྨན་བཅོས་ཚང་མ་ལ་བྱས་པ་ཡིན་ན་ན་ཚ་ཚང་མ་ལ་སྡོམ་འདྲ་བོ་བསྡུས་པ་ཡིན་ན་མ་ནི་མ་བཤད་ཡོད་རེད་བ། ནད་ཚ་གྲང་གཉིས་ལ་དབྱེ་བ་ཕྱེ་བྱས་ཨ་ནི་ང་ཚོ་གི་སྨན་བཅོས་བྱེད་དགོས་རེད་བ། བྱས་ཙང་དེ་ཡིན་དུས་གྲང་གྲུམ་དང་ཚ་གྲུམ་གཉིས་ལ་དབྱེ་བ་ཕྱེ་ནས་དེ་སྨན་བཅོས་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་གསུངས། ད་བརྗོད་གཞི་གསུམ་པ་དེ་ད་དངོས་གནས་ཀྱི་ད་རེས་འདི་ནི་མ་བཤད་ཡས་ཀྱི་རྟགས་འདྲ་བོ་དེ་རེད། རྟགས་དང་བཅོས་ཐབས་གཉིས་ལ་མ་འགྲེལ་བཤད་ཅིག་རྒྱབ་རོགས་བྱེད་གསུངས་པ་རེད། ད་སྤྱིའི་རྟགས་དང་བྱེ་བྲག་གི་རྟགས་ཅིག་ཡོད་རེད་བ། ད་སྤྱིའི་རྟགས་འདི་སྤྱི་རྟགས་ལ་ག་རེ་ཡོད་ཟེར་ན་གྲང་ཤུམ་རིང་ཟེར། གྲང་ཤུམ་ཡུན་རིང་ཟེར། ཤ་པགས་བརྩེ་ཟེར། གདོང་སྣུམ། མགོ་བོ་སྐེད་པ། དཔྱི་མིག་ཟུག་ཟེར། ད་འདི་ན་ཚ་མང་ཆེ་ལ་ཡོང་གི་ཡོད་རེད། འདི་དཔེར་ན་ང་ཚོ་ཆམ་པ་འདྲ་བོ་བརྒྱབ་པ་ཡིན་ན་གྲང་ཤུམ་བྱེད་ཡས། མགོ་ན་ཡས། སྐེ་དང་སྐེད་པ་ན་ཡས་དེ་ཡོང་བསྡད་ཀྱི་འདུག་བ། ད་ཡིན་ནའི་ད་མི་འགྱུར་བའི་རྟགས་འདྲ་བོ་ཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ཡང་དགོང་དག་ན་སྡུག་རུ་འགྲོ་ཡས་དང་གྲང་མོ་ལ་ལག་པ་བཞག་ན་སྡུག་རུ་འགྲོ་ཡས། དཔེར་ན་ཚ་བ་འདྲ་པོ་དེ་འདྲ་ཡིན་ན་ཚ་གྲང་མོ་ཆགས་ན་ད་ཁོ་ཡར་དྲག་འགྲོ་གི་རེད་བ། དེ་བྱེད་ཀྱི་མི་འདུག་བ། བྱས་ཙང་དེ་ད་དེའི་ནང་ལོགས་ནས་ང་རང་ཚོ་ཁྱབ་རྟགས་དང་དེ་ཚོ་བལྟ་དགོས་ཀྱི་རེད་བ། ཤས་ཆུང་ཙང་རྒྱས་འགྱུར་ཙང་རྒྱས་པ་འགྱུར། ཨ་ནི་ཤ་དྲོད་ཟེར་དུས་རིམ་པ་དྲོད་དྲོད་ཟེར་དེ་ད་ལྟ་ང་ཚོ་བོད་པའི་དོན་དག་ཡིན་ས་མ་རེད། ཤ་དྲོས་པ་ཟེར་དུས་ཤ་སྐམ་པོ་ཆགས་པ། ཤ་ཚ་བོ་ཚ་བ་ལ་ཟེར་གྱི་ཡོད་ས་མ་རེད། དྲོས་པ་ཟེར་དེ་སྐམ་འགྲོ་གི་ཤ་ཕར་ཟད་འགྲོ་གི་ཁ་ཤས་ལ་ཡ་ཤ་གི་ད་ན་ཚ་རེད་ཟེར་གྱི་འདུག་Muscular dystrophy ཟེར་མཁན་དེ་འདྲ་ཡོང་གི་འདུག་བ། རྐང་པའི་ཉྭ་སྙིང་སྐྲངས་ཉྭ་ཆེན་པོ་ཆགས་དེ་ངས་ཁ་ཤས་ལ་ཤ་སྐམ་རུས་སྐམ་འགྲོ་བྱས་ཤ་དེ་ཚོ་དཔེར་ན་གྲུམ་བུ་མང་པོ་ཅིག་ལ་འདི་གི་ལག་པའི་གི་ནང་ལོགས་ཀྱི་དེ་ཤ་ཞིག་འདུག་བ། འདི་སྐམ་འགྲོ་གི་འདུག་བ། དཔེ་སྐམ་པོ་ཆགས། ཨ་ནི་ཤུགས་རྒྱག་ཡ་མེད་སྐྱོ་བྱས་ལྗིད་ཁོག་བཀྱག་མ་ཐུབ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ནས་རུས་ཚིགས་ཤ་རུས་ཁོལ་ཞིང་ཟེར། ད་ཆུ་ཁོལ་བ་ནང་བཞིན་ཡར་ཁོལ་ཡོང་བྱས། ཨ་ནི་ཆུ་རྒྱུས་གྱོང་ཟེར། ཆུ་རྒྱུས་མཉེན་པོ་མེད་པ་བྱས། ང་རང་ཚོ་སྨན་གཞུང་ནང་ལ་མ་གའི་ནད་ཀྱི་རྣམ་གྲངས་ནང་ལོགས་ལ་ཆུ་བ་རྒྱུས་པ་ཆད་པ་ཡིན་ན་ཨ་ནི་ཞ་རིང་ཆགས་ཀྱི་རེད་ཟེར་ཡོད་རེད་བ། ཆུ་རྒྱུས་གནད་རྣམས་འབྱར་བར་བྱེད་པ་ཡིན་ཟེར་ལབ་རེད། འབྱར་བ་ཟེར་དུས་ཞ་རིང་ཆགས་ནས་འགྲོ་ཐུབ་ཀྱི་མ་རེད་ཟེར་ཡོད་རེད་བ། ད་ཅིག་ཕོག་པ་དང་གཞུས་པ་དང་དེ་འདྲ་ཡིན་ན་ད་དེང་སང་དུ་བ་ང་མཚམས་མཚམས་རེ་སི་ལིང་ལྟ་གི་ཡོད་རེད། རེ་སི་ལིང་ལྟ་གི་ཙམ་པ་ཁོང་ཚོའི་གཞུ་ས་དེ་ཚོ་མང་ཆེ་རྐང་པའི་ཉྭ་དང་དུ་བ་ལ་གནད་ཆེ་ས་ལ་གཞུས་དུས་མི་དེ་ཡར་ལངས་ཐུབ་ཀྱི་མི་འདུག་བ། ཁོ་ཐོབ་འགྲོ་གི་རེད། འདིའི་འདྲ་པོ་ཅིག་རེད་ཤག་གཉིད་ལོག་གི་རྩ་དེ་ཚོ་ཁོང་ཚོས་བེད་སྤྱོད་བཏང་གི་འདུག་བ། དཔེར་ན་ང་རང་ཚོ་གི་རྩེད་མོ་རྩེ་དུས་ཙམ་པ་ད་བེད་སྤྱོད་བཏང་གི་མ་རེད། ཡིན་ན་ང་ཚོ་གཉིད་ལོག་གི་འདི་ཡོད་རེད་ཟེར་ཏེ་ཁོང་ཚོས་མཇིང་པ་འདུག་བཙིར་དུས་ཙམ་པ་གཉིད་ལོག་གི་རྩ་དེ་མར་བཙིར་ཡོང་དུས་མི་རྦད་གཉིད་ཁུག་འགྲོ་གི་འདུག་བ། དེ་མིན་པའི་གི་རྒྱ་མི་གི་ད་སེམས་ཅན་འདི་འདྲའི་གསོད་པ་འདི་འདྲའི་ཉ་དང་འདི་འདྲའི་གསོད་པ་ཞེ་པོ་ཅིག་རྒྱ་ནག་ནས་ཡར་ཕྱི་རྒྱལ་དུ་བ་བཏང་དུས་ཙམ་པ་ཁབ་རྒྱག་གི་འདུག་བ། ཁོང་ཚོ་གི་ཨ་ཁུ་པན་ཆ་བརྒྱབ་ནས་གཉིད་ལོག་རྩ་ལ་ཁབ་རྒྱག་གི་འདུག་བ། ཁབ་དེ་བརྒྱབ་དུས་ཙམ་པ་དེའི་ཁབ་དེ་གི་ཆུ་ཚོད་ག་ཚོད་འདང་གི་ཡོད་ན་དེ་བར་དུ་ཁོ་གཉིད་ཁུག་བསྡད་བསྡད་ཀྱི་འདུག་བ། ཕ་གིར་སླེབས་ཚར་བའི་གཞུག་གུ་ལ་ཆུའི་ནང་འདུག་བླུགས་པ་ལ་ལམ་སང་ཡར་ལངས་ཡོང་གི་འདུག་བྱས་ཙང་དེ་ལ་ཡང་འདི་བྱེད་དགོས་རེད་ཟེར། ཁབ་རྒྱག་དགོས་རེད་ཟེར། ད་ཀྲིག་ཞེ་པོ་ཅིག་འདུག་འདི། ཁོལ་ཞིང་གྱོང་ཙང་ཨ་ནི་འགོས་ཚེ་ལྷག་པར་ན་ཞིང་ཟེར་བ། དེ་ནི་རྐྱེན་ངན་འཆོར་དང་ཟེར། ཆུ་དམར་རྩ་འགྱུར། ད་འདི་རེད། ག་རེ་ཟེར། ཕར་ཚུར་འགུལ་སྐྱོད་རྒྱབ་ཡིན་ན་ན་ཚ་ཡོད་པ་ཅིག་ཟེར། རྐྱེན་ངན་པ་འཆོར་ཐུབ་ཀྱི་རེད་ཟེར། སྐད་ཤོར་འགྲོ་གི་རེད་ཟེར་རང་བཞིན་གྱིས། ད་ཆུ་དམར་ཟེར་དུས་ཙམ་པ་ཁྱབ་རྟགས་དེ་ལྡོག་སྟེ་དངོས་གནས་བྱས་ན་ད་ཆུ་སེར་དང་འབྲེལ་བ་ཤུགས་ཆེ་ཡོད་དུས་ཙམ་པ། ཁྱབ་རྟགས་དེ་ཚོ་ཏོག་ཙམ་དཀར་པོ་འདྲ་པོ་དེ་འདྲའི་གི་ད་རེས་མདོག་འདྲ་པོ་ཡོང་དགོས་རེད། ཡིན་ན་ཡང་གཉན་ཁ་ཡོད་པ་དེ་འདྲ་ཡིན་ན་ཁ་ཤས་ལ་དམར་ཤས་ཡོད་ས་རེད། ད་ལྟ་དེ་ལ་ཡ་ཆུ་དམར་རྩ་འཁྱུག་ས། ཨ་ནི་ཕྲ་མགྱོགས་ཟེར་དུས་ཙམ་པ་ད་ཚ་བའི་རྩ་དྲུག་གི་ཟེར་བ། ཕྲ་མགྱོགས་རྒྱས་གྲིམ་མགྱོགས་གྲིམ་མཁྲང་ཚ་བའི་རྩ་ཟེར་ལོ་ལ་ཁོ་མཚན་ཉིད་དེ་ཚང་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། ད་ཡིན་ནའི་གི་འདི་ད་ལྟ་སྤྱི་གི་རྟགས་འདི་རེད། ད་བྱེ་བྲག་གི་རྟགས་ཟེར་མཁན་མ་རེད། སྤྱིར་བཏང་གྲུམ་བུ་ཡིན་པ་ལ་ད་ཚ་གྲང་གཉིས་ཆར་གྱི་རྟགས་འདི་ཡོང་བསྡད་ཀྱི་རེད་བ། ད་འདི་ནས་ཤ་གྲིམ་ནི་ཟེར། བད་མཁྲིས་གཉིས་ཀྱི་རང་བཞིན་ཤས་ཆེ་བ་སྟེ་ཟེར། ཤ་སྦོ་ཞིང་ཟེར་གཡོ་བ་དང་ཟེར། ཤ་མདོག་ནག་པོ་ཆགས་པ་དང་། ཡན་ལག་རྣམས་སྦྲིད་པ་དང་ཟེར། གློ་བ་དང་སྙིང་ག་མི་བདེ་བ་ཟེར། སྣ་ཁྲག་མང་དུ་འཛག་ཟེར། ཨ་ནི་འདི་ཚོ་ད་ཚ་བ་ཡོད་པའི་རྟགས་གཙོ་བོ་ཡིན་གྱི་རེད། སྣ་ཁྲག་འཛག་ཡས་ད་འདི་ཚོ། ཤ་དང་རུས་པ་སོ་སོར་ཟེར་ཁ་འབྱེད་པར་འགྱུར་ཟེར་སྙམ་པའི་ཚོར་སྣང་འཆར་བ་དང་ཟེར། ཡང་ན་ཚོར་མེད་ཀྱི་བེམ་པོར་འགྱུར། བེམ་པོ་ཟེར་དུས་སེམས་མེད་བེམ་པོ་ཟེར་གྱི་རེད་བ། ང་རང་ཚོའི་ཁ་རྒྱུན་ལ། ཁ་ཤས་ལ་ཡང་ལག་པ་ནང་ལ་ཁྲག་མ་འགྱུར་བ་བྱས་ནས་ཨ་ནི་ཁ་ཤས་འདི་འདྲ་ཡོང་གི་འདུག་བ། གྲང་གྲུམ་ཟེར་མཁན་འདི་ཚོ་ད་ངས་མང་པོ་མཐོང་ཚར་སོང་། ལོ་གཞོན་གཞོན་འདི་འདྲ་མང་པོ་ལ་འདུག་བུ་མོ་དང་ད་ཕལ་ཆེར་མང་ཆེ་བུ་མོ་ལ་མཐོང་། ཆུ་ལ་ལག་པ་འཆང་པ་ཡིན་ན་ལམ་སང་མཛུ་གུ་སྐྲངས་ཡོང་། ཨ་ནི་དེ་ཁྲག་མ་འགྱུར་ད་སེར་པོ་སེར་རྐྱང་ཆགས། ད་འདི་ཚོ་ཐོ་རོམ་བོ་སིས་འདྲ་པོ་ཅིག་རེད་བ། ད་འདི་ཚོ་ལ་དཔེ་ལ་མཐོ་པོ་དང་རི་མཐོ་པོ་དང་ཨ་ནི་དགུན་ཁ་འདི་བ་གནམ་གྲང་ས་འདི་བ་སླེབས་ན་ད་ཕོ་སི་བའིཊ་གི་ན་ཚ་དེ་ན་ཡ་ཉེན་ཁ་ཞེ་དྲག་ཡོད་རེད། ཕོ་སི་བའིཊ་ཟེར་ན་གངས་སྐྱིད་ཟེར་དེ་རེད། ད་ང་རང་ཚོ་བེམ་པོ་བྱེད་པ་བཅས་ཡིན་ས། ད་འདི་ནས་འདིའི་ནང་ལ་རྟགས་གཉིས་འདུག་བ། ད་ལྟ་འདིའི་ནང་ལོགས་ལ་ད་ཨོ་སི་ཊོ་ཨར་ཐི་རའི་ཊིས་གི་པར་འདྲ་པོ་ཅིག་རེད། འདི་པུས་མོ་གཉིས་བསྟན་ཡས་ཅིག་འདུག་བ། གཅིག་ལ་ཡ་ནོར་མལ་ཟེར། གཅིག་ལ་ཡ་ད་ཨེབ་ནོར་མལ་ཟེར་བྲིས་ཡོད་རེད། ཨེབ་ནོར་མལ་ཟེར་འདི་ད་དམར་པོ་ཡོད་རྒྱུ་འདི་རེད། ནོར་མལ་ཟེར་འདི་དཀར་ཤིག་ཤིག་འདི་རེད། དཀར་ཤིག་ཤིག་འདི་ནང་ལ་ད་ཨོ་སི་ཊོ་ཨར་ཐི་རའི་ཊིས་ཟེར་འདི་མང་ཆེ་ང་རང་ཚོ་གི་ཅིག་པུས་མོ་གི་ནང་ལོགས་ཀྱི་ད་སྦྱོར་བྱེད་ཀྱི་ཚིགས་ཉམས་པ་རེད་ཟེར། ང་རང་ཚོ་མང་ཆེ་འདི་སྐད་ཤེས་ཀྱི་ཡོད་རེད་བ། སྦྱོར་བྱེད་ཀྱི་ཚིགས་ཉམས་དུས་ཙམ་པ་ཨ་ནི་ཚིགས་འདི་ཉམས་ཚར་བའི་གཞུག་ལ་ཨ་ནི་ཁྲུང་རུས་འདི་ཡར་མར་པུས་མོ་སྒྱེད་ཁུག་བྱེད་དུས་ཙམ་པ་ཁྲུང་རུས་འདི་འདར་འགྲོ་གི་ཡོད་རེད། འདར་དུས་ཁོ་འཛག་འགྲོ་གི་རེད་ཟེར། འདི་ཁོང་ཚོའི་ཕྱི་རྒྱལ་གྱི་སྐད་ཅིག་ཡོད་རེད། Wear and tear ཟེར། Wear and tear ཟེར་རྫོགས་པ་དང་ཨ་ནི་ཟད་པ་ཟེར་ཞིག་འདུག་བ། འདིའི་བཟོ་འདྲ་ཅིག་རྫོགས་ཡས་འདི་ཆུ་འདི་རྫོགས་པ་རེད། ཟད་ཡས་འདི་རུས་ཁོག་ཁྲུང་རུས་འདི་ཟད་འགྲོ་གི་ཡོད་རེད་ད། ད་བྱེ་བྲག་ལ་རུས་གྲིམ་ཟེར། ད་འདི་ནི་རུས་གྲིམ་ནི་ཟེར། གནས་སའི་ཁྱད་པར་ལས་ཟེར། ནད་ཀྱི་ངོ་བོ་རླུང་གི་ཤས་ཆེ་བ་ཟེར། ད་ང་རང་ཚོ་རླུང་ཟེར་དེ་ན་ཚ་འདི་རུས་པ་ན་བ་རེག་བྱ་ཟེར་དུས་ཙམ་པ་རླུང་འདི་གི་རུས་ཁོག་ལ་སྐྱོན་རྒྱག་གི་ཡོད་རེད་ཟེར་དེ་ང་དེ་ཞེ་པོ་ཅིག་ཡིད་ཆེས་བྱེད་དགོས། ག་དུས་ཡིན་ནའི་ལབ་དགོས། དུག་ལོག་དང་དེ་ནས་དགོང་དག་ཉལ་དུས་ཙམ་པ་གྲང་མོ་དང་རླུང་འགོག་ཁ་ཐུག་ལ་ཉལ་རྒྱུ་ཡོད་མ་རེད། དེ་གཅིག་ཉལ་བ་ཡིན་ན་དང་པོ་དེ་ལ་ཨ་ནི་ཅིག་སྐྱིད་པོ་རེ་ཡོད་རེད། གཉིས་པ་དེ་ལ་གྲང་རུ་གྲང་རུ་རིམ་པར་ཁོ་པེ་ནི་ཊྲེ་ཤན་ཟེར་དུས་ཙམ་པ་མར་གཏིང་ལ་མར་གྲང་བ་དེ་གཏིང་ལ་མར་འགྲོ་ཕྱིན་རྗེས། ཨ་ནི་འདི་གས་ཨ་ནི་རུས་ཁོག་དང་དེ་ཚོའི་ནང་ལོགས་ལ་དཔེར་ན་རླུང་འདི་ཚ་བ་ཡིན་དུས་ཙམ་པ་ཚ་བའི་གྲོགས་བྱེད། ཉི་མ་དེ་ན་བསྲེག་པའི་གྲོགས། གྲང་བ་དེ་ན་བསིལ་བའི་གྲོགས་བྱེད་དུས་ཙམ་པ་ཕོ་རོ་ཛིན་ཟེར་དུས་འཁྱག་ཡས་དེ་རེད་བ། དགུན་ཁ་ཡིན་ན་དུག་ལོག་འདྲ་བོ་ཡིན་ན་ལམ་སང་ཁོ་རང་མགྱོགས་པོ་མགྱོགས་པོ་སྐམ་འགྲོ་ཡས་དེ་རླུང་ཁོ་གི་འཁྱག་འགྲོ་གི་རེད་བ། ཚ་བ་ཡིན་ན་ནི་མེ་འབར་བའི་སྒང་ལ་ཡ་ད་ག་རེ་ཟེར་རླུང་བརྒྱབ་པ་དང་སྣུམ་བཤོས་པ་ནང་བཞིན་ཡར་འབར་འགྲོ་བ་རེད། བྱས་ཙང་ཁོ་རླུང་ནི་ཚ་གྲང་གཉིས་ཀས་ཁྱབ་བྱེད་ཟེར་ནས་འདི་འདྲས་ཡོང་གི་རེད་བ། སྐོམ་དད་ཆེ་ལ་རུས་པ་ལ་ཟེར། ཚ་བ་སྐྱེ་ཞིང་ཟེར། ཤ་ཚིལ་རིམ་གྱིས་འཇུ་ལ་སྐམ་ཟེར། ད་འཇུ་བ་ཟེར་དུས་ཙམ་པ་མར་ཟད་འགྲོ་བ། ཚིལ་དུས་ཙམ་པ་འགྲོ་བ་དང་ཚིགས་ཁར་ན་ཟུག་ཆེ་ལ་ཟེར། ཨ་ནི་འགུལ་སྐྱོད་ཆེར་མི་ནུས་ཟེར་དུས་ད་འགུལ་སྐྱོད་རྒྱབ་ཐུབ་ཀྱི་མི་འདུག་ཨ། འགུལ་སྐྱོད་རྒྱབ་མ་ཐུབ་པ་འདི་ཚོ་ད་ང་རང་ཚོ་གཅིག་ནས་བལྟས་ན་ད་སྲོག་ལ་ཉེན་ཁ་ད་གང་ཡང་ཡོད་མ་རེད། ཡིན་ནའི་གཟུགས་པོའི་ནང་ལོགས་ལ་ཡ་ད་དཀའ་ངལ་ཚ་ཤོས་འདྲ་བོ་ཅིག་ད་གཟུགས་པོ་འགུལ་སྐྱོད་རྒྱབ་མ་ཐུབ་པ། ལག་པའི་ལས་ཀ་བྱེད་མ་ཐུབ་པ། ཨ་ནི་དཔུང་པ་བརྐྱང་མ་ཐུབ། སོ་སོ་དུག་ལོག་ཕུད་མ་ཐུབ་པ་འདི་ནི་ཡོང་གི་འདུག་ཨ། དཔུང་པ་འཇགས་པ་ཟེར་དུས་ཙམ་པ་ཕོ་རོ་ཛིན་ཤོལ་ཌར་ཟེར་དེ་ཚོ་རེད། འདི་འདྲའི་ཁ་ཐུག་ལ་དཀའ་ངལ་ཞེ་པོ་ཡོང་དུས་ཡང་ད་ལྟ་ཁ་ཤས་ཁ་ཤས་ང་ཚོ་འདིའི་ཁ་ཐུག་ལ་མ་སཱཇ་བྱེད་ཡ་འདྲ་བོ་འདི་འདྲའི་དང་ལུས་རྩལ་རྩེ་ཡ་འདྲ་བོ། ད་ངས་ཀྱི་དཔེར་ན་ང་ཚོ་ཡིན་ན་ཆུ་གཟེར་ཞལ་གདམས་ཟས་ཟེར་གྱི་ཡོད་རེད་བ། མ་གི་ལ་ལྕེ་ནང་ལ་ཚ་བ་དང་མཁྲིས་པའི་ཁ་ཐུག་ལ་ཡ་ཨ་ནི་ཆུ་དཔེ་དེ་རྫ་ཆུ་ཟེར་ན་ད་རི་ནས་མར་ཡོང་རྗེས་ཆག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 ་ཆུ་དེ་ཨ་ནི་སྟོད་དང་དེ་ཚོ་སྒང་ལ་ཟས་པ་ཡིན་ན་ཨ་ནི་ཁྲག་ངན་བཅག་གི་རེད་ཟེར་གྱི་མི་འདུག་ད་དེ་ཚོ་ལ་ཡ་ཆུ་ཚ་བོ་ཤ་བར་རྒྱབ་ལབ་དགོས། སོ་སོ་གཟུགས་པོ་འཁྲུད་དུས་ཙམ་པ་ཕྱི་རྒྱལ་ལ་ཡིན་ན་ཤ་བར་ཤུགས་ཆེན་པོ་ཡོད་རེད་བ། དེ་ནི་ཆུ་ཚ་བོའི་ནང་ལ་འཛུལ་ཡས་ཡོད་རེད། ད་རྒྱ་གར་དེ་བ་ལ་ནི་འདི་ཚོ་གཞི་ནས་བཟོས་ན་མ་གཞི་མཐུན་རྐྱེན་ཟེར་མཁན་ཡོད་མ་རེད་བ། བྱས་ཙང་སོ་སོ་ཁྲག་ཤེད་དེ་ཚོ་ལ་ཡིན་གཅིག་མིན་ལྟ། ཁྲག་ཤེད་དང་ཚ་བ་དང་ཆམ་པ་འདི་འདྲ་ཡོད་ན་ཨ་ནི་ཆུ་ཚ་བོ་རྒྱག་དགོས་མ་རེད། འདི་འདྲ་མེད་པ་ཡིན་ན་གནམ་གཤིས་གྲང་མོ་དང་འདི་འདྲའི་ཁ་ཐུག་ལ་ད་དུང་འདི་འདྲའི་སྐར་མ་5་ཟེར། མང་ན་སྐར་མ་5། འདི་ལས་མང་ང་མ་བྱེད་ཟེར། དེ་ནི་སྐར་མ་2་ཅིག་དང་གཅིག་གིས་ད་གས་ཕན་གྱི་མ་རེད། འདི་འདྲ་བྱེད་ཐུབ་ཡིན་ན་ཡག་པོ་ཡོང་གི་འདུག་ཟེར་དུས་ལམ་སང་འགུལ་སྐྱོད་རྒྱབ་ཡས་དང་འདི་འདྲ་ལ་ཡ་ཞེ་དྲག་ཕན་གྱི་འདུག་བ། ཨོ་ལེ་རེད་པས། འོ་ཅེ་ཨ་ནི་ངས་མགྱོགས་པོ་བྱེད་དགོས་དུས་ཙང་། སྐད་ཤུགས་ཆེན་པོ་ཐོས་ཚེ་ཟེར་གཡང་ལ་ལྷུང་བ་ནང་བཞིན་ད་ཅིག་མ་སྐྱིད་པ་ཡོང་གི་འདུག་ཟེར། ད་རྩ་འགྲེམས་ཀྱི་ཁྲག་བྱེད་པ་ཤས་ཆེ་བས་གདོང་དང་ད་རྩ་འདི་རེད། ད་རྩ་འགྲེམས་ནི་ཁྲག་གི་ད་ཏོག་ཙམ་ཉེས་པ་ཤུགས་ཆེ་ཡོད་པ་ཙམ་དང་ལུས་ཀྱི་བཀྲག་མདངས་ཉམས་པ་དང་ཨ་ནི་གློ་སྙིང་མི་བདེ་བ་དང་ལྷག་པར་ཤ་གྲིམ་ཚེ་ཆད་སོང་སྙམ་པའི་གི་ཨ་ནི་ཚོར་སྣང་ཡོང་གི་རེད་ཟེར། ཨ་ནི་ལུས་ཀྱི་རྩ་རྣམས་སུ་སྦོ་ཞིང་། ད་རྩ་འདི་ཝེ་རི་ཀོས་ཝེན་ཟེར་འདི་ལ་ཏོག་ཙམ་འབྲེལ་བ་ཆགས་ཀྱི་ཡོད་ས་རེད། ང་ཚོའི་ན་རྩ་བམ་དང་བམ་རུམ་ཟེར་ཞིག་འདུག་བ། དཔེར་ན་ང་ཚོའི་བརྟག་བཅོས་ནང་ལོགས་ལ་རེད་བ། དྲེག་དང་གྲུམ་བུ་རྐང་བམ་བརྟག་བཅོས་འཁྲུལ་ལབ་ར། ཁོ་ཚོ་གསུམ་འདི་རྟགས་དང་བཅོས་ཐབས་འདྲ་བོ་ཡོད་རེད། འཁྲུལ་སྲིད་པ་རེད་ཟེར་མཁན་ཅིག་ཡོད་རེད་བ། ད་བྱེ་བྲག་གི་རྟགས་འདི་ད་ཆུ་འགྲེམས་ཟེར་གྱི་འདུག་ཆུ་འགྲེམས་ནི་ཆུ་རྒྱུས་རྣམས་ཀྱི་གྱོང་པོ་ཆགས་པ་དང་ཟེར། དོན་མེད་དུ་འདར་ལ་རེངས་པའམ་ཟེར། འཁུམས་པ་ཡང་ན་སྐམ་འགྲོ་བ་བཅས་ཡོང་ཟེར། ད་དེ་གཟུགས་པོ་དང་ཤ་དང་རུས་ཁོག་ཚོ་སྐམ་འགྲོ་མཁན་དེ་ཚོ་ཡིན་ས་རེད། ད་དེ་ད་ལྟ་ལག་པའི་ནང་ལ་དཔེ་བཞག་རྒྱུ་དེ་ཚོ་གྲས་ད་མང་ཆེ་འདི་འདྲ་འདྲ་བོ་ཅིག་རེད་བ། ད་དེའི་ནང་ནས་བྱེ་བྲག་གི་ད་གྲུམ་བུ་འདི་ད་གྲང་གྲུམ་འདི་རེད། གྲང་གྲུམ་ནི་ལྟེམ་དཀར་ཞེས་པ་ནི་ལུས་ཁམས་འཁྱག་པ་དང་ཟེར། ཕོ་བའི་མེ་དྲོད་ཞན་པས་ཁ་ཟས་ཀྱི་དྭངས་མ་རང་གནས་སུ་མ་སྨིན་པས་ཆུ་སེར་རྒྱས་པ་དེ་ཉིད་ཤ་ཐང་བར་དུ་ཆུ་རྒྱུས་དང་རུས་ཚིགས་བཅས་ལ་ཟེར། ཞན་པ་དེས་རུས་ཚིགས་ཆུ་གྲང་ན་རུས་ཚིགས་ཆུང་གྲས་རྣམས་ཀྱི་ཟེར། དབྱིབས་འགྱུར་ལྡོག་འགྲོ་བ་དང་ཟེར། སྨན་བཅོས་ཡང་དུས་ཡུན་རིང་པོ་དེ་ནས་བྱ་དགོས་ཀྱི་རེད། བྱས་ཙང་འདི་སྐྲངས་ལ་སྦོས་པ་ཟེར་དུས་ཙམ་པ་འདི་གྲང་གྲུམ་འདི་མང་ཆེ་སྐྲངས་པོ་དང་སྦོས་པོ་འདི་གི་ད་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་རེད་འདུག་བ། ད་ཚ་གྲུམ་འདི་ག་རེ་ཟེར་ན་ནི་ཨ་ནི་ནོར་ལུག་དང་ཟེར། མར་དེ་བཞིན་ཟེར། འོ་ཐུག་ཟེར་ཙམ་པ་ད་ཁ་ལག་དེ་བཅུད་ཆེན་པོ་རིགས་ཤུགས་ཆེན་པོ་བྱ་བ། ད་ང་རང་ཚོ་གསུང་གི་ཡོད་ན་མེད་ན་གང་ཞིག་ར་ཇ་མ་དང་ཅ་ན་ཆོ་ལེ་ཟེར་མཁན་ཞིག་འདུག་བ། དཔེར་ན་གའུ་ཊི་ན་བ་ཡིན་ན་ཨ་ནི་པྲོ་ཊིན་མ་ཟ་ལབ་ཀྱི་འདུག་བ། ད་ང་རང་ཚོ་གི་ད་པྲོ་ཊིན་ཟེར་ན་སྲན་ཆུང་གང་ག་ཉེས་པ་གསུམ་ཆ་སྐྱེས་ཟེར་ལབ་རེད། སྲན་ཆུང་ཟེར་དུས་ཙམ་པ་ད་ལི་ཆུང་ཆུང་དེ་ཚོ་ལ་ཟེར་ན་འདྲ། ད་སྲན་མ་དང་དེ་ཚོ་སྤྲད་ཚོ་རྟ་དང་དེ་འདྲའི་ལ་སྤྲད་ཡས་ཀྱི་ཅིག་བཅུད་ཆེན་པོ་རེ་བོ་བརྩི་གི་ཡོད་རེད་བ། བྱས་ཙང་འདི་ཚོ་ཟས་པ་ཡིན་ན་ཡུ་རིག་ཨེ་སིཌ་མཐོ་པོ་ཆགས་པ་ཡིན་ན་མཁལ་མ་དང་དེ་འདྲ་སྐྱོན་ཤོར་མཁན་མང་པོ་ཡོང་དུས་གའུ་ཊི་ཟེར་གྱི་འདུག་བ། མཚམས་མཚམས་ལ་ང་ཚོ་དྲེག་ཟེར་ཡས་དེ་རེད། ད་རྐང་པ་མཐིལ་བཙུགས་མ་གཏོགས་རུས་ཁོག་སྐྱེ་ཡོང་བ་རུས་ཁོག་འབུར་ཡོང་གི་འདུག་དེ་ཚོའི་གྲས་དེ་ཚོ་ལ་ཡིན་ན་ད་ཤ་དམར་པོ་དེ་ཚོ་མ་ཟ་ལབ་ཀྱི་འདུག་བ། ཨ་ནི་ཆམ་པ་དང་རིམས་ཚད་གཞན་ཡང་ཟེར། ཕྲུ་གུ་བཙས་པའི་སྐབས་སུ་སོགས་ལ་ཟས་སྤྱོད་ལོག་པའི་ད་དེ་གསོས་བཏང་དྲགས་པ་རེད། ད་ཤ་དེ་འདྲ་མང་པོ་སྤྲད་དྲགས་པས་ཨ་ནི་ཚ་བ་རྒྱས་པ་དང་སྦྲགས། ཨ་ནི་དཔུང་ཚིགས་དང་རུས་ཚིགས་དང་ཨ་ནི་པུས་ཚིགས་སོགས་རུས་ཚིགས་ཆེ་སར་ཟེར། ད་ སྐྲངས་བསྡད་ཡས་དེ་ཚོ་མང་ཆེ་ད་ཚ་གྲུམ་རེད་རེད། སྐྲངས་འབུར་ཆེ་བའི་སར་སྨུག་པོ་ཆགས་ཡས་དང་ཚ་བོ་ཆགས་ཡས་དང་ཨ་ནི་ནད་ཟུག་གིས་རང་འགུལ་མ་ཐུབ་པ་བྱས་ནས་ཞག་རིང་འགྲོ་བའི་དེ་ཚོར་བ་ཅིག་ཡོད། དེ་ལ་ཡ་སྐམ་ལ་ཁོལ་བ་ཟེར་དུས་ཙམ་པ་ཅིག་རླན་གཤེར་ཞེ་དྲག་མེད་པ་ཅིག་ལ་ཁོལ་ཟེར་དུས་ནང་ལོགས་ལ་ཚ་རྒྱུག་ཡོད་མཁན་བཟོ་འདྲ་འདི་ཡོང་བསྡད་ཡོད་ཟེར། ད་འདི་ནི་ད་ལྟ་ངས་གྲུམ་གསར་ཞུ་བ་འདི་ད་ཅི་ཞུ་ཡས་འདི་རེད། འདི་ཡང་བསྐྱར་ཞུ་མ་དགོས་བྱས། ད་བཞི་པ་དེ་བཅོས་ཐབས་རེད། གཉེན་པོ་བཞི་ལྡན་གྱི་ད་ཟུང་འབྲེལ་སྒོ་ནས་གལ་ཆེན་པོ་མངོན་ཟེར་དུས་ད་ང་རང་གི་ཉམས་མྱོང་རེད། གཉེན་པོ་བཞི་ལྡན་ཟེར་དུས་ཙམ་པ་ཟས་སྤྱོད་སྨན་དཔྱད་བཞི་ཡི་སྒོ་ནས་བཅོས་དགོས་ཀྱི་ཡོད་རེད། ཨ་ནི་ད་ཟུང་འབྲེལ་ཟེར་ཡས་དེ་ད་ཕྱི་ལུགས་ཡིན་ན་ད་ད་ཅི་ཁོ་རང་གསུངས་པ་ནང་བཞིན་རེད། ཡུ་ན་ནི་ད་དེ་ཚོའི་གྲས་དེ་ཚོ་ནས་ཡོད་ཀྱི་རེད། ཡིན་ན་ཡང་ད་ང་ཚོའི་དེ་སྟབས་བདེ་ཤོས་འདྲ་བོ་བྱས་ན་ཕྱི་ལུགས་ཀྱི་ཟུག་བཅག་སྨན་ཏོག་ཙམ་ཟ་དགོས་ཡ་ཅིག་ཡོད་རེད་བ། འདི་གི་ཐོག་ནས་བྱེད་ཐུབ་པ་ཡིན་ན་ཁ་ཐུག་ཁ་ཐུག་ལ་ཨ་ནི་ཡག་པོ་ཡོང་གི་འདུག་ཟེར། ད་ནི་ད་ངོ་བོ་དེ་གཙོ་བོ་དེ་ད་ང་རང་ཚོ་ཅིག་སྨན་བཏང་དགོས་དང་ཟས་སྤྱོད་བསླབ་དགོས་དེ་གལ་ཆེ་ཤོས་རེད་ཤག་ཟས་སྤྱོད་དེ་ཡག་པོ་མ་བྱས་པ་ཡིན་ན་སྨན་གྱི་ནུས་པ་མ་ཐོན་པ་དང་ཟས་སྤྱོད་ལོག་པ་ལ་བརྟེན་ནས་ཡང་ན་ཚ་ཆེན་པོ་ཆགས་འགྲོ་ཡ་དེ་ཚོ་ཡོང་བསྡད་ཀྱི་འདུག་ད་ཟས་ནི་དཔེར་ན་གྲང་གྲུམ་ལྟ་བུ་ལ་སྨན་གྱི་དང་པོ་ཆུ་ཁོལ་ཟེར་ལབ་ར། ཆུ་ཁོལ་མ་དེ་ཡང་སེ་ཡང་སེ་བཏུང་ན་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད། ད་ང་རང་ཚོ་བོད་པའི་གི་ད་སྨན་གྱི་དང་པོ་དེ་ཆུ་ཁོལ་ཡིན་དུས་ཆུ་ཁོལ་དྲོད་འཇམ་དེ་དེང་སང་ད་ཕྱི་ལུགས་དང་རྒྱ་གར་དེ་ཚོ་ཆུ་ཁོལ་བཏུང་ཟེར་ལབ་ཀྱི་འདུག་བ། སྔན་མ་དེ་བ་ད་ཆུ་ཁོལ་བཏུང་ཁྱོན་ལབ་ཀྱི་མི་འདུག་བ། དེ་ནི་སེ་འབྲུ་ཟ་ལབ་ཡ་དེ་ཚོ་སྔན་མ་ནི་སེ་འབྲུ་ཁོ་ར་ཟ་ལབ་ཀྱི་མ་རེད། ད་དེང་སང་སེ་འབྲུ་ཟ་ན་ཁྲག་ལ་ཕན་གྱི་རེད། ཕོ་བ་ལ་ཕན། ང་ཚོའི་ལུགས་ནས་བཤད་པ་ནང་བཞིན་ཅིག་དེ་འདྲས་ཅིག་བཤད་ཡོང་གི་འདུག་བ། ད་འཐུང་དགོས་པ་ཟེར། རྩམ་པ་དང་རྩམ་ཐུག་ཟེར། ལ་ཕུག་ཅུང་ཟེར། ལ་ཕུག་འདི་ཡང་ཅིག་བམ་དང་གྲུམ་བུ་གཉིས་ཆ་ལ་ཕན་མཁན་འདྲ་བོ་ཅིག་ཡོད་རེད། དེ་ནས་འདིའི་སྒང་ལ་ཡ་འབྲས་དང་འབྲས་ཐུག་ཟེར། གྲོ་དང་གྲོ་ཐུག་ཟེར། འོ་མ་ཁ་སྤྲི་ཅུང་ཉུང་བ་དྲོད་འཇམ་བཏང་པ་ཡིན་ན་ད་ཀལ་ཤམ་ཉུང་དྲགས་ཆགས་ལབ་ཡ་ཚོ་ལ་དེ་སབ་ལི་མེན་ཊི་འདྲ་བོ་ཆགས་ཡོད་རེད་བ། ཨ་ནི་འདིའི་སྒང་ལ་ཡ་ཏོག་ཙམ་ཅིག་པ་ནིར་ཟེར་ཡ་ཅིག་དང་ཏོ་ཧྥུ་འདྲ་བོ་དེ་འདྲ་ཟ་ཐུབ་ན། ཨ་ནི་གྲོ་ནག་པོ་གི་བག་ལེབ་ཟེར། ལོ་འཁོར་པད་ཚལ་ཟེར། ཨ་ནི་མེ་ཏོག་པད་ཚལ་ཟེར། པད་ཚལ་བྷྲོ་ཀོ་ལི་ཟེར་དེ་དེང་སང་ད་ཚལ་གསར་པ་འདྲ་བོ་བརྩི་གི་ཡོད་རེད། འདིའི་སའེན་ཊི་སི་ཊི་གི་ད་ཅིག་རི་སར་ཆི་བྱས་པའི་གི་ཚད་འདི་ད་ཀེན་སར་མང་པོ་ལ་འདི་ཕན་གྱི་ཡོད་རེད་ཟེར་གི་འདུག་ཨེན་ཊི་ཨོག་སི་ཌེན་ཊི་ན་ཅིག་ལབ་བསྡད་ཀྱི་འདུག་ཁོང་ཚོ་གི། ལོ་མ་ལྗང་ཁུའི་སྔོ་ཚལ་རིགས་ཟེར། གང་ཡང་ཟེར། དུད་ཁུ་ཅུང་སྐྱུར་ན་འཇམ་པ་ཀུན་ལ་འཕྲོད་ཆེ་ཟེར། ངས་ཚིག་འདི་ཟུར་དུ་མཆན་ཞིག་བརྒྱབ་བཞག་ཡོད། པད་ཚལ་པ་ལ་ག་རེ་ཟས་པ་ཡིན་ན་དུད་ཁུ་སྐྱུར་ཡས་འདི་གལ་ཆེན་པོ་རེད། སྐར་མ་གཅིག་ཆུ་ནང་ལ་བཙོས་བྱས་མར་ཆུ་དེ་བཤོས་ནས་ཟས་པ་ཡིན་ན་གཟུགས་པོ་ལ་མ་གནོད་པ། ཁྲག་ད་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་མདོག་མ་ཆགས་ཡས། ཁ་ཤས་ལ་ཀལ་ཤམ་ཨོག་སི་ལེ་ཊི་ཟེར་མཁན་ཅིག་ཡོང་གི་འདུག་བ། དེ་ཚོའི་གྲས་ཚོ་ལ་ད་མང་ཆེ་འདི་ནས་ཡོང་གི་རེད། ཀལ་ཤམ་འཇུ་མ་ཐུབ་ནས་ཡོང་གི་རེད་བ། མཁལ་མའི་ནང་དུ་ད་འདི་མ་ཆགས་ཡ་ལ་ཕན་གྱི་རེད་ཟེར། ཨ་ནི་ཁོ་སྦོས་གི་མ་རེད་ཟེར། གྲོད་ཁོག་མ་སྦོས་ཡ་དེ་ཚོ་ལ་ཡང་ཕན་གྱི་རེད། ཁ་ཤས་འདི་ནང་མར་ཆུང་ཆུང་ཞིག་བླུགས་བྱས་ཡང་བསྐོལ་གི་འདུག་བ། འདི་ད་ང་རང་ཚོ་ཀླད་པ་ཞེ་པོ་དཀྲུག་བསྡད་ཡོད་ར། བོད་པའི་མི་དེ་ཚོ་ཁ་ལག་ཟ་དུས་ཙམ་པ་དཔེར་ན་ཞོག་ཁོག་འདི་ནི་གྲང་མོ་རེད་དེ། ཡིན་ན་ཤ་བླུགས་ནས་ཟས་ན་ཡང་ཞོག་ཁོག་གི་ནུས་པ་དེ་ཏོག་ཙམ་ཅིག་གྲང་མོ་དེ་ཆུང་རུ་ཕྱིན་བྱས་ཤ་གི་བཅུད་དེ་སླེབས་བསྡད་ཡོད་ར། དཔེ་ཀླད་པ་ཡག་པོ་རེད་བ། ད་ཞོག་ཁོག་དང་ཏིག་ཚལ་ཟེར་སྔོ་ཟེར་སོ་ལོ་སྔོན་པོ་དང་ཨ་ནི་འཁྱག་ཆུ་གྲང་མོ་ཚོ་རྩ་བ་ནས་གྲང་གྲུམ་ལ་བེད་སྤྱོད་མ་བྱེད་ཟེར་གི་རེད། ད་སྤྱོད་ལམ་དུ་ས་གྲང་དང་ཞ་རློན་དང་རླུང་འཁོར་འོག་དང་གྲང་གློག་ནང་ཟེར་ཡུན་རིང་བསྡད། ཐད་བསྡད་རྒྱུ་ཡོད་མ་རེད། གལ་སྲིད་བསྡད་པ་ཡིན་ན་ཐད་གཏོང་མ་བསྡད་ཟེར་གི་རེད། དཔེ་དེ་ཁ་ཐུག་ལ་མ་བསྡད་ཟེར། རྐང་པ་རྗེན་པ་འགྲོ་ཡས་དང་ཨ་ནི་ལྷག་པར་དུ་གྱིག་ལམ་དང་ལྕགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ན་ཞེ་པོ་ན་གི་འདུག་ཟེར། འདི་ནད་པ་རང་གིས་ཚུར་བཤད་ཡོང་གི་འདུག་བ། ད་སྨན་ནི་གཙོ་བོ་ནད་ཀྱི་ངོ་བོ་དང་ནད་ཀྱི་སྟོབས་ཟེར། ནད་ཀྱི་ཡུན་དང་གཞན་ཡང་ནད་པའི་རང་བཞིན་དང་བླ་གཉན་གྱི་བསྡོངས་ཟླ་སོགས་ལ་བརྟགས་ཏེ་བཅོས་ཐབས་བྱེད། ད་གལ་ཆེ་ཤོས་འདི་རེད། ན་ཚ་གི་ངོ་བོ་དེ་ཚ་གྲང་ག་རེ་ཡིན་མིན་གཅིག་བྱས། ནད་ཀྱི་སྟོབས་ཆེ་ཆུང་ག་འདྲ་ཡིན་མིན་གཉིས། ཨ་ནི་ནད་ཀྱི་ཡུན་ཟེར་ན་ནི་ག་ཚོད་ཕྱིན་འདུག་ཨ་ནི་གཞན་ཡང་ཟེར་ནད་པའི་རང་བཞིན་ཟེར་ད་ན་ཚ་གི་རང་བཞིན། ང་རང་ཚོ་ཡིན་ན་ད་མ་གི་ལ་སོ་ཚིས་དགུ་ཅིག་ཡོད་ར། སོ་ཚིས་དགུ་དེ་ནང་ནས་ད་གལ་ཆེ་ཤོས་འདྲ་པོ་ཆགས་ཡོད་ར། ལྷག་པར་དུ་བླ་གཉན་གྱི་བསྡོངས་ཟླ་ཡོད་པ་ཡིན་ན་ཨ་ནི་ཡང་ཉེན་ཁ་ཚ་པོ་རེད། ད་བླ་གཉན་ཟེར་ཡས་དེ་ནད་གཅིག་སྒང་ལ་ནད་གསར་པ་ཅིག་ཡོད་པ་ཡིན། དེང་སང་བླ་གཉན་གྱི་ནད་མེད་པ་ཆ་ལག་མེད་པའི་བཟོ་འདྲ་ཅིག་རེད། མི་གཅིག་ལ་ཡང་ན་ཚ་གསུམ་བཞི་མེད་པ་ཅིག་ན་ཚ་རྐྱང་པ་ན་མཁན་ཞེ་པོ་དཀོན་པོ་རེད་བ། སྔན་མ་སྔན་མ་དེ་བ་ཡིན་ན་སྨན་བཅོས་བྱེད་བདེ་པོ་ཞེ་པོ་རེད། ནད་པ་དེ་ཚོ་ཉུང་ཉུང་རེད། དྲག་བདེ་པོ་ཞེ་པོ་ཡོད་རེད། གང་ཡིན་ཁོ་སྨན་བཅོས་ཁ་ཐུག་ཁ་ཐུག་ལ་བྱེད་ཡས་ཡོད། ད་དེང་སང་མིར་མ་ཟེར་ན་སྐད་ཆ་མང་པོ་མི་ཚོགས་ནང་ལ་སྐད་ཆ་བཤད་ན་ཁོ་ལ་ཕོག་གི་རེད། མོ་ལ་ཕོག་གི་རེད་ཟེར་གྱི་ཡོད་རེད། ཟོན་ཞེ་པོ་བྱེད་དགོས་ཡས་འདྲ་པོ་ཆགས་འགྲོ་གི་འདུག་བ། ད་ཡིན་ནའི་གི་བཅོས་ཐབས་མཁས་པོ་བྱས་པ་ཡིན་ན་ད་དཀའ་ངལ་གང་འཕྲད་ཀྱི་མ་རེད། བྱས་ཙང་དེ་གང་དགོས་དང་གང་ལ་རན་པ་སོགས་བྱ་དགོས་པ་ནི་ཤིན་ཏུ་ནས་གལ་གནད་ཆེན་པོ་རེད་ཟེར་ཅིག་བྱས། ད་སྨན་ཟེར་ཅིག་ར། རྩ་བའི་སྨན་ནི་ཟེར་ད་སྤྱི་བཏང་གི་གྲུམ་བུའི་ན་ཚ་ལ་སྨན་འདི་འདྲ་བསྟེན་པ་ཡིན་ན་ཕན་པོ་འདུག་ཟེར་དེ་འདི་རེད། ད་བཏང་ལུགས་བཏང་སྟངས་དེ་ནད་པ་རེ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 ་གི་གཟུགས་པོ་ཁམས་དང་ན་ཚའི་གནས་ལ་བལྟས་བྱས་བཏང་དགོས་ཀྱི་ཡོད་རེད་མ་གཏོགས་འདི་གའི་ཚང་མ་བཏང་ཡས་གང་ཡང་མ་རེད། ཡིན་ན་སྔན་མ་ང་ཚོ་ད་ ཨེམ་ཆི་རྒན་པ་བླ་སྨན་པ་ཚོ་རྣམ་ཚོ་ལ་འགྲོ་ཡ་གོ་སྐབས་ཞུ་དུས། ལྷག་པར་དུ་སྨན་པ་འཇམ་དབྱངས་བཀྲ་ཤིས་ལགས་ད་ལྟ་མཚོན་ན་ཨེམ་ཆི་བླ་སྨན་རེད། ཁོ་རང་ཨེམ་ཆི་ཡེ་ཤེས་དོན་ལྡན་མཉམ་དུ་ལ། ཁོ་རང་ག་དུས་ཡིན་ནའི་ཟེར་གི་རེད། བུ་བུ་ཟེར་གི་རེད། ལོ་ཟེར་ར། གྲུམ་བུའི་ན་ཚ་ལ་ཡ་ཁོང་སྨན་ཡིན་གཅིག་མིན་གཅིག་སེ་འབྲུ་རིགས་ཅིག་བཏང་དགོས་རེད་ད་གསུང་གི་རེད། དེ་གང་ཡིན་ཟེར་ན་གྲུམ་བུའི་སྨན་ཚང་མ་བསིལ་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་སྤོས་དཀར་བཅུ་པ་དང་སྤོས་དཀར་བཅུ་པ་དེ་ལ་ཡ་བ་ང་ནད་པ་ཅིག་ཡོད། སོམ་དཱཏ་ཟེར། ཁོ་ག་རེ་རེད་ཟེར་ན། འདི་རེད། ཨིན་ཀམ་ཊེག་སི་ཀོ་མི་ཤ་ནར་རེད། ཀལ་ཀ་ཏ་ནས་ཁོ་བསྡད་ཡོང་གི་ཡོད་རེད་ལྡི་ལི་ལ། ཁོ་རྦད་དེ་ལག་པ་ཁོ་ར་འདི་འདྲས་རེད། རོ་མེ་ཊོ་ཨར་ཐི་རའི་ཊིས་ཟེར་མཁན་དེ་རེད། ཁོས་དེ་ད་དེང་སང་རོ་མེ་ཊོ་ཨར་ཐི་རའི་ཊིས་ཟེར་དེ་ཨི་མུན་སིས་ཊེམ་གྱི་ན་ཚ་རེད་ལབ་གི་འདུག་བཅོས་ཐབས་གང་ཡང་ཡོད་མ་རེད་ལབ་གི་འདུག་ཨ། ད་ང་ཚོ་གི་སྨན་བཏང་ནས་ཡག་པོ་ཞེ་པོ་དྲག་ཁོ་དེ་ཚུགས་ཟས་པ་དང་སང་ཉིན་ཞོགས་ཀས་ཡར་ལངས་ཐུབ་ཀྱི་ཡོད་རེད་ད། ད་ཉི་མ་གཅིག་ཁོ་ང་ལ་ཁ་མཆུ་བཙུགས་འགྲོ་འདྲ་པོ་བྱེད་ཀྱི་འདུག་ཁྱེད་རང་སྨན་ནང་ལ་སི་ཊོ་རོའིཌ་འདུག་ཟེར། ལམ་སང་ཁོ་ར་ཁོས་འདི་ལབ། གང་ཡིན་ན་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཀལ་ཀ་ཏའི་བསྡད་དུས་ཙམ་པ་ང་ལ་སི་ཊོ་རོའིཌ་སྤྲད་པ་ཡིན་ན་ང་ལམ་སང་ལངས་ཀྱི་ཡོད། ད་འདི་སི་ཊོ་རོའིཌ་མེད་ན་ང་ལངས་ཐུབ་མེད་ལབ་ར། ད་སྤོས་དཀར་བཅུ་པ་ཟ་ནས་ལམ་སང་ལངས་ཐུབ་འདུག་ལབ་ར་བ། ད་འདི་ལབ་དུས་ཙམ་པ་ངས་ང་ཚོ་སི་ཊོ་རོའིཌ་ཟེར་ཁྱེད་རང་སྐད་ཆ་འདི་ང་ལ་ལབ་ན་ངས་ཧ་གོ་གི་རེད། སྨན་བཟོ་མཁན་ཅིག་ལ་སྐད་ཆ་དྲིས་ན་ཁོ་མགོ་སྐོར་ཚོས་ཀྱི་མ་རེད་ལབ། ཨེམ་ཆི་གཞན་པ་དེ་འདྲ་ལ་སྐད་ཆ་དྲིས་ན་ཕལ་ཆེར་སི་ཊོ་རོའིཌ་ཟེར་དེ་མགོ་ཚོས་ཀྱི་མ་རེད། སྨན་ནང་ལ་སྤྲད་རྒྱག་ཡོད་མ་རེད་ད། ང་ཚོ་སྨན་གཙང་མ་གཙང་རྐྱང་རེད་ད། ཕར་ཅིག་བཤད་དགོས་རེད་བ། ད་ཁོས་ལབ་པ་འདི་སོ་སོ་གི་ཁྱེད་ཀྱིས་བསྡད་བྱས་ཨོ་ཡིན་གྱི་རེད་ད་མ་ཟ་ལབ་ནས་སོ་སོ་གནོང་རེད་བ། འདི་བྱེད་ཡོད་མ་རེད། ཁྱེད་རང་ཚོ་རྗེས་མ་འདི་འདྲ་ཐུག་གི་རེད་ད། སོ་སོ་ཁུངས་སྐྱེལ་ཐུབ་ཡས་དེ་ཡག་པོ་ཅིག་སྐྱེལ་ཐུབ་ཡིན་ན་ཕར་ཕྱོགས་མི་དེ་རང་བཞིན་ཁོ་ཡིད་ཆེས་དང་སོ་སོ་ལ་ཡིད་ཆེས་ཡོད་དུས་ཕར་ཕྱོགས་དེ་ལ་ཡིད་ཆེས་ཡོད་རེད་བ། མཚམས་མཚམས་ལ་རེད་བ། ང་འདི་འདྲའི་གི་ཛ་དྲག་འདི་འདྲའི་སླེབས་ན་ནད་པ་འདི་འདྲའི་གཟིགས་ནས་སྨན་རྩིས་བརྒྱབ་ཡིན་ན་ཁ་ཐུག་དེ་ལ་སྨན་འདི་ངས་ཟས་བཞག་དགོས། ཁོ་རང་རང་གི་སྨན་འདི་དེ་ཁྱེར་ཤོག་ལབ་ནས་ངས་ཟ་ཞིག་ཁྱོད་རིལ་བུ་གསུམ་ཟ་རོགས། ངས་བཞི་བཞི་ཟ་དགོས་ཟེར་ལབ་བྱས། ཁ་ཁ་བྱེད་ཀྱི་ཡོད་མ་རེད་བ། ད་ཁོ་ཚོ་ཡ་མཚན་གྱི་འདུག་བ། དེ་ག་ཟིག་གིས་ད་ང་ཚོའི་སྨན་འདི་ང་ཚོས་བཟོས་ནས་བེད་སྤྱོད་གཏང་གི་ཡོད་རེད་མ་གཏོགས་ཀམ་པ་ནི་ནས་བཟོས་ནས་བེད་སྤྱོད་གཏང་གི་ཡོད་མ་རེད་ད། འདི་གཉིས་གཉིས་ལ་ཁྱད་པར་ཡོད་རེད། ག་རེ་འདི་ནང་བླུགས་འདུག་ག་རེ་འདི་ནང་ལ་བླུགས་མི་འདུག་འདི་ངས་ཤེས་ཀྱི་རེད། ཀམ་པ་ནི་ནས་ཤེས་ཀྱི་མ་རེད། ཀམ་པ་ནི་གིས་བཟོས་རྒྱུ་སྨན་འདི་ནང་ག་རེ་བླུགས་མ་བླུགས་ངས་ཤེས་ཀྱི་མ་རེད། འདི་ངས་འགན་འཁྱེར་ཐུབ་ཀྱི་མ་རེད་ལབ་དུས་ཁོ་ཡིད་ཆེས་ཞེ་པོ་བྱས། འདིའི་གཞུག་ལ་ངས་བླ་སྨན་བསྟན་ཆོས་གྲགས་ལ་སྙན་ཞུ་ཅིག་ཕུལ་ཡིན་རེད་བ། སྤོས་དཀར་བཅུ་པའི་ནང་ལ་སི་ཊོ་རོའིཌ་འདུག་ཟེར་གྱི་འདུག་དེ་དུས་ཙམ་པ་ཀ་རེལ་ཕོབ་ཟེར་གྱི་ཡོད་རེད། ཨ་རི་གི་ཚན་རིག་པ་རེད་བ། སྐྱེ་དམན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནང་པའི་ཆོས་ལ་དཔེ་མི་སྲིད་ཡིད་ཆེས་ཡོད་རེད། ངས་དེ་དུས་ང་ཚོ་གི་ད་ལྟ་འདི་ཚོ་ད་སི་ཊོ་རོའིཌ་དང་འདི་སྐད་ཆ་མང་པོ་འགྲོ་བསྡད་ཡོད་རེད། བོད་པའི་སྨན་ནང་འདུག་ཟེར་འགྲོ། གང་ཡིན་ན་ངས་ཟེར་དུས་ཙམ་པ་འདུག་ཟེར་དེ་ཁོང་ཚོ་གི་ཧམ་པ་བཤད་ཀྱི་འདུག་བ། འདི་འདྲའི་ཅིག་མ་སྤྲད་པ་ཡིན་ན་འདི་ག་ཙམ་དྲག་གི་མ་རེད་ཟེར་གདེང་ཚོད་འདི་ཁོང་ཚོ་གི་ལེན། ཡིན་ནའི་ང་ཚོའི་སྨན་གྱི་ནང་ལོགས་ལ་ཡ་ག་རེ་ཨོ་ཐེན་ཊིག་ཕིའུ་རི་ཊི་ག་ཚོད་ཡོད་མེད་འདི་ཁོང་ཚོས་ཤེས་ཀྱི་མི་འདུག་བ། བྱས་ཙང་ང་ཚོས་ཕར་ལབ་དགོས་པ་འདི་གལ་ཆེན་པོ་རེད། དེ་ནི་ཀ་རེལ་ཕོབ་གིས་ག་རེ་ལབ་པ་ཞིག་ན། མོ་བོད་པའི་སྨན་ལ་རི་སར་ཆི་མང་པོ་བྱས་ཚར་རེད། སྨན་རྒྱུད་ནང་ལོགས། དེ་ད་ང་རང་ཚོ་འདི་རེད། ཁེ་མི་ཀལ་སི་ཊོ་རོའིཌ་མ་རེད་ལབ་དགོས་རེད། སི་ཊོ་རོའིཌ་ཡོང་ས་འདི་ད་རྒྱུ་མཚན་མང་པོ་ནས་ཡོང་གི་ཡོད་རེད། འདི་ནེ་ཅུ་རལ་ཨོར་གེ་ནིག་རེད་ལབ་ན་གལ་ཡོད་མ་རེད། ཨོར་གེ་ནིག་འདི་བཟོས་ཡོད་མ་རེད་བ། བྱས་ཙང་སྐྱོན་གལ་ཡོད་མ་རེད་ཟེར། ཨ་ནི་གཞུག་གུ་ལ་ཁོ་འདི་ལབ་དུས་ཁོ་ཁ་མཆུ་རྒྱག་ཅིག་ད་ཕར་བཞག་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་བ། དེ་ནི་སྨན་ཟ་ཨེ་འདྲ་བྱས་ནས་དངོས་གནས་ཡོང་གི་འདུག་འདི་འདྲ་ཡིན་དུས་ད་ཁྱེད་རང་ཚོ་ལ་འདི་འདྲའི་ཁ་ཐུག་འཕྲད་མ་སྲིད་པ་འདི་འདྲ་མ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་ངེད་ཀྱི་ད་ལྟ་སྔས་མ་ང་ཡི་ད་ཨེམ་ཆི་མཉམ་དུ་མཐུན་འགྱུར་ལོག་པར་བྱེད་མཁན་ཅིག་རྣམ་རྒྱལ་ལགས་ཁོ་རང་སྨན་བཅོས་ཁང་ལ་ལོ་ཕལ་ཆེར་20ལྷག་ཙམ་ཞིག་སྨན་བཟོ་གི་ནང་བསྡད་པ་རེད། ཁོ་རང་གིས་ང་ལ་གསུང་གི་ཡོད། འདི་ཀུན་བདེ་དང་དྭངས་གནས་དང་སེ་འབྲུ་ལྔ་པ་དཔེ་མི་སྲིད་ཡག་པོ་ཡོད་རེད། དེའི་ནང་ལ་ཆུ་ཚན་སྨན་ཡོད་རེད། ཕོ་བའི་སྨན་ཡོད་རེད། ཁྲག་གི་སྨན་ཡོད་རེད། འདི་ཚོ་ཡིན་གཅིག་མིན་གཅིག་ཞོགས་ཀས་བཏང་། ཨ་ནི་འདིའི་གཞུག་ལ་ནི་ཆུ་སེར་གྱི་སྨན་ག་རེ་དགོས་ཀྱི་འདུག་བཏང་པ་ཡིན་ན་ཨ་ནི་ཕོ་དྲོད་ཤོར་གྱི་མ་རེད། ད་ང་ཚོ་ཡིན་ན་ཕོ་བ་འདི་ཞིང་ས་འདྲ་བའི་མེ་དྲོད་སོགས་ལ་སྨན་གཞུང་ནང་ན་གལ་ཆེ་ཤོས་རེད་བ། ན་ཚ་ག་འདྲ་ཅིག་ཡིན་ན་སྨན་བཅོས་བྱེད་ཡས་དེ་ལ་ཨ་ལས་ཕོ་བ་འདི་ལ་སྐྱོན་མ་བཏང་ཡ་ཅིག་བྱེད་དགོས་རེད་བ། ཕོ་བ་འདི་ལ་སྐྱོན་བཏང་པ་ཡིན་ན་ཕོ་བ་འདི་གི་ཨ་ནི་སྨན་དང་ག་རེ་ཡིན་ནའི་གི་གཟུགས་པོའི་ནང་ལོགས་ལ་ཡ་འཇུ་མ་ཐུབ་པ་དང་བཟོ་དགོས་ཡ་དེ་བཟོ་མ་ཐུབ་ན་ཁོ་ན་ཚ་ལ་འགྱུར་འགྲོ་གི་རེད་བ་ཁོ། བྱས་ཙང་འདི་ཡོད་དུས་ཙམ་པ་ད་འདིའི་སྒང་ནས་ཡ་སེང་གདོང་ལྔ་པ་ཟེར་མཁན་ཟླ་ཤེལ་37མ་དང་ཐང་ཆད་25དང་ལྡ་ལི་16དང་ཉི་དགའ་བྱས་ཞི་བསིལ་བྱས་བདེ་སྙོམས་བྱས་ཨ་ནི་བདུད་རྩི་གསུམ་སྦྱོར་འདི་ངེད་ཀྱི་སྨན་འདི་བེད་སྤྱོད་ཤུགས་ཆེ་ཤོས་བཏང་གི་ཡོད། བདུད་རྩི་གསུམ་སྦྱོར་འདི་རུས་ཁོག་གི་ནང་ལོགས་ཀྱི་ད་གཅིག་ཡོད་ར། ཅོང་ཞི་རུས་པའི་གསོས་ལབ་རེད། ང་རང་ཚོ་བཤད་སྲོལ་ཁོ་རང་ཡོད་ཡོད་པ་རེད། རུས་ཁོག་ལ་ཡག་ཤོས་དེ་ཅོང་ཞི་རེད། ད་ཅོང་ཞི་ཚ་འདུལ་གྲང་འདུལ་རྒོད་འདུལ་ཟེར་ར་རིགས་ད་མང་པོ་ཡོད་རེད། ཡིན་ནའི་བདུད་རྩི་གསུམ་སྦྱོར་དེ་བྷི་ལཌ་ཀེན་སར་ལ་ངས་བཏང་གི་ཡོད། གང་ཞིག་ཁོང་ཚོ་བོན་མེ་རོ་འཕྲོ་བརླག་འགྲོ་ཞེས་ལབ་གི་འདུག་བ། འོ་དེ་ཚོ་ལ་རུས་ཁོག་གི་རྐང་གསོ་ཡས་དང་ད་འདི་འདྲ་མང་པོ་ཅིག་ལ་ཕན་གྱི་ཡོད་རེད། ལྷག་པར་དུ་འདབ་ཆགས་འདི་འདྲའི་གི་དེ་འདབ་ཆགས་གསོ་རྒྱུ་ལ་བྱ་རྒོད་བདུད་རྩི་གསུམ་སྦྱོར་མེད་ན་བདུད་རྩི་གསུམ་སྦྱོར་སྤྲད་བཞག་གི་ཡོད་དེ། དེ་ནས་བྱ་རྒོད་བདུད་རྩི་གསུམ་སྦྱོར། བྱ་རྒོད་བདུད་རྩི་གསུམ་སྦྱོར་བཏང་པ་ཡིན་ནའི་དཔེ་ཕན་པོ་ཡོད། ད་ཡིན་ནའི་འདིའི་ནང་ལོགས་ཅོག་ལ་དང་འདི་འདྲ་ཏོག་ཙམ་ཡོད་དུས་ཙམ་པ་ཡང་ཏོག་ཙམ་རྙོག་དྲ་ཏོག་ཙམ་ཡོད་རེད་དེ། ཡིན་ནའི་ཡང་ད་ཨ་ལི་སོ་སོ་ང་རང་ཚོ་གི་སྨན་གཞུང་ནང་ལ་བྱས་པ་ནང་བཞིན་བྱས་ན་སྐྱོན་ད་ཞེ་དྲག་མི་འདུག་དེ་ནི་སྨན་གསུམ་ཟེར། སྨན་གསུམ་ཟེར་དེ་ཚོ་ཡིན་རྒྱུ་ད་གྲུབ་ཐོབ་རིགས་ག་རེད། ནད་བརྒྱ་སྨན་གཅིག་ཡིན་ཟེར། དེའི་ནང་ལ་ཅོང་ཞི་དང་དེ་ཚོ་ཀལ་ཤམ་དེ་ཚོ་ཞེ་པོ་ཡོད་རེད་བ། ཨ་ནི་ཟླ་སྟོད་བྱས། ཟླ་སྟོད་དེའི་ནང་ལོགས་ལ་ཡ་ལྕགས་རྩི་ཞེ་དྲག་ཡོད་རེད་བ། ལྕགས་ཀྱི་རྩི་ནི་ལྕགས་ཀྱི་ཕྱིང་ཐུག་མིན་ན་སྐྱ་རྦབ་ཟེར་ལབ་རེད། དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། ད་ཁོང་ཚོ་སབ་ལི་མེན་ཊ་རི་ཀལ་ཤམ་དེ་ནི་བི་ཊ་མིན་B D དེ་ཚོ་ང་ཚོའི་སྨན་གཞུང་ནང་སྔན་མ་ནས་ཡོད་པ་འདྲ་བོ་ཞིག་རེད་བ། འགྲེལ་བཤད་རྒྱབ་མཁན་གྱིས་རྒྱབ་མ་ཐུབ་པ་དང་མ་རྒྱབ་པ་དང་དེ་འདྲའི་གི་ཅིག་སྐྱོན་འདྲ་བོ་ཅིག་ལྷག་བསྡད་རྒྱུ་བཟོ་འདྲ་ཅིག་མ་གཏོགས་སྨན་གཞུང་ནང་ལ་ཆ་མ་ཚང་བ་ཆོས་ཡིན་ས་མ་རེད། ཆ་ཚང་གི་ཡོད་ས་རེད། དེ་ནི་སེང་ལྡེང་25དང་སེང་ལྡེང་23། བསམ་ནོར་ཟེར། བསམ་རྒྱལ། དེ་ནི་བསམ་རྒྱལ་ཁྱུང་ནན་ཟེར་མཁན་ཞིག་འདུག་བ། དེ་ཚོ་ད་སྨན་དཔེ་ཡག་པོ་རེད། ཡིན་ནའི་དེ་གཟི་ཆེན་པོ་རེད། ད་དེ་ཚོ་ང་ཚོ་སྨན་རྩིས་ཁང་ལ་ཡོད་བསྡད་པའི་སྨན་དེ་ཚོ་རེད། ཨ་ནི་ཟླ་ལུས་18། དྲིན་ཅན་25དེ་དང་དེ་བས་ཀྱང་དྲེག་དང་གྲུམ་བུ་དེ་ཚོ་དང་དེ་ནི་གའུ་དེ་ཚོ་ལ་དཔེ་མི་སྲིད་ཡག་པོ་འདུག་བ། ཨ་ནི་གྲུམ་བུའི་ཟུག་གཅོག་ཆེན་མོ་ཟེར་ནས་ང་ཚོ་སྨན་གཞུང་ནང་ལ་འདུག་བ། ད་ཁོང་ཚོ་པེན་ཀི་ལར་བཟོ་འདྲ་ཅིག་རེད་བ། ང་ཚོའི་སྨན་ནང་ལ་གྲུམ་བུའི་ཟུག་གཅོག་ཆེན་མོ་ཟེར་མིང་ཁོ་ར་ད་ག་རང་རེད། གྲུམ་བུའི་ཟུག་ཆེན་པོ་འདི་མར་བཅག་གི་རེད་ཟེར་གྱི་འདུག་བ། དེ་ནི་སྤོས་དཀར་བཅུ་པ། དངུལ་རིན་18། དངུལ་ཆུ་18། དེ་ནི་གུ་གུལ་11དེ་ད་ང་ཚོ་དེ་ཕལ་ཆེར་ས་ར་ནཱཐ་གི་གསོལ་སྨན་ཅིག་རེད། ངས་འདི་མང་པོ་བྲིས་ཀྱི་ཡོད་རེད་བ། རྒན་རིན་པོ་ཆེ་དང་ཁོང་ཚོ་ལ། དེ་ཡག་པོ་ཤོས་འདྲ་པོ་ཅིག་འདུག་གསུང་གི་འདུག་ངས་མཚམས་མཚམས་ད་ཡོད་མ་རེད་དེ། ཡིན་ནའི་མར་པི་རི་སི་ཀི་རིབ་ཤན་བྱས་ནས་འདི་ནས་ལེན་ཟེར་ལབ་བཞག་གི་ཡོད། དེ་ནས་ཀླུ་བདུད་18དེ་ཚོ་སྤྱིར་བཏང་ཕན་པོ་ཞེ་པོ་ཅིག་ལ་ཡང་གཟི་ཆེན་པོ་ཡོད་རེད། དེ་ནས་སྤོས་ཁྱུང་15། ད་དེ་ནས་ཨ་སྤོས་ཟེར་མཁན་ཞིག་འདུག་ཨ། འདི་ཨ་ཏོ་དང་སྤོས་དཀར་བཅུ་པ་རེད། ཨ་ཏོ་ཟེར་འདི་ངས་མང་ཆེ་ལ་ག་རེ་བྱེད་ཀྱི་ཟེར་ན། ཨ་གར་ཟེར་དུས་ན་ཨ་གར་15དང་སྤང་རྒྱན་12གཉིས་དེ་སྤང་རྩི་12རེད་བ། དེ་མཉམ་དུ་སྤྲད་ནས་བཏང་གི་ཡོད་རེད་བ། དེ་ནས་སླེ་ཏྲས་ལྔ་ཐང་བྱས། དེ་ནས་རྩ་རླུང་20བྱས། ཚང་ལ་བྱས། དེ་ནས་ཁྱུང་ལྔ་ནི་ལ་བྱས། དེ་ནས་ཆུ་གཏེར་དེ་ཁྱུང་ལྔ་ཆུ་གཏེར་རེད། བྱང་ཆུབ་37། ཚ་སྦྱོར་བྱས། བྱུ་མ་25། ད་དེའི་ནང་ལོགས་ལ་ང་དེ་སྔོན་མ་འདི་བ་ལ་ཡིན་ན་འདི་ཅིག་ཡོད། ག་རེ་ཟེར། པུས་མོ་འདི་ནས་ན་དུས་ང་ཚོ་ཅེ་སྤྱང་མགོ་ཟེར་ཡོད་རེད་བ། རླུང་ནད་ཅེ་སྤྱང་མགོ་ཟེར་དེ་ད་དཀར་ཆུ་རེག་གྲང་ཟེར་དང་སྐར་མའི་གི་སྐར་མ་རིགས་ཅིག་དང་འདི་ནས་ཆུ་གི་མ་པུས་མོ་སྐྲངས་དེ་འདི་ཚོ་ལ་ཡང་ངས་ཨ་སྤོས་ཟེར་བཏང་གི་ཡོད། ཨ་སྤོས་འདི་ཨ་གར་15དང་སྤོས་དཀར་བཅུ་པ་རེད། མཉམ་དུ་བསྡོམས་བྱས་བཏང་བཞག་གི་ཡོད། དེ་འདྲ་བྱེད་དུས་ད་ཕན་པོ་དེ་ཡག་པོ་ཞེ་དྲག་ཡོང་གི་འདུག་ད་འདི་ནས་མང་པོ་ཅིག་ཞུ་མི་དགོས་བྱས་ད་དཔྱད་ནང་ལ་མར་སླེབས་ཀྱི་རེད་བ། གཏར་སྲེག་དུགས་ལུམས་བྱུག་པ་ཟེར་ཞིག་འདུག་འདི་ཚོ་སྤྱིར་བཏང་ནས་ད་མེ་བཙའ་ཐལ་སྨན་ལས་ལྷག་ཟེར་ལ། དེ་བཅོས་པས་ན་སླར་མི་ལྡོག་ཟེར། མེ་བཙའ་ཟེར་མཁན་དེ་ཧ་ལས་པ་གི་ཕན་ཡོན་ཆེན་པོ་རེད་ཤག་ང་དེ་གྲུམ་བུ་ནད་པ་པུས་མོ་འདི་ནས་ན་མཁན་འདི་ན་ཁ་ཤས་ལ་བརྒྱབ་མྱོང་རེད་བ། ཡིན་ནའི་པུས་མོ་གི་ན་ཚ་གཅིག་པོ་ལ་མ་རེད། ད་ངས་སྒོ་བཞི་བསྡམ་གྱི་ཡོད། པུས་མོ་གི་གསང་བཞི་སྒོ་བཞི་བསྡམས་པ་ཡིན་ན་ཨ་ནི་པུས་མོ་འགྱུར་གྱི་མི་འདུག་ཐུར་ལ་བབས་པའི་ལ་ཚུར་ལ་དཀའ་ངལ་མི་འདུག་དྲང་པོ་ཡིན་ན་ད་སྐྲངས་ཀྱོག་དེ་ཉི་མ་གཉིས་གསུམ་ནང་འཇགས་འགྲོ་གི་འདུག་བྱས་ཙང་ད་འདི་ཚོ་ད་ཅིག་རྒྱབ་དུས་ཙམ་པ་ང་ཚོ་ཡིན་ན་ད་སྐྲག་མེད་བརྒྱབ་ན་ད་སྐྱོན་ཡོད་མ་རེད། གཏེར་པ་འདི་འདྲ་ཡོད་རེད། གསེར་ཐལ་འདྲ་བོ་འདི་འདྲ་བརྒྱབ་འདི་འདྲ་བྱས་ན་དུག་སེལ་དེ་ཚོ་མ་བྱས་པ་ཡིན་ན། སི་ཊེ་ལའི་ཛེ་ཤན་ཟེར་དེ་ང་ཚོ་སྨན་གཞུང་ནང་ལ་དུག་སེལ་ཟེར་དེ་རེད་བ། ད་སྔགས་བརྒྱབ་བྱས་ཨ་ནི་དུག་སེལ་གྱི་རེད་ཟེར་དེ་ཡང་ཁྱེད་རང་ཚོ་མ་བྱས་ན་ཡག་ཡོད་རེད། དེ་སྔགས་ཀྱི་ནུས་པ་དེ་སོ་སོ་གི་སྔགས་ཀྱི་ནུས་པ་དྲངས་ནས་བྱུང་ལབ་དུས་སྔགས་བསགས་མ་ཐུབ་པ་ཞིག་ནི་སྔགས་ཁོ་རང་གཅིག་པུ་རྒྱག་ག་བྱས་ན་ཡང་ཏོག་ཙམ་ཡག་པོ་ཡོད་མ་རེད་བ། དེ་ནི། ད་ལྟ་ཤུ་གར་ནད་པ་འདི་ཚོ་དང་བླཌ་པི་རེ་ཤར་འདི་ཚོ་ལ་འདི་ཚོ་ཟོན་བྱས་ན་མ་ཤེས་བྱས་ནས་ཨ་ནི་ཡག་པོ་མི་འདུག་བ། ད་འདི་ནི་བདུད་རྩི་ལྔ་ལུམས་འདི་དཔེ་ཡག་པོ་འདུག་འདི་ནི་གྲུམ་བུའི་འབྱུང་ལུམས་འདི་དཔེ་ཡག་པོ། ཆུ་ཚན་འདི་སྤྱིར་བཏང་ཁོ་རང་གི་ཆུ་ཚན་གྱི་ནུས་པ་འདི་ཧ་ལས་པ་གི་ཆེན་པོ་རེད། ཆུ་ཚན་ཁོ་རང་ཆུ་ཚན་རིགས་ལྔ་རེད་བ། བྱས་ཙང་བྲག་ཞུན་དང་སྡོང་རོས་དང་རྡོ་སོལ་དང་། ད་འདི་ནི་འདིའི་ནང་ན་མུ་ཟི་ཡོད་པའི་ཆུ་ཚན་འདི་ཚོ་དངོས་གནས་གྲུམ་བུ་དང་པགས་པའི་ན་ཚ་ཨེག་ཛི་མ་ཟེར་མཁན་དང་སོ་ར་ཡ་སིས་ཟེར་མཁན་འདི་ནས་ན་ཚ་འདུག་བ། འདི་ཚོ་ཧ་ལས་པ་ཡག་པོ་འདུག་བ། དེ་ནས་སྦྱར་ཆེན་འདི་ཚོ་དཔེ་ཡག་པོ་རེད། སྦྱར་ཟེར་མཁན་འདི་རྒྱབ་དུས་ཙམ་པ་མཚམས་མཚམས་ལ་ང་ལ་ནད་པ་འདི་འདྲའི་ཛ་དྲག་པོ་འདི་ལ་ངའི་ཨེམ་ཆི་ཚེ་རིང་ནོར་བུ་ལ་རྩ་ལ་ཕར་བཏང་གི་ཡོད་རེད་བ། བརྡབ་སྐྱོག་འདི་འདྲའི་ཡིན་པ་ཚེ་བརྡབ་གྲུམ་ཡིན་ན་ད་ངའི་བརྡབ་པ་འདི་དངོས་གནས་ཧ་གོ་མི་འདུག་མཚམས་མཚམས་ནི་ཨེམ་ཆི་ལ་བཏང་དུས་ཨེམ་ཆི་ལ་སྦྱར་སྐྱོན་ཡས་དང་སྨན་བྲིས་གནང་གི་རེད། མཚམས་མཚམས་ཨེམ་ཆི་ལ་སྨན་བྲིས་ག་རྒྱུག་ལ་དང་ང་གཉིས་ཐུན་མོང་གི་ཐོག་ནས་དེ་འདྲའི་ནད་པ་མང་པོ་ལ་དཔུང་པ་ཆག་སྐྱོག་དཔུང་པ་བུད་སྐྱོག་དེ་འདྲའི་མང་པོ་མཉམ་དུ་ལ་ཡ་དེ་འདྲའི་ཕར་ཚུར་ད་གཅིག་ཡོད་རེད་བ། ནད་པ་ཕར་ཚུར་བཏང་རེས་བྱས་བྱས་དེ་འདྲའི་གནང་གི་རེད། ཨེམ་ཆི་ལགས་ཀྱིས་འདི་གཟིགས་ནས་ཨ་ནི་དེ་འདྲ་གནང་དུས་ཕན་ཐོགས་དཔེ་ཡག་པོ་ཡོང་གི་འདུག་དཔེར་ན། ནད་པ་གཅིག་དེ་ང་ཚོ་ཡིན་ན་འདི་སི་པི་ཊུ་ལ་ཟེར་དེ་རེད། སོག་རུས་ཞིག་འདུག་བ། འདི་ཆག་ནས་ལོ་མང་པོ་ཕྱིན་ནས་སྐོར་གོན་ཐུབ་ཀྱི་ཡོད་མ་རེད། ད་ཡར་བཀྱག་སྐོར་ཐུབ་ཀྱི་ཡོད་མ་རེད། དེ་འདི་ཁོ་ལག་པ་ཆད་པ་དེ་གིས་སྐོར་གོན་པ་ནང་བཞིན་བྱས་ནས་གོན་ཏེ་འདི་སྒང་ལ་སྐོར་གཡོག་མ་གཏོགས། ཁོ་ལ་ཡ་ཨེམ་ཆི་ཟླ་སྒྲོན་ལགས་དང་ང་གཉིས་མཉམ་དུ་ལ་སྨན་བཅོས་ཟླ་བ་གཉིས་བྱས་ནས་ཁོ་རྗེས་མ་ལག་པ་དཔེ་འགྲིག་སོང་བ། ད་ཁོ་ཚོར་སྨན་བཅོས་མི་འདུག་བ། བརྡབ་སྐྱོག་དང་ཆག་སྐྱོག་འདི་འདྲ་ཆུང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 ་རིགས་ལ་ཕྱི་རྒྱལ་ཚོས་ཁྱོན་ནས་སྨན་བཅོས་བྱེད་ཡས་མི་འདུག་ཨ། ཆེན་པོ་བརྒྱབ་ན་ནི་པ་ལ་སི་ཊར་འདྲ་པོ་དེ་འདྲ་རྒྱག་འདི་མེད་ན་གཡུག་བཞག་གི་འདུག་ཨ། ང་ཚོ་ཡིན་ན་ད་བརྡབ་སྐྱོག་ཡིན་ན་འདྲ། ཚིགས་བུད་པ་ཡིན་ན་འདྲ། ཚིགས་འགྱུར་བ་ཡིན་ན་ཚིགས་བཟོ་མ་ཐུབ་པ་ཡིན་ན་རྗེས་མ་མི་ཚེ་ལ་སྐྱོན་ལྡང་གི་རེད་བསམ་བྱས། ཅིག་ཁ་ཡ་བྱེད་ཡས་དང་ཅིག་ཡོད་ར་ཆགས་ཤིང་རྒྱག་ཡས་འདི་འདྲ་ད་གལ་མེད་ནའི་གི་ད་ལི་སོ་སོ་གི་ཐབས་ཤེས་འདྲ་བོ་ག་རེ་ཅིག་སྦྱར་རྒྱབ་ན་སྦྱར། འདི་མིན་པའི་སྨན་བཏང་ཧ་ལས་པའི་ཡག་པོ་འདི་འདྲ་དྲང་གི་འདི་འདྲ་མང་པོ་ཡོང་གི་འདུག་བ། བྱས་ད་གཞུག་གུ་ལ་ཡང་མི་འདི་ལག་པ་དེ་སྐོར་གོན་ཡས་དང་མོ་ཊ་ནང་ཚང་མ་བྱུང་བ་རེད། འོ་འདི་སོ་རོ་འདི་ནས་ང་རང་ཚོ་རང་གི་སྨན་བཅོས་བྱེད་ཐུབ་ཡིན་ན་ཆག་ཤིང་རྒྱག་ཡས་ཚོ་ལ་ཧ་ལས་པའི་ཡག་པོ་འདུག་བ། དེ་ད་ལུས་རྩལ་རེད། ད་ལུས་རྩལ་འདི་གལ་ཆེ་ཤོས་འདྲ་པོ་ཅིག་ཕྱི་རྒྱལ་ཡིན་དུས་ཙམ་པ་ད་བརྐྱང་བསྐུམ་ཟེར་ཏེ་རྐང་པ་བརྐྱང་ཡས་བསྐུམ་ཡས་བྱས། ཨ་ནི་རྐང་ལག་འཁྲབ་ཟེར་ཏེ་འཁྲབ་ཐབས་ཟེར་དུས་ཙམ་པ་ཕར་ཚུར་ཝར་མིང་ཨབ་བྱས་ཟེར་བ་འདི་ད་སུ་དུས་རྒྱུན་ནས་སོ་སོ་ལ་རྩ་དང་འདི་འདྲའི་དཀའ་ངལ་དེ་འབྱུང་གི་ན་འདི་བྱས་ན་ཡག་པོ་འདུག་ཨ་ནི་གོམ་པ་འཆམ་འཆམ་རྒྱག་ཡས་ཅིག་འདུག་ཨ་འདི་གལ་ཆེན་པོ་རེད། དེང་སང་འདི་ལབ་གི་འདུག་བ། སུ་དང་སུ་ཡིན་ན་ང་ཚོ་ད་གུས་ཞབས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། གུས་ཞབས་བྱེད་དུས་ཙམ་པ་ཇ་དྲི་མ་བྱས་ན་ཕར་སྐྱེལ་ལག་པ་ལ་སྤྲད་བྱས་འདི་བྱེད་ཀྱི་ཡོད་མ་རེད། འདི་ཁོ་རང་ཚོ་རང་བྱེད་བཅུག་དགོས་རེད། ཕ་མ་ལ་གུས་ཞབས་འདི་འདྲ་མེད་པ་འདི་འདྲ་མ་རེད། ཁོ་རང་ཚོ་གི་ཨེག་ཊི་བི་ཊི་འདི་སླེབས་ན་རྗེས་མ་ཁོ་ཚོ་འདི་འདྲའི་ན་ཚ་སྡུག་ཅག་ན་གི་མ་རེད་ལབ་ཀྱི་འདུག་བ། ད་འདི་འདྲའི་མང་པོ་ཞེ་པོ་བྱས་ཏེ་ཁོ་གོམས་གཤིས་འདྲ་པོ་ཆགས་ན་བེད་སྤྱོད་མ་བཏང་བྱས་སོ་སོའི་ལག་པ་ལ་ཤ་དང་རུས་པ་རྒྱུས་པ་འདི་ཚོ་ཨ་ནི་འདུག་བསྡད་དུས་ཙམ་པ་ཁོ་ལ་ཤུགས་མེད་པ་དང་འདི་འདྲ་ད་ང་རང་ཚོ་བོད་པའི་མཚམས་མཚམས་ཆག་རྒྱབ་རེད་ཟེར་གི་རེད་བ། ཉི་མ་གཅིག་ལ་བྱེད་བཅུག་ན་ཨ་ནི་ན་གི་འདུག་ཟེར་གྱི་འདུག་འདི་གྲུམ་བུ་རང་ད་ཡིན་ས་མ་རེད། ད་ཨེག་ཊི་བི་ཊི་མང་པོ་མ་བྱུང་ཙང་འདི་འདྲ་ཡོང་གི་ཡོད་ན་ད་ག་དུས་ཡིན་ནའི་གི་ལུས་རྩལ་འདི་རྩལ་འདི་གལ་ཆེན་པོ་རེད། ང་རང་ཚོ་ཟས་ཟོས་རྗེས་སུ་སྐོམ་གདུང་ངོམས་དང་ཕྱག་ཟེར་ལབ་ཡ་འདི་གལ་ཆེན་པོ་རེད་འདུག་བ། ཁ་ལག་ཟས་ལམ་སང་མ་ཉལ། གོམ་པ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ཉི་མ་གཅིག་ལ་གོམ་པ་3000 དང་100000ནང་ལོགས་རྒྱབ་ཐུབ་པ་བྱེད། ཞོགས་ཀ་ཆུ་ཚོད་ཕྱེད་ཀ་དགོང་དག་ཆུ་ཚོད་ཕྱེད་ཀ་ཉིན་གུང་ད་གོམ་པ་རྒྱབ་མ་ཐུབ་པ་ཡིན་ན་ད་གནམ་གཤིས་དང་ཚ་གྲང་ལ་ལྟ་གི་ལྟ་གི་བྱེད་དགོས་རེད་བ། བྱས་ཙང་འདི་ཡོད་དུས་གཟུགས་པོ་ལ་ཡ་ཏོག་ཙམ་ལུས་རྩལ་བཏང་ཡས་འདི་གལ་ཆེན་པོ་རེད་ས། ད་འདིའི་ནང་ནས་ང་རང་ཚོ་དམིགས་བསལ་ཅིག་འདུག་གྲུམ་བུ་འདི་ཚོ་སྡུག་ཅག་ཞེ་པོ་བྱས་ཞ་རིའི་ཁོང་རིའི་འདི་ནས་སྔོན་མ་ང་ཚོ་སློབ་གྲྭ་གཅིག་པོ་བུ་མོ་ཅིག་ཡོད་རེད། མཉམ་ལས་ལ་སྙིང་རྗེ། བུ་མོ་དེའི་ཨ་མ་དེ་བེད་ཁོ་ན་ཞ་བོ་རུང་རེད། ད་མོ་རྒྱལ་བ་ལ་ཁྱེར་ནས་གསུང་ཆོས་ཞུ་དུས་ཁྲིད་ཀྱི་འགྲོ་གི་རེད། ང་ཚོ་ད་ཚེ་རིང་མཚམས་གཅོད་ཟེར་གྱི་ཡོད་རེད་མིང་འདི། ད་གཞུག་གུ་ལ་མོ་ཀླུ་གཏོར་བཏང་པ་རེད། ཀླུ་གིས་གནོད་བཞག་ལབ་ནས། ཐབ་ཚང་ནང་ལོགས་ལ་ང་ཚོ་ཡིན་ན་ད་འོ་མ་ལུས་ན་སྡུག་ཤོས་ཅིག་རེད་འདུག་བ། ད་དེ་ཁྱེད་རང་ཚོ་ཡོང་གི་ཡོད་མེད་ངས་ཤེས་ཀྱི་མེད། ད་དེ་འདྲ་བྱུང་པ་རེད་ཟེར་ལོ་རྒྱུས་བཤད་ཀྱི་འདུག་ད་ས་ཆ་ཡིན་ནའི་ང་རང་ཚོ་རྩིས་རྒྱབ་དགོས་ཡ་ད་དེ་ཚོ་གལ་ཆེན་པོ་ཞེ་པོ་རེད་འདུག་བ། ཀླུ་གི་འདི་འདྲ་ཁེ་ས་དེ་ཚོ་ལ་ད་གཏོར་བཅོས་བྱེད་ཐུབ་པ་ཡིན་ན་སོ་སོ་ལ་འཕྲོད་བསྟེན་དང་ག་རེ་ཐོག་ནས་ཡིན་ནའི་གི་དཀའ་ངལ་མེད་པ་བྱས་གཅིག་མ་བྱུང་ན་ཨ་ནི་ཁོ་བུ་ད་ཕོག་ཐུག་འདྲ་པོ་ཡོང་མ་སོ་སོ་ལ་རླུང་རྟ་ཧྲལ་པོ་ཁ་ཐུག་ལ་ཕོག་ཐུག་ཡོང་དུས་མོ་གི་ཨ་མ་དེ་ལ་ཀླུ་གཏོར་ཐེངས་མ་མང་པོ་བཏང་པ་རེད། ཀླུ་གཏོར་བཏང་པ་ཡིན་ནའི་ཀླུ་གཏོར་དེ་བཏང་མཁན་མི་དེ་བསྙེན་པ་སྐྱེལ་མཁན་མི་དེ་ནི་དགོས་རེད་མ་གཏོགས་ཁོ་ཆོ་ག་ཤེས་པ་ཅིག་གིས་ཕན་གྱི་མི་འདུག་བ། དེ་ལས་ཐམ་ལ་དེ་ལ་མོ་དེ་གོམ་པ་རྒྱག་ཡོང་བྱུང་པ་རེད། ད་སྨན་དང་ཨ་མ་བློ་བཟང་ཡོད་དུས་ཙམ་པ་ནས་བཏང་གི་ཡོད་རེད། པ་དེ་ན་ཚ་རྙིང་པ་རེད། ང་ནི་འདི་འདྲ་བྱེད་དུས་ཙམ་པ་ད་ང་རང་ཚོ་གི་ན་ཚ་མང་པོ་ཞེ་པོ་ཅིག་ལ་ཡ་གཏོར་བཅོས་བྱས་དེ་ཚོ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་ཚོ་མཉམ་དུ་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་བརྟག་ཟུང་འབྲེལ་དེ་ངས་གལ་ཆེ་ཤོས་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་ཤག་ཟེར་དེ་རེད། ང་ཚོ་ད་སྤྱིར་བཏང་ནས་སོ་སོ་རང་གི་གདེང་ཚོད་ཡོད་པ་དེ་ཡོད་པ་རང་རེད། གདེང་ཚོད་མེད་པ་དོགས་པ་ཡོད་པ་ཅིག་རིགས་ཅིག་ཡོད་ན་བརྟག་དཔྱད་བྱེད་ག་དེ་ཕྱི་ལུགས་ལ་བཏང་པ་ཡིན་ན་དེ་ང་ཚོ་རྨ་ཆག་དགོས་ཡ་དང་། ཅིག་ང་ཚོ་འདི་ཨེམ་ཆི་གིས་འདི་རྨ་ཤོར་དགོས་ཡ་གལ་མི་འདུག་བླ་སྨན་མཁྱེན་རབ་ནོར་བུ་གིས་གསུངས་ཡོད་རེད་ད། སོ་སོའི་རིག་གཞུང་འདི་ཡང་དག་པ་ཅིག་སྦྱངས། འདིའི་སྒང་ལ་ཡ་ཨ་ནི་རྒྱལ་ཁབ་ཆེན་པོ་གི་སྨན་ལུགས་ཤེས་པ་འདི་ཨ་ནི་མཛེས་རྒྱན་རེད་སོ་སོ་ལ། ལྷག་པར་དུ་མི་སྲོག་ཚོད་ལོན་མ་བྱེད་གདེང་ལྡན་ལོབས། སྨན་དཔྱད་ཤེས་ལོ་མ་བྱེད་རྟོག་དཔྱོད་གཟོབས་ཟེར་ནས་ཚིག་གཉིས་ཡོད་ར་རྒྱུད་ནང་ལ། དེ་གལ་ཆེ་ཤོས་རེད། ག་དུས་ནས་སེམས་ནང་དེ་བླུགས་བཞག་དགོས་རེད། དེ་བླུགས་དུས་ང་ཚོ་གི་ལས་ཀ་བྱེད་དེ་ལྟོ་གོས་དོན་དག་གལ་མ་རེད། སེམས་པ་གཅིག་གིས་ད་གཅིག་དགེ་བའི་སེམས་པ་བྱང་ཆུབ་ཀྱི་སེམས་ད་ང་རང་ཚོ་དགོས་ཀྱི་ཡོད་རེད་དེ། ཡོད་དང་མེད་ད་ཤེས་ཀྱི་མ་རེད་དེ། ཡིན་ནའི་ཡང་གཅིག་ནད་པ་གཅིག་གི་ན་ཟུག་དེ་ལ་བལྟས་བྱས་ལམ་སྟོན་བྱས་ཏེ་ང་ཚོས་མ་ནོར་བ་ཡིན་ན་བྱེད་དང་མ་བྱེད་ད་ཁྱད་པར་ཡོད་མ་རེད། ཡིན་ན་སོ་སོ་རང་གིས་ད་སྐྱོན་མེད་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་འདུག་བ། འདི་འདྲས་ཅིག་མེད་འགྲོ་བསམ་གྱི་འདུག་རེད་བ། དེའི་ནང་ལོགས་ནས་ད་ཁོག་སྨན་དང་ད་ཕྱི་བཅོས་ཟེར་ཞིག་འདུག་བ། འདི་ཚོ་མང་པོ་ཡོད་རེད་དེ། ཡིན་ནའི་ད་འདི་ཚོ་ཚང་མ་ཞུ་མ་དགོས་ཅིག་བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད་ཤག་ཟེར། ཨ་ནི་ཐུགས་རྗེ་གནང་། དྲི་བ་འདི་འདྲ་ཡོད་ན་ནི་སྐར་མ་གཅིག་གཉིས་ནང་ལ་ཞུ་ཆོག་པ་ཅིག་ལན་རེད་བ། ལགས་སོ། དྲི་བ་ཡོད་ན་དྲི་བ། དུས་ཚོད་ཏོག་ཙམ་སྐར་མ་གཉིས་ཤིག་འདུག་གས། དུས་ཚོད་ད་ཏོག་ཙམ་དུས་ཚོད་ཏོག་ཙམ་མ་ད་ག་ཟེར་དགོས་རེད། ད་ཨེམ་ཆི་ལགས་འདི་ནས་མར་བཀའ་མོལ་གསུང་ཡས་དེ་ཆ་ཚང་གསུང་ཐུབ་ཡས་དེ་དཔེ་གལ་ཆེན་པོ་གནད་འགག་ཆེན་པོ་འདུག་རེད་བ། འདི་དུས་ཚོད་ལ་སྟངས་འཛིན་ཞེ་པོ་བྱེད་ཀྱི་བསྡད་ན་ཡང་འདི་ག་དེ་གོ་སྐབས་དེ་ཐོབ་ཀྱི་མ་རེད། དེ་ཡིན་དུས་ད་དུས་ཚོད་ལྷག་སྟེ་དུས་ཚོད་ཏོག་ཙམ་འགྱངས་སོང་། དེ་ཡང་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ལེ། དྲི་བ་ཡོད་ན་ནི་དྲི་བ་གཅིག་གཉིས་ཤིག་བཏང་གནང་དང་། དྲི་བ་གཅིག་དེ། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ཨེམ་ཆི་ལགས་ཀྱི་གསུང་སྐྱོར་ནང་ལོགས་ནས་དེ་ལུས་ལ་གཙོ་བོ་ད་ལྟ་སྤྱིར་བཏང་གསོ་བ་རིག་པ་དང་ལུས་སེམས་གཉིས་ཆ་འབྲེལ་བ་ཡོད་དེ་ཡོད་རེད། ད་ཨེམ་ཆི་ལགས་ཀྱི་ཉམས་མྱོང་གི་ཐོག་ནས་ཞུས་ན་ཟས་དང་སྤྱོད་ལམ། ཨ་ནི་ཟས་དང་སྤྱོད་ལམ་དེ་གཙོ་བོ་བཟུང་ནས་གསུངས་སོང་ར། ཨ་ནི་ནམ་རྒྱུན་ན་ང་ཚོ་ཕོ་བ་དེ་སེམས་ལ་སེམས་ཁམས་དང་འབྲེལ་བ་ཆེན་པོ་ཅིག་བཞག་གི་འདུག་སེམས་ཁམས་མ་བདེ་བ་བྱུང་ན་ཕོ་བ་ལ་གནོད་སྐྱོན་ཆེན་པོ་བྱུང་ཡ་དེ་འདྲ་ཡོང་གི་འདུག་ར། ཨ་ནི་ད་ལྟ་ཨེམ་ཆི་ལགས་ཀྱིས་ད་གྲུམ་བུ་འདྲ་བོ་ཡིན་ན་ཨ་ནི་སེམས་ཁམས་དང་འབྲེལ་བ་འདུག་སེམས་ཁམས་དང་འབྲེལ་བ་ཡོད་མེད་དེ་ག་འདྲའི་ཉམས་མྱོང་གི་ཐོག་ནས་བྱུང་སོང་ངམ། དེ་འདྲའི་དེ་དྲི་བ་ཅིག་ཞུ་ཡ་ཡིན། སེམས་ཁམས་ཐོག་ནས་སེམས་ཁམས་ཀྱི་སེམས་ཁམས་མ་བདེ་བའི་རྐྱེན་གྱིས་ཡང་གྲུམ་བུ་ལ་དེ་འདྲའི་ག་རེ་གྲུམ་བུ་བྱུང་ཡས་དང་གྲུམ་བུ་ལ་ཡང་གནོད་སྐྱོན་ཤུགས་ཆེན་པོ་བྱུང་ཡས་དེ་འདྲ་ཡོད་ན་མེད་ན་འོ་དེ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་སེམས་ཁམས་འདི་ད་ག་པར་ཡིན་ན་གལ་ཆེ་ཤོས་རེད། གང་ཟེར་ན་ང་ནི་གཙོ་བོ་གི་སྤྱིར་བཏང་ནས་བཤད་ཀྱི་ཡོད་རེད་བ། ག་རེ་ཟེར་དགོས་རེད། ལུས་དང་སེམས་གཉིས་བྱས་ན་སེམས་ནི་ད་ཡིད་ནི་གཙོ་ཞིང་སྔོན་ལ་འགྲོ་ཟེར་ལབ་རེད་བ། ད་སེམས་པ་འདི་གི་དང་པོ་འདི་བསམ་ཨ་ནི་ལས་ཀ་ཚང་མ་བྱེད་ཀྱི་རེད་མ་གཏོགས། བྱེད་པའི་གཞུག་གུ་ལ་ཨ་ནི་སེམས་བསམ་བློ་གང་ཡང་ཡོད་མ་རེད། ད་འགྱོད་པ་འདྲ་བོ་སྐྱེས་ན་ནི་ད་ངས་ནོར་བཞག་བསམ་གྱི་རེད་བ། ཤེས་མ་གཏོགས་སེམས་ལ་དྲན་དུས་ཙམ་པ་འདྲ་མ་འདྲ་བྱས་ནས་ཨ་ནི་ཟས་སྤྱོད་ལོག་ཡས་འདི་ཚོ་སེམས་རེད་བ། སེམས་ཀྱི་ཐོག་ནས་སྟངས་འཛིན་བྱེད་མ་ཐུབ་ཡ། ད་སེམས་བག་ཕེབས་པའི་གནས་སུ་བསྡད་དུས་ཙམ་པ་ད་སྐྱོན་ཡོད་མ་རེད། ད་སེམས་བག་ཕེབས་པོ་མེད་པའི་ཁ་ཐུག་ལ་ཏོག་ཙམ་རླུང་ཡོད་པ་དང་དཀའ་ངལ་འདྲ་བོ་བྱུང་དུས་ཙམ་པ་ཨ་ནི་འབུ་སུ་དོག་པོ་ཆགས་ནས་ཨ་ནི་འདི་འདྲའི་ཐོག་ནས་ཆང་རག་འཐུང་ཡས་བཟོ་འདྲ་འདི་འདྲ་ཡོང་གི་འདུག་བ། ཨ་ནི་ཁ་ལག་ཡིན་ནའི་གི་ཁ་ལག་ཁ་ཤས་ལ་ད་སེམས་ཁམས་ནད་པ་ཁ་ཤས་ལ་གྲོད་ཁོག་སྟོང་པ་ལ་བསྡད་ན་ཨ་ནི་སྡུག་རུ་འགྲོ་འདུག་ཨ་ནི་གཟུགས་པོ་གི་ཐོག་ནས་ཅིག་ཡར་མར་འགྲོ་དགོས་ཡ། མཆོང་རྒྱག་རྒྱག་དགོས་ཡ། བཅག་དགོས་ཡ། འདི་ཚང་མ་བྱེད་དགོས་འདུག་ཁོ་ཡིད་འདྲ་བོ་ཚིམ་གྱི་འདུག་ཟེར་གྱི་འདུག་བ། དེ་སེམས་ལ་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད་བསམ། དེའི་རྐྱེན་བྱས་ནས་ན་ཚ་ལངས་ཡས་མང་པོ་ཅིག་སེམས་ཁམས་ཀྱི་རྐྱེན་བྱས་ནས་ལངས་ཡོང་གི་ཡོད་རེད། དཔེར་ན་གར་ཞ་སྤི་ཏི་འདི་བ་ཡིན་ན་རེད་བ། ག་དུས་ཡིན་ན་ཁོང་ཚོ་གི་ཕོ་བ་ན་གི་འདུག་ལབ་གི་མི་འདུག་ཨ། སྙིང་ན་གི་འདུག་ཟེར་གི་རེད། ད་འདི་སྐད་ཆ་འདི་ཁྱེད་རང་ཚོ་སེམས་ནང་ལ་ཡག་པོ་བཞག་ན་ཡག་པོ་ཡོད་རེད། ང་སྙིང་ལ་ཚ་རླུང་རྒྱག་གི་འདུག་ཟེར་དུས་ང་ཚོ་སེམས་པ་ལ་དངོས་གནས་སྙིང་རེད་བསམ་གི་རེད་བ། ད་དེ་ང་ཚོ་རྩ་ལྟ་ཡིན་འདྲ་ཞིག་དེ་ཁྱོད་སྙིང་ག་མི་འདུག་སྙིང་ནི་ཡག་ཐག་ཆོད་འདུག་ག་རེ་རེད། མ་རེད། ང་ཕོ་ཁ་ཟིག་འདུག་ཨ་ནི་གཞུག་གུ་མཛུབ་གུ་བཙུགས་ས་དེ་ཀླད་ནད་ཀྱི་གསང་དེར་མཛུབ་གུ་བཙུགས་ཡོང་གི་འདུག་ཨ། ཨ་ནི་ཞོགས་ཀས་སྔ་པོ་ང་ཚོ་ཡིན་ན་གྲོད་ཁོག་སྟོང་པ་ལ་ཨ་ནི་ཕོ་བ་ན་ཨ་ནི་ཚ་གི་འདུག་ཨ་ནི་ན་ཚ་བཏང་གི་འདུག་ད་ཨར་སྐད་བཏང་གི་ཡོད། ངས་ཨ་གར་རྒྱལ་པོ་དང་འདི་སེང་འབྲུག་རྔ་བ་གཉིས་མཉམ་དུ་ལ་རྒྱལ་རྔ་ཟེར་དེ། ཨ་ནི་ཁོང་ཚོ་གི་རྒྱལ་རྔ་འདི་གི་ད་ག་རེ་སེང་འབྲུག་རྔ་བ་འདི་གི་ཕོ་གྲོད་ལ་ཕན། ཨ་གར་རྒྱལ་པོ་འདི་རླུང་མར་བཅག་དུས་ཨ་ནི་གྲོད་ཁོག་སྟོང་པ་ན་འདི་ཉུང་འགྲོ་གི་འདུག་ཟེར་གི་འདུག་ང་ཨེམ་ཆི་ཁ་ཤས་ཀྱིས་སྲོག་འཛིན་11་སྤྲད་ཡོད་གསུང་གི་འདུག་འདི་ནས་ན་མཁན་འདི་ནས་ཐོ་རངས་སྒང་ལ་ན་མཁན་འདི་འདྲ་ཡོད་རེད་ད། ད་ངས་ཡག་ཤོས་དེ་ལ་རྩམ་པ་སྒམ་ལབ་དགོས། ཆུ་བཏུང་ལབ་དགོས། བིས་ཀིཊ་འདུག་མེ་རི་བིས་ཀིཊ་འདི་ཟ། ཇ་མ་བཏུང་གོང་ནས་ཨ་ནི་འདི་གི་རླུང་ལ་ཡ་ད་རྔན་པ་སྦྱིན་ཡས་དེ་གལ་ཆེ་ཤོས་རེད། རླུང་ལ་རྔན་པ་སྤྲད་མ་ཐུབ་པ་ཡིན་ན་ཨ་ནི་རླུང་འཕྲོས་པ་ཡིན་ན་ཨ་ནི་སྡུག་ཅག་ཡོང་གི་རེད་བ། འདི་ནང་བཞིན་བྱས་བྱས་སེམས་དང་འབྲེལ་བ་ཡོད་ད་ཡོད་པ་རེད། ན་ཚ་ག་འདྲས་ཅིག་ཡིན་པ་ཡིན་ནའི་གལ་གང་རེད་ཟེར་ད་ཅི་ལ་ན་ཅིག་ཡིད་ནི་གཙོ་ཞིང་སྔོན་ལ་འགྲོ། ག་རེ་རྐྱེན་དང་རྒྱུ་ག་རེ་ཡིན་ནའི་དང་པོ་དེ་སེམས་ནང་ལ་བསམ་བྱས་ཨ་ནི་ཁོ་ཅིག་ཆགས་འགྲོ་གི་དུས་ཨ་ནི་གཟུགས་པོ་ལ་སྐྱོན་བཏང་ཡོང་གི་རེད། བྱས་ཙང་ཕོ་བའི་ནང་ལོགས་ལ་ཕོ་རླུང་ཟེར་མཁན་དེ་འདྲས་འདུག་བ། སྙིང་རླུང་ཟེར་མཁན་དེ་འདྲས་འདུག་བ། ཨོ་དེ་ཚོའི་ནང་ལོགས་ལ་ཕོ་རླུང་ནང་ལོགས་སྤྱིར་བཏང་ང་ཚོ་ཕོ་རླུང་ཟེར་དུས་ཕོ་བ་སྦོས་པ་འདྲ་པོ་ཅིག་ལ་བསམ་བློ་བཏང་གི་རེད་བ། ཡིན་ན་ཡང་འདི་གཅིག་པོ་ཡིན་ས་མ་རེད། ཕོ་བ་ཚ་རླུང་རྒྱག་གི་འདུག་ད་འབུ་རྨ་འདྲ་པོ་ཡོད་པ་ནང་བཞིན་ཚ་ཚོར་སྣང་ཡོང་གི་འདུག་དཔེར་ན་སེང་འབྲུག་རྔ་བ་འདྲ་པོ་དེ་འདྲས་བཏང་ན་ཕན་གྱི་མ་རེད། རྨ་ཡོད་ན་ད་ཁོ་རྦད་དེ་འབར་ཡོང་གི་རེད་བ། དཔེར་ན་ཕག་ཕྲུག་འདྲ་པོ་བདེ་བྱེད་སྙོམས་ལྡན་འདྲ་པོ་དེ་འདྲས་བཏང་གི་ཡོད་ང་། མཚམས་མཚམས་ལྷེ་ནའི་སྒང་དུ་ལ་ཡ་དེ་སྐྲན་འདྲ་པོ་ཆགས་ནས་ཨ་ནི་དེ་ཁ་ལག་མར་འགྲོ་མ་ཐུབ་པ་བྱས་ནས་ཡར་སྐྱུག་ཡོང་གི་འདུག་ཟེར་གྱི་འདུག་བ། འོ་དེ་ཚོ་ལ་ཡ་ད་ག་ཚོད་ང་ཚོས་ན་ལྷེན་སྐྲན་ཟེར་གྱི་རེད་བ། འོ་དེ་ཚོའི་གྲས་དེ་ཚོ་ལ་ཨ་ནི་ད་གསང་འདི་སོ་སོ་མ་ནོར་བ་བྱེད་དགོས་རེད། དཔེར་ན་བྱང་ཁོག་ལུས་ཐིག་བསླབ་ཡོད་རེད་བ། ཚང་མ་ལ་བྱང་ཁོག་ལུས་ཐིག་བསླབ་པ་དེ་གི་ཕན་ཡོན་ག་རེ་རེད་ཟེར་ན། ན་ཚའི་གསང་མིག་ཟེར་ནད་ཀྱི་གསང་མིག་ཅིག་དང་ན་ཚ་གི་ཨེམ་ཆི་གི་གསང་འཚལ་དགོས་ཡ་ཅིག་ཡོད་རེད། གསང་མིག་དེ་མ་ནོར་བ་བྱས་པ་ཡིན་ན་ཁ་ཤས་ལ་དཔེ་རྡོག་རྡོག་དེ་འདྲ་གཏིང་མོ་ནང་བཞིན་ཡོང་གི་འདུག་ཡར་མར་རྒྱུག་གི་འདུག་ཟེར་རླུང་སྐྲན་རེད་བ། རླུང་སྐྲན་དེ་ངེས་པ་ཡོད་མ་རེད། ཁོ་ཡར་མར་འགྲོ་གི་ཡོད་རེད་ད། དཔེར་ན་ཁྲག་སྐྲན་དང་དེ་འདྲ་ཡིན་ན་ཨ་ནི་ཕུར་པ་བཙུགས་འདྲ་ཟེར་དུས་ཙམ་པ་ཁོ་ཁྲག་སེར་ཕུར་པ་བཙུགས་འདྲ་ཟེར་འདི་ནང་བཞིན་རེད། ཁོ་ཡར་མར་རྒྱུག་གི་མ་རེད། བསྡད་བསྡད་ཀྱི་རེད་བ། འོ་དེ་འདྲའི་སྤྲད་པ་ཡིན་ན་ཧར་ཊི་ཧར་ནི་ཡ་ཟེར་མཁན་ན་ཚ་གཅིག་ཡོད་རེད། དེ་ལ་ཡང་ངའི་གི་མིང་དེ་ལ་ཕོ་བའི་ཁ་སུལ་ཟེར་གྱི་ཡོད། ཕོ་བའི་གི་ཁ་སུལ་དེ་ལྷུག་ལྷུག་ཆགས་བསྡད་དུས་ཙམ་པ། མིད་པ་ནས་ཁ་ལག་འདུག་འགྲོ་དུས་ཙམ་པ་ལྷེ་ནད་ལ་སླེབས་དུས་ཁོ་ཕོ་བ་ལ་མར་འབུད་རྒྱག་བཏང་མ་ཐུབ་པ་བྱས་འདི་ཁ་ཐུག་ལ་ལས་བསྡད་ཀྱི་འདུག་བ། ཆུ་རུ་མ་སོང་ན་ཁོ་ལྷག་ནས། ཨ་ནི་ག་རེ་བྱས་ནས་ཡ་རི་ཕི་ལེག་སི་ཟེར་ཏེ་ཨེ་སིཌ་རི་ཕི་ལེག་སི་ཟེར་ཏེ་ང་རང་ཚོ་སྨན་གཞུང་ན་ཚིག་དཔེ་མི་སྲིད་ཡོད་རེད། བྲང་རྩ་ཆུ་སྐྱོར་ཟེར། ཨེ་སིཌ་རི་ཕི་ལེག་སི་ཟེར་ནི་ད་ག་རང་རེད། ད་སྨུག་པོ་གི་ན་ཚའི་གི་རྟགས་འདྲ་པོ་ཅིག་རེད་བ་འདི། དྲི་བ་ཡོད་པས། དེ་དུས་ཅིག་ཡིན་ད། ད་དེ་ལས་མེད། ཨ་ཅེ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་དྲི་བ་ཅིག་ད་ག་ལོ་རེད། འདུག་ད་ན་དྲི་བ་དེ་ལས་སླ་བོ་འགྲོ་བྱས་ན་ཡང་ལག་ལེན་ལ་དུས་ཡང་ཅིག་ཐང་ཆད་རོ་ཞུ་ར། ནམ་རྒྱུན་ང་ཚོ་གི་གྲུམ་བུ་སྐབས་ལ་ཡ་ཕྱི་ལུགས་ཀྱི་ཡུ་རིག་ཨེ་སིཌ་ལབ་ཡ་ཡོད་ར། འོ་དེ་ད་ང་ཚོའི་གི་གསོ་བ་རིག་པའི་ནང་ལ་ཨམ་ཆི་ལགས་ཀྱིས་འགྲེལ་བཤད་ག་འདྲས་སེ་སྐྱོན་གྱི་ཡོད་ན་ལབ་ཅིག་བྱས། དེ་ནས་ང་ཚོ་གྲུམ་བུ་ནང་ལ་ཡ་ད་མང་པོ་ཞེ་པོ་ཅིག་ཕྱི་ལུགས་ཀྱི་ད་ལྟ་དེ་ཚོ་བརྟག་དཔྱད་དེ་ཚོ་འཁྱེར་ཡོང་དུས་ཙམ་པ། དེ་ནང་ལ་ཡ་ཨོ་སི་ཊི་ཨོ་ཨར་ཐི་རའི་ཊིས་ལབ་ཡ་འདྲ་བོ། ཡང་རུ་མ་ཊོ་ཡིཌ་ཨར་ཐི་རའི་ཊིས་ལབ་ཡ་འདྲ་བོ། ཡང་ཨོ་སི་ཊི་ཨོ་པོ་རོ་སིས་ལབ་ཡ་འདྲ་བོ། དེ་འདྲའི་རིགས་མང་པོ་ཞིག་འདུག་ད་དེ་ཚོ་དང་ང་ཚོ་ད་ལྟ་འདི་ལ་ཡ་ཨམ་ཆི་ལགས་ཀྱིས་དབྱེ་བ་50་གསུངས་ཡོད་རེད་བ། དེ་ཚོའི་གི་བར་ལ་ཨམ་ཆི་ལགས་ཀྱིས་འབྲེལ་བ་ག་འདྲས་ཞིག་གནང་གིན་པས། ཨ་ནི་དེ་བར་ལ་ཅིག་མཐུན་པའི་གི་ཆ་ག་རེ་ཡོད་ན། ཡང་མ་མཐུན་པའི་གི་ཆ་ག་རེ་ཡོད་ན། ཨ་ནི་དེ་ཚོའི་བར་ལ་ཡ་ད་ང་རང་ཚོ་གི་རྩ་དང་ཆུ་དང་འདི་གའི་སྟེང་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ཁོ་རང་ཚོས་མང་པོ་ཅིག་ཁྲག་བརྟག་དཔྱད་བཞིན་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་མང་པོ་ཅིག་ཡུ་རིག་ཨེ་སིཌ་དང་དེ་ཚོའི་རིགས་དེ་ཚོ་འཁྱེར་ཡོད། འདི་ལ་ཨམ་ཆི་ལགས་ཀྱིས་ད་ད་ལྟ་བར་དུ་ནད་པ་གཟིགས་བྱས་བྱས་ནས་ཨམ་ཆི་ལགས་འདི་གི་ཉམས་མྱོང་དང་དེ་འདྲས་གསུང་བཤད་དུ་དེ་ཅི་ན། ལགས་སོ་ལགས་སོ། ད་འདི་དྲེག་གྲུམ་ཟེར་ཞིག་འདུག་ཨ། འདི་ཡུ་རིག་ཨེ་སིཌ་ཟེར་འདི་སྐྱུར་རྫས་ཟེར་གྱི་རེད། ངས་ཀྱི་སྐྱུར་རྫས་ལབ་དགོས་རེད་བ། ཡུ་རིག་ཨེ་སིཌ་དེ་ད་ནི་ཡུ་རི་ཡ་ཟེར་ཞིག་འདུག་ཨ། འདི་མཁལ་མ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རྒྱུ་གི་ན་ཚ་ཆགས་ཀྱི་འདུག་གཞུག་གུ་ལ། བྱས་ཙང་འདི་ཡོད་དུས་ཙམ་པ་ཡུ་རིག་ཨེ་སིཌ་སྐྱུར་རྩི་མཐོ་པོ་ཟེར་དུས་ད་ཁོ་རང་གི་ཚད་གཞི་དེ་7་གྱི་འོག་ལ་མར་བསྡད་དགོས་ཀྱི་ཡོད་རེད། གསུམ་བཞི་ཡོད་ན་གལ་ཡོད་མ་རེད། བརྒྱད་དགུ་10་འདུག་པ་སླེབས་སོང་ན་ཨ་ནི་དྲེག་ནང་ལོགས་ལ་ད་ཅིག་ཡོད་རེད་བ། དྲེག་གྲུམ་ཟེར་དེ་གྲུམ་བུ་ནང་ལ་སླེབས་དུས་ཙམ་པ་ཨ་ནི་རྐང་པའི་གི་མཛུ་གུ་དང་པོ་ཞིག་འདུག་བ། ང་ཚོའི་སྨན་གཞུང་ནང་གསུངས་པ་ན་མཐེ་བོ་སྐྲངས་ཡོང་གི་རེད། དམར་པོ་ཆགས་ཀྱི་རེད། ཚ་བ་རྒྱས་ཀྱི་རེད་ཟེར་ནད་ཟུག་ཛ་དྲག་པོ་ཡོད་རེད། ད་ག་རང་རེད། ཚ་གྲུམ་འདྲ་པོ་ཅིག་ཆགས་ཀྱི་འདུག་བ། ད་ཁོ་ཚོ་གི་འདི་ལ་ཡ་པྲོ་ཊིན་ཤུགས་ཆེན་པོ་ཟས་ཁྲ་ནི་ཨ་ནི་དེ་ག་རེ་ཟེར་དགོས་རེད། གཅིན་པའི་ནང་ལ་མར་གཙང་མ་བཟོ་མ་ཐུབ་པ་བྱས་ནས་ཨ་ནི་ཡུ་རིག་ཨེ་སིཌ་ཆགས་པ་རེད་ལབ་ཀྱི་འདུག་བ། བྱས་ཙང་འདི་ད་ང་ཚོ་ཡིན་ན་ད་བམ་གྲུམ་ཟེར་དེ་བམ་དང་གྲུམ་བུ་ཟེར་ཞིག་ཡོད་རེད་བ། དེ་ལ་དྲེག་དང་གྲུམ་བུ་ཟེར་ཞིག་འདུག་བ། ད་ངས་དྲེག་གྲུམ་ཟེར་ལབ་ཤོག་དྲེག་དང་གྲུམ་བུ། དེ་ལ་ཡང་ང་རང་གི་ཉམས་མྱོང་དེ་ན་མི་ཁ་ཤས་སླེ་ཏྲེ་མངར་ཐང་བར་འཁྱེར་འགྲོ་གི་རེད། སླེ་ཏྲེ་མངར་ཐང་དེ་ནི་ཉོས་ནི་སླེ་ཏྲེ་མངར་ཐང་དེ་དཔེ་ཕན་པོ་འདུག་ཟེར་གི་འདུག་དེའི་ནང་ནས་དྲིན་ཚན་25་ཞིག་འདུག་བ། དེ་དཔེ་ཡག་པོ་འདུག་ལབ་གི་འདུག་དེ་ནི་ད་ན་ཚ་བཏང་གི་མི་འདུག་ན་ད་རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན་རྐང་པའི་གི་མཐིལ་དེ་ལ་ཨེ་འདྲས་འདྲ་པོ་ཅིག་ཡོད་རེད་དེ། མཐིལ་འདི་ལ་རུས་ཁོག་ཆུང་ཆུང་འདི་འདྲ་སྐྱེས་བསྡད་ཡོད་རེད། སི་པི་ཡར་ཟེར། སི་པི་ཡར་ཟེར་ན་མདུང་གི་རྩེ། དེ་མིང་དེ་ལ་ཁོ་ཚོས་སི་པི་ཡར་ཟེར་གི་རེད། ཀློག་པ་རྒྱག་ན་ལམ་སང་ཧ་གོ་གི་རེད། ཀར་ཊི་ལེཇ་ཟེར་ཡས་ཡོད་རེད། ཁྲུང་ཁྲུང་ཅིག་སྐྱེས་ཡོད་རེད། དེ་འདུག་ཟེར་ནས། ད་འདུག་སེ་བསྡད་དུས་ན་གི་ཡོད་མ་རེད་ད། གོམ་པ་དང་པོ་གཉིས་པ་གསུམ་པ་10་ནང་ལ་ན་གི་རེད། འདི་འདུག་སེ་མར་མནེམ་དགོས་རེད་བ། མནེམ་མནེམ་མནེམ་ནས་བསྡད་ནས་ཨ་ནི་སྐར་མ་10་གཞུག་ལ་ཁོ་ག་ཚོད་འགྲོ་ན་ན་གི་མ་རེད། ད་བསྡད། ཡང་ཡར་ལངས་གི་རེད། ཡང་འདི་མར་མནེམ་དགོས་རེད། ཡང་ན་གི་རེད། འདི་ད་ཁོ། འདི་གི་ཀར་ཊི་ལེཇ་འདི་ཡར་སྐྱེས་ཡོད་པ་དང་ཁྲུང་ཁྲུང་སྐྱེས་ཡོད་པ་འདི་རེད། འདི་གི་རྟགས་ད་ངོ་མ་གཅིག་རེད། ཁ་ཤས་ལ་འདི་འདྲ་མི་འདུག་ད་མཐེ་བོ་སྐྲངས་བྱས་ཡང་མཐེ་བོ་འདི་དམར་པོ་ཆགས་ཨེ་འདྲ་བྱེད་མཁན་ཞིག་འདུག་བ། ད་ཁོ་ཚ་གྲང་གི་དབྱེ་བ་ཕྱེ་ནས་སྨན་བཅོས་བྱེད་ཡས་ད་ཡིན་པ་བྱས། འདིའི་སྒང་ལོགས་ན་རྒྱ་གར་ཁོ་རང་ཚོས་ད་ག་རང་ལབ་གི་འདུག་འདི་ཡུ་རིག་ཨེ་སིཌ་གི་རེད། ཡུ་རིག་ཨེ་སིཌ་ལ་ད་སྔོན་མ་འདི་བ་ཡིན་ན་ཚྭ་ཡོད་ར་ཆུ་ཚ་པོ་ནང་བླུགས་བྱས་ཨ་ནི་འདི་སྐད་ཆ་མང་པོ་བྱུང་ས་རེད། ཕྱི་རྒྱལ་ཨ་རི་འདི་བ་ལ་དཔེ་མི་སྲིད་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་ཡིན་ན་ས་ཕག་དང་ཚྭ་གི་འདི་དུག་རྒྱབ་ཟེར་ཅིག་འདུག་བ། འོ་འདི་ཡོད་རེད། གྲང་དུག་ཡིན་ན་ཨ་ནི་ཡང་ཚྭ་འདི་ཚོ་བརྒྱབ་ན་རེད་འདྲ་གྲང་བ་ལ་རེད། ད་ཚ་བ་ཡོད་པ་འདི་འདྲ་ཡིན་ན་ཨ་ནི་འཁྱག་པ་གྲང་མོ་འདི་འདྲ་སྦྱར་བ་ཡིན་ན་འདིས་ཕན་གྱི་འདུག་བ། བྱས་ཙང་ངས་སྐར་མ་5་ཙམ་ག་དུས་ཡིན་ནའི་ཞོགས་ཀས་དགོང་དག་བདུན་ཕྲག་གཅིག་རྒྱབ་ལབ་དུས་ཡིན་པ་ཉི་མ་གསུམ་པ་འདི་བ་ནི་ཨ་ནི་ན་ཡས་འདི་ཉུང་རུ་འགྲོ་གི་ལབ་ཀྱི་འདུག་བ། ཨ་ནི་ཁ་ལག་ནང་ལོགས་ད་ཅི་ལབ་པའི་འདི་ཚོ་རེད། ད་ཤ་དང་མར་བྱས་སྣུམ་གྱི་རིགས་འདི་ཚོ་བྱས། དེ་ནས་རུས་ཁོག་ད་ལྟ་ཁྱེད་རང་གསུངས་པ་དང་ཨོ་སི་ཊི་ཨོ་ཨར་ཐི་རའི་ཊིས་དང་ཨོན་ཊོ་པོ་རོ་སིས་ཟེར་ཅིག་འདུག་བ། ཨོན་ཊོ་པོ་རོ་སིས་ཟེར་འདི་ལ་རུས་ཁོག་གི་ཚིགས་ད་ཉམས་ཕྱིན་རུས་ཁོག་སོབ་སོབ་ཆགས་ཡོད་རེད། དེ་ཡི་ད་མི་ཆེན་པོ་འདི་འདྲ་ཁ་ཤས་ལ་སྤུ་གུ་རུས་ཁོག་ནང་བཞིན་རེད་ཞེས་ཟེར་གྱི་འདུག་བ། ཀློག་པ་བརྒྱབ་ཡིན་ན་ཧ་གོ་གི་རེད། ཕོ་སིལ་ཟེར། ཕོ་སིལ་ཟེར་ན་ཆུ་རྡོ། ཆུའི་ནང་ལ་རྡོ་འདི་རྒྱུན་རིང་པོ་བཞག་ན་ཆུ་འདི་ཁོ་ལྦུ་བ་འདྲ་བོ་འདི་ཨི་ཁུང་འདྲ་བོ་བཏོན་ནས་སག་སག་འདྲ་བོ་བཟོ་གི་འདུག་བ། འདི་ནང་བཞིན་ཡོད་རེད། དེ་ཚོ་ལ་ད་གོ་ཆོད་ཏོག་ཙམ་བརྒྱབ་ཡིན་ན་སྔོན་མ་ངའི་སྤུ་གུ་མ་གི་སློབ་གྲྭ་འགྲོ་ཙམ་པ་དགེ་རྒན་ཅིག་ཡོད་རེད། མེ་ར་ཟེར། མོ་རང་སྔོན་མ་མོ་ཊའི་ནང་འགྲོ། མོ་ཊ་འདི་ད་འདི་རེད། ད་ཨེམ་བེ་སི་ཌར་རེད། དངོས་གནས་བྱས་ན་ཆུང་ཆུང་འདི་འདྲ་མ་རེད། འདི་མ་རུ་ཏི་འདྲ་བོ་འདི་འདྲ་ཧ་ཡང་འདྲ་བོ་འདི་འདྲ་མ་རེད། མཁྲེགས་པོ་ཡོད་རེད་བ་མ་རུ་ཏི། ཁོ་བོང་སིང་གཅིག་བྱས་འདུག་བ། རྐུབ་ཀྱི་རུས་ཁོག་གི་གཅིག་འདུག་བ། ང་འདི་ན་གཞུག་རུས་གཞུག་རུས་ཆགས་འདུག་བ། སྨན་ཁང་འགྲོ་ཙམ་པ་འོ་ད་ཁྱེད་རང་དཔེ་རུས་ཁོག་དཔེ་སྡུག་ཅག་རེད་ཤག་སྤུ་གུ་རུས་ཁོག་འདྲ་བོ་རེད་ཤག་ད་ཁྱོད་འགྲོ་རྒྱུ་ཡོད་མ་རེད་ཟེར་གྱི་འདུག་ས། ད་ཨ་མ་འདི་ད་དཔེ་ཞེ་ཐག་ཆོད་ཤག་ལོ་ཕལ་ཆེར་65་འདི་འདྲ་ཁ་ཐུག་རེད་ད། གཞུག་གུ་ལ་ད་ནི་ངས་ཞུས་པ་ནང་བཞིན་བདུད་རྩི་གསུམ་སྦྱོར། བྱ་རྒོད་གསུམ་སྦྱོར། དེ་ནི་སྤོས་ཁྱུང་15། དེ་ནི་ཚང་ལ། ཚང་ལ་འདི་ཡང་དཔེ་ཡག་པོ་ཡོད་རེད། རུས་ཁོག་ཅིག་གི་སྨན་དང་གཉན་ཚད་རླུང་གསུམ་ཐབས་དང་རི་ཐང་མཚམས་ཟེར་ལབ་རེད་བ། ཁོ་ལ་ཡ་ མཚམས་མཚམས་ལ་འདི་འདྲ་མི་གཅིག་ཞེད་སྣང་འདྲ་པོ་དང་དངངས་སྐྲག་ཚ་བོ་ཡིན་ན་ངས་ཨ་གར་སོང་རི་བོ་མུར་ལབ་བཞག་གི་ཡོད། ཕ་གི་ན་ཁྱི་བྱས། འདི་འདི་རེད་ཟེར་གྱི་ཡོད། མང་ཆེ་དངངས་སྐྲག་བཅག་ཡས་ལ་ཕན་གྱི་རེད་ཟེར་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་ཚོ་རུས་ཁོག་ད་ལྟ་ཞུས་པ་ནང་བཞིན་ནི་ཨོ་སི་ཊི་ཨོ་ཨར་ཐི་རའི་ཊི་སི་ཟེར་གྱི་འདུག་འདི་དང་རུ་མེ་ཊོ་ཨར་ཐི་རའི་ཊི་སི་ད་ཡོངས་གྲགས་འདྲ་པོ་ཞིག་རེད། ད་ཨོན་ཊོ་པོ་རོ་སི་སི་འདི་ཚོ་ཏོག་ཙམ་མི་སོ་སོའི་གཟུགས་པོ་ཁམས་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། རུས་ཁོག་སོབ་སོབ་ཆགས་ཡས་ད་དེ་ཚོ་ཚང་མ་གྲུམ་བུ་རིགས་100་ཙམ་ཡོད་རེད་ཟེར་ཡས་འདི་ནང་འགྲོ་གི་རེད། ང་རང་ཚོ་ཡིན་ནའི་ད་གྲུམ་བུ་ཚ་གྲང་ལ་དབྱེ་བ་བྱས་བྱས་རུས་ཁོག་དང་འདི་འདྲས་ཀྱི་ན་ཚ་ཡིན་པ་དང་རྐྱེན་ག་རེ་བྱས་ད་ཨ་ནི་ཁོ་ལས་ཀ་བྱེད་རང་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་འདི་འདྲའི་འདྲ་པོ་བྱས་ནས་སྨན་བཅོས་བྱས་ན་མ་གཏོགས་ཁོ་ཚོས་ལབ་པ་ནང་བཞིན་ད་ང་ཚོས་བྱེད་དགོས་ཡ་ཡོད་མ་རེད། ང་ཚོས་བྱས་པ་ནང་བཞིན་ཁོ་ཚོས་ཕ་གི་ཏག་ཏག་གསལ་པོ་ཡོད་མ་རེད། ང་རང་ཚོ་རང་གི་རྒྱུད་ཀྱི་ནང་ལོགས་ལ་གསུངས་བཞག་རྒྱུ་འདི་ང་རང་ཚོ་གི་སོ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 ་གི་ད་ཅིག་ཡོད་རེད་བ། ག་རེ་སྤྱོད་ཚུལ་འདི་མ་ལོག་པ་བྱས། དེ་མ་གཏོགས་ཁ་ཤས་འདི་འདྲ་ཡོང་གི་འདུག་ཁྱེད་རང་སྐད་ཆ་བདེན་པ་རེད། ནད་པ་འདི་ཚོ་ལ་ལྟ་དུས་ཙམ་པ་ཕྱི་ལུགས་ནས་འགྲེལ་བཤད་སྤྲད་མང་དྲགས་ཚོད་བརྒྱབ། ཨ་ནི་ང་རང་ཚོ་བོད་པའི་གི་ནང་ལོགས་ལ་ཁ་ཤས་ཁ་ཤས་ལ་སྨན་བཅོས་བྱེད་མ་ཤེས་མཁན་འདྲ་པོ་ཆགས་ནས། དེ་ངས་འདི་འདྲས་མ་བྱེད་ལབ་དགོས། སོ་སོ་སོ་གི་གཞུང་ཅིག་ཡོད་རེད། རྩ་ཅིག་ཡོད་རེད། ཆུ་ཅིག་ཡོད་རེད། ལྟ་རིག་བྲིས་གསུམ་ཅིག་ལབ་པ་རེད། ལྟ་ཡས་བྲིས་ཡས་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་ཐག་གཅོད་བྱས་ནས་སོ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 ་ངེས་ཤེས་རྙེད་པ་བྱས་ནས་སྨན་བཅོས་བྱེད་དང་ག་རེ་བྱེད། ཁོ་ཚོས་ལབ་པ་འདི་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་གལ་ཡོད་མ་རེད། འོ་འདི་འདྲས་བྱས་པ་ཡིན་ན་ལོང་། ལགས་སོ། ད་དུས་ཚོད་ཚད་ལས་བརྒལ་སོང་། ད་ཡིན་ན་ཡང་ད་ཨེམ་ཆི་ལགས་བརྗོད་གཞི་འདི་ག་འདི་ཆ་ཚང་ཅིག་མ་གསུངས་གྲུབ་པ་རེད། འདི་གནད་འགག་ཆེན་པོ་རུ་མཐོང་སོང་བ། ད་དྲི་བ་བཏང་བསྡད་ན་ང་ཚོ་ཚང་མ་དྲི་བ་རྫོགས་ཡ་ཟེར་ཡོད་མ་རེད། ད་གང་ཟག་སོ་སོ་སོ་གི་དོགས་པ་གི་ཐོག་ནས་ཡོང་དགོས་རེད་བ། ཨ་ནི་འདི་ཡིན་དུས་ག་ལ་ད་ངས་དེ་མཇུག་སྡོམ་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ཨེམ་ཆི་ལགས་གསུངས་བཞག་པ་དེ་གས་དེ་གསལ་ཞིང་གསལ་བ། ཨ་ནི་ཡིག་ཐོག་ནས་ཡོད་རེད། ཨ་ནི་རྣམ་པ་ཚོ་རྗེས་ལ་ག་ལེ་ག་ལེ་གཟིགས་བཞག་ན་རེད་བ། ཨ་ནི་གལ་ཆེ་ཤོས་དེ་ནི་ད་གཙོ་བོ་གཞུང་དང་ལག་ལེན་ཡ་མ་བྲལ་བའི་ཐོག་ནས་སྨན་བཅོས་གནང་དགོས་ཡ་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་དེའི་སྒང་ནས་ཀྱི་ལག་ལེན་འདིའི་སྒང་ལ་དམིགས་བསལ་ད་ང་ཚོ་དེང་གཞུང་གི་ནང་ལ་ད་ཅིག་གི་དུས་ཚོད་ཀྱི་ཁྱད་པར་གྱི་ཡང་དེང་སང་གི་གནས་སྟངས་དང་བསྟུན་ནས་ཨ་ནི་ནད་གཞི་དེ་ཚོ་ལ་ཡ་ང་ཚོ་གཞུང་གི་ནང་ཁ་མ་གསལ་བ་དེ་འདྲ་ཡོད་བསྡད་པ་རེད། དེ་ཚོ་ཡི་ཆ་ཚང་ཅིག་ད་དེ་རིང་གྲུམ་བུ་གི་ནད་རྟགས་དང་འབྲེལ་ནས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་དེ་གི་ད་ང་ཚོ་ཚང་མ་ལ་ཨ་ནི་ཐུགས་ཕན་གསོས་ངེས་པ་བྱུང་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨེམ་ཆི་ལགས་ཐུགས་རྗེ་གནང་ཞུ་ཡ་ཅིག་བྱས། ཨ་ནི་ད་དེ་རིང་དུས་ཚོད་དེ་ད་སྟངས་འཛིན་བྱས་ཏེ། ཏག་ཏག་ར་ད་ང་གང་ཡིན་ཟེར་ན་ཨེམ་ཆི་ལགས་བརྗོད་གཞི་གཅིག་གང་སྟངས་འཛིན་བྱེད་མཁན་ང་ཡིན་དུས་དང་པོ་ནས་ཏོག་ཙམ་འདི་ར་བྱུང་སོང་། ད་འཚེར་པོ་ར་བྱུང་སོང་། ད་གང་ཡིན་ཟེར་ན་ད་བཀའ་སློབ་དེ་ག་ཚད་ཕེབས་ནས་ད་དེ་གལ་ཆེན་པོ་མཐོང་གི་ཡོད་རེད་བ། དེ་དུས་ཚོད་ཅིག་གཏིང་ཟབ་ཅིག་ཅིག་ག་བཏང་བྱས་ན་ཡང་དེ་བར་ཆད་བཟོ་ར་ཅིག་མ་འདུག་ཞེ་པོ་ཅིག་གི་ད་ང་ཚོ་དུས་ཚོད་ཏོག་ཙམ་བཏང་དགོས་ཀྱི་རེད་བ། དེ་ཡིན་དུས་ཚང་མས་དགོངས་བཞེས་གནང་རོགས་གྱིས། ད་ཨ་ནི་གཅིག་ནས་འགོ་བཙུགས་ཡས་དེ་ཡང་སྐར་མ་ཁ་ཤས་ཅིག་རྗེས་ལས་དེ་བྱས་ནས་བྱས། ཨ་ནི་ད་ཞལ་ལག་དུས་ཚོད་རེད་ཤག་དེ་ཡིན་དུས་ཨ་ནི་ཞལ་ལག་མཆོད་དེ་ཕྱི་མ་དེ་སླེབས་ཀྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། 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 དེ་དེ་གསུང་བཤད་གོ་སྒྲིག་ཚོགས་ཆུང་ལ། གོ་སྒྲིག་ཚོགས་ཆུང་ལ། ལགས་སོ། ཐུགས་ཉིད་ང་དང་། ཐུགས་རྗེ་ཆེ།